གཟའ་ཉི་མ་ར་ད་དེ་རིང་ལྷོད་ལྷོད་ཀྱི་ནང་བསྡད་ཞུ་བ། བསྡད་ཞུ་ཡ་ད་ཅི་ད་ང་ཚོ་ད་ཅི་སྲིད་སྤྱི་གཉིས་ཀྱི་ད་འོས་ཤོག་དེ་གང་ལ་གང་ས་ད་མགྱོགས་པོ་སླེབས་འགྲོ་ཡོད་རེད་རོ། ད་ཕལ་ཆེར་ད་སྒོ་རྩ་ལ་སླེབས་ཚར་འདུག་ལབ་ན་ད་མ་འགྲིག་པ་མེད་པ་དུ་ཆགས་འདུག་རེད། དེ་སོང་ཙང་ད་ལྟ་བར་དུ་ད་ཅི་སྲིད་སྐྱོང་གི་འོས་མི་ནང་ལ་བཞེངས་མཁན་ད་ལྟ་མི་གསུམ་མ་གཏོགས་མི་འདུག་དེ་ནས་ཡ་ད་ཅི་ད་ལྟ་ང་རང་ཚོ་གི་བོད་མི་སྒྲིག་འཛུགས་ད་སྲིད་སྐྱོང་ལ་འོ་ར་ད་སྤེན་པ་ཚེ་རིང་བྱས། དེ་ནས་དབུ་དཀར་ཚང་སྐལ་བཟང་རྡོ་རྗེ་བྱས། དེ་མ་ཡིན་པ་དེ་ནས་དེ་ཅི་གསུམ་མ་གཏོགས་མི་འདུག་ད་དེ་འདྲའི་བྱེད་དུས་ད་སྤྱིར་བཏང་ཁ་སང་དབུ་དཀར་ཚང་ད་ལོ་དཔེར་ན་སྐལ་བཟང་རྡོ་རྗེ་ལགས་ད་ལོ་ཡ་དཔེར་ན་སྲིད་སྐྱོང་གི་འོས་མི་ལ་བཞེངས་མཁན་ཡིན་ཁོང་ཁ་སང་མ་ད་གསལ་བསྒྲགས་གནང་ཚར་བ་རེད། གསལ་བསྒྲགས་གནང་ཚར་བའི་རྗེས་ལ་དེ་ནས་ཡང་ཁོང་གིས་ད་ད་ལྟ་ང་རང་ཚོ་གི་ཆོལ་ཁ་གསུམ་ཆ་གི་དཔེར་ན་གཅིག་སྒྲིལ་ལབ་མཁན་དེ་ཧ་ལས་གི་དཔེར་ན་གཅིག་སྒྲིལ་དེ་ནུས་པ་དེ་ཧ་ལས་དང་ཉམས་དེ་ཡོད་རེད། ད་ཕལ་ཆེར་དང་མིང་ཙམ་གྱི་མ་གཏོགས་ད་ཡོད་མ་རེད་ལབ་ན་དེ་ནི་འགྲིག་ཡོད་རེད་བ། ཡང་དེ་འདྲ་སོང་ཙང་ད་གལ་སྲིད་ཡང་ཁོང་སྲིད་སྐྱོང་ཡང་སླེབས་པའི་དབང་དུ་བྱས་པ་ན་རེད་བ། སླེབས་པ་ཡིན་ནི་ད་ལྟ་ང་ཚོ་ཆོལ་ཁ་གསུམ་ཆ་གི་དཔེར་ན་གཅིག་སྒྲིལ་གྱི་ནུས་པ་དེ་ཡང་བསྐྱར་དཔེར་ན་སླར་གསོ་བྱེད་ཡས་ཀྱི་དཔེར་ན་ད་ཅིག་འབད་བརྩོན་བྱེད་ཀྱི་ཡིན་ཟེར་ལབ་དུས། དེ་ལ་དེ་ལྟ་ན་པད་མ་ཀུན་བཟང་ལགས་འདུག་བ། ད་ཅིག་པད་མ་ཀུན་བཟང་ལགས་ཀྱིས་ད་ཅིག་དེ་ཁོ་རང་བྱེད་སྟངས་ད་འདི་རེད། སྨན་ཁོག་རྡོ་རྗེ་ཟེར་ཁོ་ལ་མིང་གཉིས་འདུག་བ། དེ་བྱེད་སྟངས་ད་སྤེན་པ་ཚེ་རིང་ད་རྒྱབ་སྐྱོར་བྱེད་མཁན་ཡོད་ན་མེད་ན་ཅི་རེད། ད་དེ་གི་བྱེད་སྟངས་ཀྱི་ད་ང་ཚོ་སྲིད་སྐྱོང་གི་འོས་མི་བཞེངས་མཁན་དེ་ནི་སྐལ་བཟང་རྡོ་རྗེ་ལགས་ལ་ད་ག་ལབ་འདུག་ལབ་དུས། དེ་ནི་ད་སྐལ་བཟང་རྡོ་རྗེ་ལགས་ཀྱིས་བྱམས་དེ་ནི་གསུང་གི་ཡོད་རེད་ད། གལ་སྲིད་ཁོང་ཡང་སྲིད་སྐྱོང་ཡང་སླེབས་པ་ཡིན་ན་དེ་ནི་ཆོལ་ཁ་གསུམ་ཆ་སྒོ་ནས་ཅིག་གཅིག་སྒྲིལ་གྱི་ནུས་པ་ད་ལྟ་དཔེར་ན་ཉམས་བསྡད་པ་དེ་ནུས་པ་སླར་ཡང་དཔེར་ན་ཅིག་ཉམས་པ་སླར་གསོ་བྱེད་ཡག་ཐོག་ནས་དེ་ནི་འབད་བརྩོན་གནང་གི་ཡིན་ཟེར་འདི་གསུང་གི་ཡོད་རེད། ཁོ་སྲིད་སྐྱོང་ཡང་མ་སླེབས་པ་ནས་དེ་ནི་ཁོ་བྱེད་ཀྱི་མེད་ཟེར་ལབ་མཁན་དེ་ད་ང་ཚོ་ཤུགས་ནས་གོ་དགོས་རེད་ཟེར་ལབ་འདུག་ཁོས། ཨ་དེ་རྩ་བ་ཉིད་ནས་ཁོ་རང་ད་དེ་འདྲ་བྱས་ན་འགྲིག་ཡོད་མ་རེད། ད་དེ་འདྲ་རྩ་བ་ཉིད་ནས་གསུང་གི་ཡོད་མ་རེད། བྱེད་སྟངས་ཁོ་རང་ད་སྲིད་སྐྱོང་ཟེར་ནས་ནི་ཡ་དཔེར་ན་ཅིག་ང་རང་ཚོ་ད་ཅིག་བོད་རིགས་སྤུན་ཟླ་ཡོངས་སུ་རྫོགས་པས་ད་བདམས་བྱས་ནས་དཔེར་ན་རོགས་འོས་ཤོག་དངོས་གནས་ཅིག་བདེན་པ་དང་དྲང་པོ་དྲང་གཞག་གི་ལམ་ལ་ཕྱིན་ནས་ཡ་དངོས་གནས་ཁོ་རང་དམངས་གཙོ་གི་ལམ་ལུགས་དང་མཐུན་པའི་སྒོ་ནས་དེ་ནི་ཅིག་མང་མོས་ཀྱི་དེ་ཅིག་འོས་ཤོག་ཐོབ་ནས་སྲིད་སྐྱོང་ཡ་སླེབས་པ་ཡིན་ན་ཁོ་ལ་ནུས་པ་འདྲ་གི་མ་རེད་བ། ཅིག་ད་ང་ཚོ་ད་ཆོལ་ཁ་གསུམ་ཆ་གི་དཔེར་ན་ནུས་པ་གཅིག་ཏུ་སྒྲིལ་ཡ་གི་དཔེར་ན་ལས་འགུལ་སྤེལ་བ་ཡིན་ན་ཁོ་ལས་འགུལ་དེ་ལ་ནུས་པ་ཆེ་ཆུང་འདྲ་གི་མ་རེད་བ། དེའི་རྒྱུ་མཚན་གྱིས་ད་ཅིག་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ཁོང་ད་ལོ་ཡང་སྲིད་སྐྱོང་ཡང་དཔེར་ན་ཅིག་སླེབས་ཐུབ་པ་ཡིན་ན་རེད་བ། མི་མང་གི་ཡང་གལ་སྲིད་ད་ཅིག་འོས་ཤོག་བླུགས་བྱས་ནས་ཁོང་ཡང་དཔེར་ན་སྲིད་སྐྱོང་ལ་སླེབས་པ་ཡིན་ན་ད་ད་ལྟ་ང་ཚོ་ཆོལ་ཁ་གསུམ་ཆ་གི་ངོས་ནས་གཅིག་སྒྲིལ་ལབ་མཁན་དེ་རྩ་བ་ཉིད་ནས་ད་ཡོད་མ་རེད། མིང་ཙམ་ཅིག་མ་གཏོགས་ཡོད་མ་རེད། དེ་ཡང་བསྐྱར་དཔེར་ན་སྲ་བརྟན་ཡོང་བ་གི་དཔེར་ན་འབད་བརྩོན་གནང་གི་ཡིན་ཁོང་ག་ཚོད་གསུངས་སོང་བ། ཨ་ནི་ཅིག་མི་རིགས་གཅིག་ལབ་མཁན་དང་མཐུན་སྒྲིལ་གཅིག་དེ་ནས་ཁོང་གིས་ཇི་ལྟར་ཁོ་རང་ད་ཁོ་རང་གི་དཔེར་ན་འདི་འདྲ་བོ་ཅིག་ཡོད་ར། འཆར་གཞི་འདྲ་བོ་ཅིག་ཡོད་ར། ཁོ་རང་གི་འཆར་གཞི། ད་མི་ཚང་མ་ལ་དཔེར་ན་འཆར་གཞི་ཡོད་དགོས་ཀྱི་རེད། སྲིད་སྐྱོང་དཔེར་ན་བཞེངས་མཁན་ཚང་མ་ལ་འཆར་གཞི་དགོས་ཀྱི་རེད་བ། འཆར་གཞི་ཡོད་པ་ཙམ་གྱིས་འགྲིག་གི་ཡོད་མ་རེད། སོ་སོ་གི་དམིགས་ཡུལ་དཔེར་ན་ཡ་སྲིད་སྐྱོང་བཞེངས་དགོས་པའི་ཀུན་སློང་གང་གི་དོན་དུ་བཞེངས་ཀྱི་ཡོད་མེད། དེ་ནི་གལ་སྲིད་སྲིད་སྐྱོང་ཡར་སླེབས་པ་ཡིན་ན་ཕྱག་ལས་ག་རེ་གནང་གི་ཡིན། དེ་ཚོ་ཚང་མ་མི་མང་ལ་དངོས་གནས་ཁོ་རང་གསལ་ཞིང་གསལ་བ་རྒྱས་ཤིང་རྒྱས་པ་ཅིག་མི་མང་ལ་མར་འདི་བྱས་ནས་གསལ་བཤད་བྱེད་དགོས་རེད་མ་གཏོགས། དེ་མ་བྱས་པ་ནི་དེ་ནི་སྤྱིར་བཏང་ཁོ་རང་ཅིག་དམངས་གཙོ་གི་ལམ་ལུགས་དང་མཐུན་པའི་དབང་དུ་བྱས་པ་ན་ཅིག་པི་རེ་སི་ཌེན་ཊི་དང་པི་རའིམ་མི་ནི་སི་ཊར་དེ་རྩ་བ་ཉིད་ནས་ཡར་ལངས་ཆོག་གི་མ་རེད་དེ། ག་ལ་དུ་ཁོ་མི་མང་ལ་དཔེར་ན་ཅིག་བསམ་ཤེས་བྱེད་ཡ་དང་མི་མང་ལ་འདི་བྱེད་ཀྱི་གོ་སྐབས་སྤྲད་ཀྱི་ཡོད་མ་རེད། དེ་སོང་ན་གོ་སྐབས་མ་སྤྲད་པ་འདི་ནི་ཅིག་ལངས་ཆོག་གི་ཡོད་མ་རེད། དེ་སྤྱིར་བཏང་ང་རང་ཚོ་གི་ད་དབུས་སྤྱི་ལྷན་ཁང་འགན་འཛིན་ཡར་བསྐོས་ཡོད་རེད། འགན་འཛིན་གསར་པ་བསྐོས་ཡོད་རེད། དེ་དང་མཉམ་དུ་ཕྱག་ལས་གནང་མཁན་ཚང་མས་ད་སྤྱིར་བཏང་འོས་ཤོག་གི་དཔེར་ན་འགྲོ་སྟངས་དེ་ཚོ་ད་དཔེར་ན་རྒྱས་ཤིང་རྒྱས་པ་ད་མཁྱེན་གྱི་ཡོད་ཤག་ཤག་རེད་རེད་བ། དེའི་ཐོག་ལ་ད་ང་ཚོས་དམིགས་བསལ་ཅིག་སེམས་ཁྲལ་བྱེད་དགོས་ཀྱི་ཡོད་མ་རེད་དེ། སྤྱིར་བཏང་འགྲོ་སྟངས་ཀྱི་དབང་དུ་བྱས་པ་ཡིན་ན། ཅིག་མི་མང་གི་དཔེར་ན་ཅིག་འོས་ཤོག་བླུགས་ནས་ཡར་དཔེར་ན་བསྐོ་ཡ་ཡིན་དུས་དེ་མི་མང་ལ་ངེས་པར་དུ་དཔེར་ན་གོ་སྐབས་སྤྲད་དགོས་དེ་དཔེ་གལ་ཆེན་པོ་རེད། མི་མང་ལ་དཔེར་ན་བསམ་ཚུལ་སྟོན་ཡ་ཁོ་རང་ཡར་སླེབས་སོང་ནས་དེ་ནི་ལས་ཀ་ག་རེ་བྱེད་ཀྱི་ཡོད་མེད་ཁས་ལེན་དམ་བཅའ་ག་རེ་བྱས་པ་དེ་དེ་ནི་མི་མང་གིས་ག་ལེ་ག་ལེ་བསམ་བློ་བཏང་བྱས་ནས་ད་ལྟ་གི་རེད་བ། ག་ཚོད་ངོ་མ་དཔེར་ན་ཁས་ལེན་དམ་བཅའ་བྱེད་ཆོག་པའི་ཚོད་བྱེད་ཀྱི་འདུག་དང་མི་འདུག་ཁས་ལེན་དམ་བཅའ་དེ་དཔེར་ན་ཅིག་ཁ་སྟོང་ཚིག་སྟོང་ཙམ་མིན་ན་དེ་ལ་སྐྱོན་བརྗོད་བྱེད་ཡ་དེ་དངོས་གནས་ཁོ་རང་སྐྱོན་བརྗོད་བྱེད་དགོས་རེད་དེ། དེ་སྐྱོན་བརྗོད་བྱེད་དགོས་དེ་དཔེ་གལ་ཆེན་པོ་རེད། ད་དེ་ག་ཚོད་ད་ཅིག་སྨྲ་བརྗོད་རང་དབང་ལབ་མཁན་དང་འགྲོ་བ་མིའི་ཐོབ་ཐང་ལབ་མཁན་ཅིག་ཡོད་རེད། དེ་དང་དངོས་གནས་ཁོ་རང་མཐུན་གྱི་ཡོད་རེད། དེ་ངེས་པར་དུ་བྱེད་དགོས་ཀྱི་རེད། དེ་ནས་ད་སྨན་ཁོག་རྡོ་རྗེ་ལབ་མཁན་དེ་ཡང་ཅིག་དང་ད་ཅིག་ད་ལ་པད་མ་ཀུན་བཟང་ལ་མིང་གཅིག་རེད་འདུག་བ། ཁོ་མིང་གཉིས་འདུག་དེ་མི་གཅིག་རེད་འདུག་བ། ཁོ་རང་ད་ཅིག་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་མཁན་ཡོད་ན་མེད་ན་ཅིག་རེད། དེ་ནས་དབུ་དཀར་ཚང་སྐལ་བཟང་རྡོ་རྗེ་དཔེར་ན་ཡར་སྲིད་སྐྱོང་ལ་ཅིག་འོས་མི་བཞེངས་ཡ་བྱེད་དུས། དེ་ནས་ཡང་ད་སྔོན་མ་དཔེར་ན་སྤྱི་ཚོགས་ནང་ལ་དཔེར་ན་མཐུན་སྒྲིལ་གྱི་ཐོག་ནས་དཔེར་ན་ནུས་པ་སྤུངས་ཡ་གི་དཔེར་ན་ལས་འགུལ་ངེས་པར་དུ་སྤེལ་དགོས་ཀྱི་ཡོད་པ་ཡིན་ན། དེ་ནས་སྤེན་པ་ཚེ་རིང་སྲིད་སྐྱོང་ཟེར་ཅིག་ད་ལྟ་དཔེར་ན་ད་ནག་གི་ཡང་སྲིད་སྐྱོང་ཟེར་ཡ་དཔེར་ན་བསྐོས་ཡོད་རེད། དེ་སོང་ཙང་སྲིད་སྐྱོང་སླེབས་རྩ་བ་ཉིད་ནས་སླེབས་ཡ་གི་ས་ཁོ་རང་ཡོད་མ་རེད། ད་མེད་དགོས་པའི་རྒྱུ་མཚན་དེ་ད་ངས་སྤྱིར་བཏང་ཚང་མས་མཁྱེན་གྱི་ཡོད་རེད། སྔོན་མ་སྲིད་ཟུར་བློ་བཟང་སེང་གེ་དཔེར་ན་སྲིད་སྐྱོང་ཡིན་པའི་སྐབས་སུ་ ཁོ་རང་ངོས་ནས་ཅིག་ད་བྱང་ཨ་རི་གི་དོན་གཅོད་ལ་ཡར་བཞག་བྱས་ནས། དེའི་སྐབས་སུ་ནས་སྲིད་ཟུར་བློ་བཟང་སེང་གེ་དངོས་གནས་ཁོ་རང་སྤེན་པ་ཚེ་རིང་ལ་དངོས་གནས་དཔེ་ཡག་པོ་དེ་བྱས་ཡོད། ད་དངོས་གནས་སྤྱིར་བཏང་ཁོ་རང་ད་ཁོ་རང་ལོ་མང་པོ་བཞུགས་བྱས་ལས་ཀ་བྱས་རེད། བོད་མི་སྒྲིག་འཛུགས་ཀྱི་ལས་ཀ་བྱེད་རྒྱུ་རེད། སྔོན་མ་ཡིན་ན་ད་ཅིག་འདི་བྱས་ཡོད་རེད་བ། སྤྱི་འཐུས་ཀྱི་ཚོགས་གཙོ་འདྲ་བ་ན་འདི་བྱས་ཡོད། འདི་ནས་དེ་ནང་བཞིན་དངོས་གནས་སྲིད་ཟུར་བློ་བཟང་སེང་གེ་གི་ཐུགས་བསམ་དཔེ་ཡག་པོ་བཞེས་བྱས་ནས་སྤེན་པ་ཚེ་རིང་ལ་དངོས་གནས་ཁོ་རང་བྱང་ཨ་རི་གི་དོན་གཅོད་བསྐོས་རེད་བ། དེ་མ་གཏོགས་དངོས་གནས་ཁོ་རང་སྤེན་པ་ཚེ་རིང་ཁོ་རང་གི་ད་ལྟ་སྲིད་ཟུར་བློ་བཟང་སེང་གེ་ལ་དངོས་གནས་དེ་ཅིག་སེམས་ནང་ལ་དཔེར་ན་ཅིག་སྙིང་ནད་ནང་བཞིན་བཅངས་བསྡད་པ་ཡིན་ན། དེའི་སྐབས་སུ་སྲིད་ཟུར་བློ་བཟང་སེང་གེ་གིས་སྤེན་པ་ཚེ་རིང་ལ་གོ་སྐབས་མ་སྤྲད་པ་ཡིན་ན་སྲིད་ཟུར་བློ་བཟང་སེང་གེ་ཆགས་ལ་ཡོད་རེད། དེའི་སྐབས་སུ། སྤེན་པ་ཚེ་རིང་བྱང་ཨ་རིའི་དོན་གཅོད་དུ་ཕར་ཞོག་དང་སྲིད་ཟུར་བློ་བཟང་སེང་གེ་དངོས་གནས་ཁོ་རང་དུས་ཚོད་བར་ན་ལོ་གཅིག་ལས་དུས་ཚོད་མ་རྫོགས་བར་དུ་སྤེན་པ་ཚེ་རིང་ལ་གོ་གནས་གཅིག་དང་མ་སྤྲད་ན་འགྲིག་གི་ཡོད་རེད། ཡིན་ན་དེ་ནས་དཔེ་ཅིག་སྲིད་ཟུར་བློ་བཟང་སེང་གེ་མཆོག་དངོས་གནས་ཁོ་རང་ད་ཅིག་དེ་འདྲ་བྱས་ནས་ཁོ་ཡར་དཔེར་ན་ཅིག་བྱང་ཨ་རི་གི་དོན་གཅོད་བཞག་རེད་བ། དེ་ནས་ཁོ་རང་ཨ་རི་སླེབས། དེ་ནས་ཨ་རི་ལ་ཁོ་རང་དངོས་གནས་ཁོ་རང་ཅིག་བོད་མི་སྒྲིག་འཛུགས་ཀྱི་ད་ཅིག་དེ་འདྲ་དཔེར་ན་སྲིད་ཟུར་བློ་བཟང་སེང་གེ་མཆོག་གིས་དཔེར་ན་ད་བཀའ་ཤག་གིས་ཁོ་རང་ཡར་དངོས་གནས་ཁོ་རང་ཅིག་སྔོན་མ་ཡིན་ན་ཁོ་རང་བོད་མི་སྒྲིག་འཛུགས་ལས་ཀ་མང་པོ་བྱས་ཚར་ཆོག་རེད། གཅིག་རེད། གཉིས་རེད། གསུམ་རེད། ད་ཅིག་ཏོག་ཙམ་ཅིག་མི་རྙིང་པ་འདྲ་བོ་ཆགས་འདུག་ར། ལས་ཀ་ལས་མཁན་ལ་ཏོག་ཙམ་དེ་ཙམ་དམིགས་བསལ་གྱི་བག་ཆགས་བཞག་ཆོག་རྒྱུ་དེ་གལ་ཡོད་མ་རེད་དེ། ཡིན་ན་ཡང་ད་ཅིག་སྲིད་ཟུར་བློ་བཟང་སེང་གེ་དངོས་གནས་ཁོ་རང་བསམ་བློ་ཡག་པོ་དང་ཐོས་བསམ་ཡག་པོ་བྱས། ད་དངོས་གནས་དེ་བྱས་ན་ཁོ་དཔེར་ན་བྱང་ཨ་རིའི་དོན་གཅོད་བཞག་རེད་བ། བྱང་ཨ་རིའི་དོན་གཅོད་བཞག་པའི་སྐབས་སུ་དེ་ནས་ཁོ་རང་གིས་ད་ཅིག་དཔེར་ན་བྱེད་དགོས་ཡ་འགན་དེ་ཚོ་ཁྱོན་ནས་རྩ་བ་ཉིད་ནས་ཁྱོན་ནས་འགན་མ་འཁྱེར་བྱས་ནས་དེ་འཐུས་ཤོར་ཆེན་པོ་ཅིག་འགྲོ་བསྡད་པའི་སྐབས་སུ། དེ་ཡང་ང་ཚོ་དཔེར་ན་ཅིག་བོད་རིགས་སྤུན་ཟླ་ང་ཚོ་བོད་པ་མ་རེད། ད་སྐྱོན་བརྗོད་བྱེད་མཁན་དེ་ཚོ་དངོས་གནས་ཁོ་རང་ཅིག་ང་རང་ཚོ་བོད་མི་སྒྲིག་འཛུགས་ལ་དངོས་གནས་རྒྱབ་སྐྱོར་བྱེད་མཁན་རེད་བ། ཅིག་བོད་གཞུང་ལ་དཔེར་ན་དངོས་གནས་ཁོ་རང་རྒྱབ་སྐྱོར་བྱེད་མཁན་དེ་ཚོ་དངོས་གནས་ད་སྐད་ཤོར་གི་ཡོད་རེད། སྤེན་པ་ཚེ་རིང་མུ་མཐུད་ནས་ད་བཞག་པ་ཡིན་ན་འགྲིག་གི་མེད་པ། དངོས་གནས་ཁོ་རང་ཧ་ལས་དཔེར་ན་ཉམས་ཆག་ཆེན་པོ་འགྲོ་གི་ཡོད་པ། དེའི་རྒྱུ་མཚན་གྱིས་དེ་ནས་སྤེན་པ་ཚེ་རིང་མར་དངོས་གནས་ཁོ་རང་ཅིག་ད་བཀའ་བློན་ནས་མར་འདི་བྱས་པ་རེད་བ། གནས་དབྱུང་བཏང་བ་རེད་བ། ད་གནས་དབྱུང་བཏང་པའི་སྐབས་སུ་ད་སྤེན་པ་ཚེ་རིང་ཁོ་རང་འདྲ་བོ་ཅིག་དངོས་གནས་ཁོ་རང་ཅིག་ཆོལ་ཁ་གསུམ་གྱི་གཅིག་སྒྲིལ་དེ་དཔེར་ན་སེམས་སུ་བཅངས་ནས་དངོས་གནས་ཁོ་རང་ནམ་རྒྱུན་ཁོ་དངོས་གནས་ཁོ་རང་ད་སེམས་སུ་བཅངས་མཁན་གྱི་མི་ཅིག་ཡིན་ན། དེའི་སྐབས་སུ་ཁོ་རང་ལ་རྒྱབ་སྐྱོར་བྱེད་མཁན་དེ་ཚོ་གིས་ད་སྐྱབས་མགོན་རིན་པོ་ཆེ་དོན་གཅོད་ཁང་ནང་འཛུལ། སྐད་བརྒྱབ། དེ་ནས་དབུ་དཀར་ཚང་སྐལ་བཟང་རྡོ་རྗེ་དེའི་སྐབས་སུ་ད་ཅིག་དབུ་དཀར་ཚང་དཔེར་ན་ད་སྐད་རྡོ་ག་བ་འདུག་སྐད་རྡོ་མར་ཁྲིད་ཤོག་ལབ་དེ་འདྲ། ད་ཟིང་ལངས་ནས་ཁོ་རང་འདི་བྱེད་རོགས་ཧ་ལས་ཀྱི་དཔེར་ན། དེའི་སྐབས་སུ་དཔེར་ན་ཅིག་རྙོག་དྲ་ཆེན་པོ་ཅིག་ལངས། དེ་འདྲ་བྱས་པའི་སྐབས་སུ་དེ་ནས་སྤེན་པ་ཚེ་རིང་ལ་དངོས་གནས་ང་རང་ཚོ་ད་བོད་པ་བོད་རིགས་སྤུན་ཟླ་ཁ་ཤས་ལབ་འདུག་ད་སྤེན་པ་ཚེ་རིང་ཁྱོད་རང་རྒྱབ་སྐྱོར་བྱེད་མཁན་རེད་འདུག་མི་འདུག་ཟེར། དེ་ནས་ད་ཁྱོད་རང་གིས་བཀག་ན་ཡག་པོ་ཡོད་ལབ་དུས་སྤེན་པ་ཚེ་རིང་གིས་ད་དངོས་གནས་ཁོ་རང་ཆོལ་ཁ་གསུམ་ཆ་གཅིག་སྒྲིལ་དངོས་གནས་ཁོ་རང་ཆོལ་ཁ་གསུམ་གྱི་གཅིག་སྒྲིལ་བྱོས་ར་དེ་ཁོ་ཚོའི་སེམས་ལ་བཅངས་མཁན་བྱས་ན། དེ་ཁོ་ཚོ་ཁོ་རང་རྒྱབ་སྐྱོར་བྱེད་མཁན་དེ་ཚོ་མ་བྱས། ད་དེ་འདྲ་མ་བྱས་དུས་དེ་འདྲ་བྱེད་རྒྱུ་ཡོད་མ་རེད། དེ་ནས། དེ་འདྲ་བྱས་བཀག་ཡག་གི་དཔེར་ན་ཐབས་ཤེས་བྱེད་དགོས་རེད། དེ་ཚོ་ཁོས་ག་ལབ་རེད། ངས་ག་ནས་བྱེད་ཀྱི་མེད། ངས་བྱེད་རྒྱུ་མ་བྱུང་། ངས་བྱེད་ལབ་རྒྱུ་མ་བྱུང་། དེ་ལ་ང་ལ་རྒྱབ་སྐྱོར་བྱེད་མཁན་དེ་ཚོ་བྱས་ན་ད་ཁོ་ལ་ཇུས་གཏོགས་མེད་མདོག་མདོག་ཁོས་དེ་འདྲ་སྐད་ཆ་བཤད་རེད་བ་ཡ། སྤེན་པ་ཚེ་རིང་གིས། ད་སྐད་ཆ་དཔེར་ན་དབུ་དཀར་ཚང་སྐལ་བཟང་རྡོ་རྗེ་གིས་དཔེར་ན་གསུང་ཆོག་དེ་ད་ཅི་ཡ་དཔེར་ན་སྲིད་སྐྱོང་སླེབས་པ་ཡིན་ན་ང་ཚོ་ཆོལ་ཁ་གསུམ་ཆ་དཔེར་ན་རྡོག་རྩ་གཅིག་ཏུ་སྒྲིལ་ཡག་གི་ནུས་པ་སྤུངས་ཀྱི་ཡིན་ལབ་དུས་དེ་ལ་སྨན་ཁང་རྡོ་རྗེ་གིས་ཨོ་ང་སྲིད་སྐྱོང་ཡར་སླེབས་ཀྱི་ཡིན། སླེབས་པ་ཡིན་ན་ཨེ་ནི་ངས་རྡོག་རྩ་གཅིག་སྒྲིལ་གྱི་ནུས་པ་སྤུངས་ཀྱི་ལབ་མ་གཏོགས་མ་སླེབས་པ་ཡིན་ན་ཁོས་སྤུངས་ཀྱི་མིན་མདོག་མདོག་བྱེད་ཀྱི་ཡོད་རེད་ཟེར། དེ་སོང་ཙང་དེ་བྱས་པ་ཁོ་གཅིག་སྒྲིལ་གྱི་དཔེར་ན་ཅི་ནུས་པ་སྤུངས་ཡག་གི་ཁོ་ལ་ཀུན་སློང་འདྲ་བོ་དེ་འདི་ནི་ཡོད་མ་རེད། དེ་སོང་ཙང་ད་སྤེན་པ་ཚེ་རིང་འདྲ་བོ་ཆ་བཞག་ན་ཁོ་སྔོན་མ་གི་དེ་ཡིན་གཅིག་མིན་གཅིག་དཔེར་ན་སྲིད་སྐྱོང་གི་འོས་མི་བཞེངས་མཁན་དེ་ཚོ་ཅིག་སྲིད་སྐྱོང་མ་ཡིན་པའི་སྐབས་སུ་སྤྱི་ཚོགས་ནང་ལ་དངོས་གནས་ཁོ་རང་རྡོག་རྩ་གཅིག་སྒྲིལ་གྱི་དཔེར་ན་ཅིག་རྡོག་རྩ་གཅིག་སྒྲིལ་བྱོས་ར་དེ་སེམས་ལ་བཅངས་མཁན་གྱི་མི་ཅིག་དགོས་ཀྱི་ཡོད་པ་ཡིན་ན། ཨ་ནི་སྤེན་པ་ཚེ་རིང་གིས་རྡོག་རྩ་གཅིག་སྒྲིལ་གྱི་སེམས་ག་ཚད་ཅིག་དཔེར་ན་རོ། ང་ཚོ་ཆོལ་ཁ་གསུམ་ཆ་གི་དཔེར་ན་རྡོག་རྩ་གཅིག་སྒྲིལ་བྱོས་ར་ཁོའི་སེམས་ལ་ག་ཚད་བཅངས་ཡོད་མེད་དེ། ཁོ་སྔོན་མ་སྲིད་ཟུར་བློ་བཟང་སེང་གེ་དཔེར་ན་སྲིད་སྐྱོང་ཡིན་པའི་སྐབས་སུ་ཁོ་རང་གི་ལས་ཀ་བྱེད་སྟངས་ལ་བལྟས་ན་ཧ་གོ་གི་རེད་བ། དེ་ཁོ་ཚོ་དངོས་གནས་ཁོ་རང་རྒྱབ་སྐྱོར་བྱེད་མཁན་དེ་ཚོ་དངོས་གནས་ད་སྐྱབས་མགོན་རིན་པོ་ཆེ་གི་དོན་གཅོད་ཁང་ལ་རེད། དེ་ཚོ་ད་སྐྱབས་མགོན་རིན་པོ་ཆེ་དེའི་ནང་ལ་དཔེར་ན་ད་ཅིག་ཡ་ཕྱག་ལས་གནང་མཁན་དེ་ཚོ་སྐྱབས་མགོན་རིན་པོ་ཆེ་སྐུ་ཡི་སྐུ་ཚབ་དང་གསུང་གི་གསུང་ཚབ་ཡིན་ལ་ད། ད་ཁོང་རྣམ་པ་བཞུགས་ས་དེ་ཚོ་ལ་དངོས་གནས་ཁོ་རང་ཅིག་ག་ནས་མི་དཀྱུས་མ་དཔེར་ན་ཅིག་ནང་ལ་འཛུལ་བ་ནང་བཞིན་འཛུལ་ནས་སྐད་བརྒྱབ་ནས་འོ་བརྒྱབ་ནས་དེ་ནི་ད་དེ་འདྲ་ཅིག་དེ་འདྲ་རྙོག་དྲ་བསླངས་པའི་སྐབས་སུ་སྤེན་པ་ཚེ་རིང་ལ་ལབ་ཡོད་རེད་བ། ང་ཚོ་བོད་རིགས་སྤུན་ཟླ་ཁ་ཤས་ལབ་ཡོད་རེད། སྤེན་པ་ཚེ་རིང་ཁྱོད་རང་རྒྱབ་སྐྱོར་བྱེད་མཁན་རེད་འདུག་དེ་ཚོ་བཀག་ན་ཡག་པོ་འདུག་དེ་ཚོ་དཔེ་ཅིག་དེ་ཚོ་དཔེར་ན་ཞབས་འདྲེན་ཞུ་ས་ལབ་དུས་ངས་ག་རེ་བྱེད་དགོས་རེད། ངས་ནི་བྱེད་ཀྱི་མེད། ངས་བྱས་ནས་ལབ་རྒྱུ་མ་བྱུང་། ད་དེ་རོ། དེ་ནས་སྤེན་པ་ཚེ་རིང་ལ་ཆོལ་ཁ་གསུམ་ཆ་གི་དཔེར་ན་དེ་གཅིག་སྒྲིལ་གྱི་རྣམ་པ་ག་ཚད་ཡོད། གཅིག་སྒྲིལ་གྱི་དཔེར་ན་ད་ཁོ་ལ་ཁོ་ནས་ཆོལ་ཁ་གསུམ་ཆ་གི་གཅིག་སྒྲིལ་ལབ་མཁན་དེ་ཁོའི་སེམས་ལ་བཅངས་མཁན་གྱི་མི་ཅིག་རེད་འདུག་མི་འདུག་ང་ཚོ་དེ་དུས་ཧ་གོ་གི་རོ། ད་ལྟ་ང་ཚོ་དཔེར་ན་བསམ་བློ་ཡག་པོ་ཞིག་བཏང་པ་ན་ཨ་རི་གི་དཔེར་ན་ཅིག་རོགས་སྐྱོར་དེ་དཔེར་ན་ཆད་དགོས་པའི་རྒྱུ་མཚན་ག་ཅིག་ཆད་པ་རེད། ག་ཅིག་ཆད་པ་རེད། དེ་ང་ཚོ་བསམ་བློ་ཡག་པོ་ཞིག་བཏང་དགོས་ཅིག་ཆགས་པ་རེད། སྔོན་མ་ནས་ང་རང་ཚོ་བོད་མིའི་སྒྲིག་འཛུགས་ལ་དངོས་གནས་ཁོ་རང་ཅིག་ང་ད་ཅིག་འཇིགས་སྐྲག་སྐད་ལབ་གི་མེད་དེ། དེ་ན་ཨ་རི་གཞུང་གི་ཡི་གེ་ཅིག་སླེབས་ཚར་རེད། ཨ་རི་གཞུང་གི་ཕྱག་བྲིས་སླེབས་ཡོད་རེད། ཕྱག་བྲིས་དེ་ནང་ལ་གསལ་ཞིང་གསལ་བ་རྒྱས་ཤིང་རྒྱས་པ་བྲིས་ཡོད་རེད། ཁྱོད་རང་ཚོ་གི་དཔེར་ན་ད་ང་ཚོ་དཔེར་ན་བཙན་བྱོལ་གཞུང་ཅིག་ཡོད་རེད་བ། ད་དེ་དཔེར་ན་དེའི་སྐབས་སུ་བཀའ་ཤག་དང་སྤེན་པ་ཚེ་རིང་ཁོ་རང་བཀའ་ཤག་རེད་བ། དེའི་སྐབས་སུ་སྤེན་པ་ཚེ་རིང་གི་བཀའ་ཤག་རེད་ད། ཇོ་རིན་པོ་རེད། དེའི་སྐབས་སུ་ང་ཚོ་བཅའ་ཁྲིམས་འདི་མགོ་ནས་མཇུག་བར་དུ་ཐོག་ནས་ད་ཧ་ལས་ཀྱི་དཔེར་ན་ད་ཅིག་ང་ཚོ་དཀའ་ངལ་ཆེན་པོ་ཅིག་འཕྲད་བསྡད་པའི་སྐབས་སུ་ཨ་རི་གཞུང་གི་དཔེར་ན་ཅིག་རེད་བ། གསན་གྱི་རེད་བ། གསན་གྱི་རེད་བ། ཁོང་རྣམ་པས་ཀྱི་དཔེར་ན། ང་ཚོ་ལ་དངོས་གནས་ཁོ་རང་ཅིག་བོད་མིའི་སྒྲིག་འཛུགས་ལ་རྒྱབ་སྐྱོར་བྱེད་བསྡད་མཁན་ཅིག་ཡིན་དུས། བོད་མིའི་སྒྲིག་འཛུགས་ནང་ལ་ག་རེ་བྱེད་ཀྱི་འདུག་ག་རེ་བྱུང་། ང་ཚོ་དཔེར་ན་ཅིག་ཡིན་གཅིག་མིན་གཅིག་ཁོང་ཚོ་ལ་དཔེར་ན་འདི་བྱེད་དགོས་པ་ནི་གནས་ཚུལ་དཔེར་ན་རྒྱས་ཤིང་རྒྱས་པ་སྤྲད་དགོས་ཀྱི་ཡོད་མ་རེད། ཁོང་ཚོ་ཧ་གོ་གི་རེད། དེའི་སྐབས་སུ་ན་ད་ཅིག་ང་རང་ཚོ་ཁྲིམས་ཁང་ནང་ལ་དངོས་གནས་ཁོ་རང་ཁྲིམས་ཞིབ་པ་མེད་པ། དེ་ནས་ཅིག་དོན་གཅོད་དང་དཔེར་ན་ཅིག་བཀའ་བློན་དེ་ཚོ་ཚང་མ་གྲངས་ཚང་མེད་པ། ད་དེ་འདྲ་བྱས་ནས་རྙོག་དྲ་ཆེན་པོ་ཅིག་གི་དཔེར་ན་ཟང་ངེ་ཟིང་ངེ་ཅིག་ཆགས་བསྡད་པའི་སྐབས་ཐོག་ཅིག་ལ་ང་ཚོ་ཨ་རི་གི་དཔེར་ན་རེད་བ། ཨ་རི་གཞུང་སྐབས་སུ་ང་ཚོ་ལ་ཕྱག་བྲིས་ཅིག་འབྱོར་རེད་ད། བོད་མིའི་སྒྲིག་འཛུགས་ལ། ད་དངོས་གནས་ཁོ་རང་འབྱོར་ར་བཙན་བྱོལ་གཞུང་དེ་ཁོ་རང་ཅིག་དམངས་གཙོ་དང་ལམ་ལུགས་དང་མཐུན་པའི་སྒོ་ནས་གལ་སྲིད་འགྲོ་བ་ཡིན་ན་ད་ང་ཚོ་གིས་དཔེར་ན་རྒྱབ་སྐྱོར་དེ་བྱེད་ཡིན་མ་གཏོགས། གལ་སྲིད་དམངས་གཙོ་གི་ལམ་ལུགས་དང་མཐུན་ནས་མ་འགྲོ་བ་ཡིན་ན་ང་ཚོ་གིས་རྒྱབ་སྐྱོར་བྱེད་ཡ་དེ་རྒྱབ་སྐྱོར་བྱེད་ཀྱི་ཡིན་ཟེར་དུས་ལབ་ཡོད་ད། དེའི་སྐབས་སུ་རྒྱབ་སྐྱོར་ག་རེ་ཡིན་པ་དེ་གསལ་པོ་དེ་གས་བྲིས་ཡོད་མ་རེད། དེའི་སྐབས་སུ་ཧོབ་ཏ་མེད་ཅི་ད་ཁོ་རང་ང་རང་ཚོ་ཅིག་ཁ་སྐད་སང་འདྲ་བོ་བྱས་ཏེ་ཀོ་བིཌ་19་ལ་ན་ཚ་དཔེར་ན་ཅིག་པེན་ཌེ་མིག་ལ་ད་ལྟ་ང་རང་ཚོ་དེ་ཏོག་དབྱིབས་ཀྱི་ན་ཚ་དེ་ལ་དཔེར་ན་ཁ་སྐད་པ་ཙམ་མ་གཏོགས་དགོས་པ་རྒྱུ་མཚན་ཁོ་ན་དེ་ལ་དཔེར་ན་ཧ་ལས་ཀྱི་འབྲེལ་བ་ཆེན་པོ་ཆགས་ཡོད་ད། ཨ་རི་གཞུང་གིས་ལྟ་བསྡད་ཡོད་རེད། ད་ལྟ་ཡིན་ན་ང་ཚོ་བཀའ་བློན་གྲངས་རྩ་བ་ཉིད་ནས་ཚང་ཡོད། བཀའ་བློན་གྲངས་ཚང་ད་ལྟ་ཡོད་མ་རེད་བ། དེའི་སྐབས་སུ་ད་ཅིག་ཁྲིམས་ཞིབ་པ་དེ་ཚོ་ད་ཅིག་ཡར་བར་ན་གསར་དུ་བསྐོས་ཚར་ཟེར་དེ་ཉེ་ཆར་རེད་ཚར་ཟེར་བ། དེ་ཚོ་འདི་ཚོ་ཚང་མ་ཨ་རི་གིས་དཔེར་ན་གཟིགས་ཀྱི་ཡོད་རེད། གསན་གྱི་ཡོད་རེད། དེ་ལ་འབྲེལ་བ་ཆེན་པོ་ཆགས་ཡོད་རེད། དེའི་སྐབས་སུ་ཨ་རི་གིས་ང་ཚོ་ལ་དཔེར་ན་འདི་བྱས་ཚར་བ། དེ་ནས་ད་འཇིགས་སྐྲག་སྐུལ་བ་ལབ་ར་ད་འདྲ་བོ་ཅིག་སྤྲད་ཚར་བ། དམངས་གཙོ་གི་ལམ་ལུགས་དང་མཐུན་པའི་དབང་དུ་བྱས་ནས་གལ་སྲིད་དམངས་གཙོ་ལམ་ལུགས་དང་མཐུན་བྱས་ནས་ཕྱིན་པ་ཡིན་ན། ང་ཚོ་གི་རོགས་པ་དེ་དཔེར་ན་མུ་མཐུད་ནས་དཔེར་ན་བྱེད་ཀྱི་ཡིན་ལབ་ཡ་ཅིག་རེད་བ། དམངས་གཙོ་ལམ་ལུགས་དང་མཐུན་པ་མ་འགྲོ་བ་ཡིན་ན་ལབ་དུས་དེའི་སྐབས་སུ་དམངས་གཙོ་ལམ་ལུགས་དང་མཐུན་འགྲོ་གི་མེད་པ་དེ་ཨ་རི་གིས་མཁྱེན་གྱི་ཡོད་རེད། ཨ་རི་གཞུང་གིས་གཟིགས་ཀྱི་ཡོད་རེད། དམངས་གཙོ་ལམ་ལུགས་དང་དཔེར་ན་མཐུན་པ་དཔེར་ན་མ་འགྲོ་བའི་རྒྱུ་མཚན་ལ་དགོས་པ་རྒྱུ་མཚན་དཔེར་ན་ཅིག་ང་ཚོ་དཔེར་ན་ཅིག་དཔང་རྟགས་དང་བཅས་པའི་སྒོ་ནས་ཁོང་རྣམ་པ་ལ་དཔེར་ན་དཔང་རྟགས་དང་བཅས་པ་ཡོད་རེད་བ། ང་རང་ཚོ་ལ་དཔེ་རྒྱལ་ཁབ་མེད་པ་ཡིན་ན་དམངས་གཙོ་གི་ཅིག་དངོས་གནས་ཁོ་རང་ཅིག་རང་དབང་དང་ལྡན་པའི་རྒྱལ་ཁབ་ཀྱི་དཔེར་ན་གཞུང་ཡིན་པའི་སྐབས་སུ་བཀའ་བློན་གྲངས་མ་ཚང་པ་མི་གཅིག་གིས་བཀའ་བློན་གསུམ་གཅིག་གི་དཔེར་ན་འགན་འཁྱེར་རྒྱུ་ར་དེ་རྩ་བ་ཉིད་ནས་ཆོག་གི་ཡོད་མ་རེད། སྤེན་པ་ཚེ་རིང་ཁོ་རང་དཔེར་ན་ཅིག་ཆོས་རིག་བཀའ་བློན་དཔལ་འབྱོར་བཀའ་བློན་གཅིག་བཀའ་བློན་གཉིས་བཀའ་བློན་ཟེར་ན་བཀའ་བློན་གསུམ་གཅིག་གཅིག་དཔེར་ན་གྲངས་ཀ་རྒྱག་རོགས། དེ་སོང་ད་ཅིག་མིང་འཁྱེར་བསྡད་ཡོད་རེད་བ། དེ་ཨ་རི་གཞུང་གིས་མཁྱེན་གྱི་ཡོད་རེད་བ་ད། དེ་བྱས་ན་ད་དམངས་གཙོའི་ལམ་དང་འགལ་བ་རེད་བ། དམངས་གཙོའི་ལམ་དང་མཐུན་གྱི་ཡོད་མ་རེད་བ། དེ་ནས་ཁྲིམས་ཁང་ནང་ལ་དཔེར་ན་ཁྲིམས་ཞིབ་པ་རྫུན་མ་དེ་ཚོ་བཞག་བསྡད་པའི་སྐབས་སུ། ཁྲིམས་ཞིབ་པ་རྫུན་མ་དེ་ཚོ་ཚང་མ་དཔེར་ན་སྤྱི་འཐུས་མང་མོས་འོས་བསྡུ་ཁོ་ནས་གནས་དབྱུང་བཏང་ཟིན་པ་རེད་བ། དེ་ཚོ་ད། ཨ་ནི་སྤྱི་འཐུས་ཀྱི་དཔེར་ན་ཅིག་སྐུ་དབང་ལ་ཉེ་ཆུ་ར་དེ་དམངས་གཙོ་ལ་དཔེར་ན། དམངས་གཙོ་ནང་ནས་དཔེར་ན་སྐུ་དབང་ནང་ནས་སྐུ་དབང་ཆེ་ཤོས་ཅིག་རེད་བ། སྤྱི་འཐུས་ཀྱི་སྐུ་དབང་འཕྲོག་པ་རེད་ཁོང་ཚོ་གིས། དེ་ཚོ་ཚང་མ་དཔེར་ན་ཨ་རིའི་གཞུང་གིས་མཁྱེན་གྱི་རེད་བ། དེའི་རྒྱུ་མཚན་གྱིས་ཡི་གེ་སླེབས་རེད་བ། ང་ཚོ་ལ་ད་ཁྱོད་རང་ཚོ་དམངས་གཙོ་དང་དཔེར་ན་ཅིག་དམངས་གཙོའི་ལམ་ལུགས་དང་མཐུན་པའི་སྒོ་ནས་ཕྱིན་པ་ཡིན་ན་ཨ་རི་གིས་མུ་མཐུད་ནས་རྒྱབ་སྐྱོར་བྱེད་ཡ་དེ་བྱེད་ཀྱི་ཡིན། དེ་མེད་ན་དཔེར་ན་ད་རྒྱབ་སྐྱོར་བྱེད་ཡ་དེ་བཀག་གི་ཡིན་ལབ་མཁན་དེ་ཤུགས་ལ་གོ་དགོས་ཀྱི་རེད་བ། དེ་སོང་ཙང་ད་ང་ཚོ་གཞུང་དེ་ལ་དམིགས་བསལ་འགྱུར་བ་ཟེར་ཕྱིན་ཡོད་མ་རེད། དེའི་སྐབས་སུ་ལོ་མང་པོ་ཅིག་དེ་འདྲ་ཅན་ལྷག་རེད་བ་ད། སྤེན་པ་ཚེ་རིང་ཁོ་རང་གིས་དཔེར་ན་ཅིག་བཀའ་བློན་བསྐོ་ཡ་དེ་ཚོ་བསྐོས་མ་ཆོག་པའི་ཅིག་རེད་བ། ཅིག་ཁོ་རང་གིས་དཔེར་ན་ཅིག་ཁོ་རང་གི་དགའ་ས་ཉེ་ས། ད་ཁོ་རང་ལ་གཡོ་སྒྱུ་ཁྲམ་གསུམ་སྒོ་ནས་དངོས་གནས་ཁོ་རང་ཅིག་བདེན་པ་དོན་གྱི་དྲང་པོ་དྲང་བཞག་སྒོ་ནས་བཤད་པ་ཡིན་ན་ད་ཅིག་ང་ཚོ་གི་དཔེར་ན་ད་བཅའ་ཁྲིམས་འདི་མགོ་ནས་མཇུག་བར་དུ་ཕར་གཏོར་བྱས་ནས་མི་གཅིག་ད་ཅིག་མིའི་དབང་འཛིན་ལ་ད་ཁྲིམས་ཀྱི་དབང་འཛིན་མ་བྱེད་ཀྱང་མིའི་དབང་དུ་འཛིན་ནས་རོ། མིའི་དབང་འཛིན་བྱས་ནས་ཁོ་རང་ཡང་སྲིད་སྐྱོང་སླེབས་པ་རེད་བ། ད་དེ་ཡང་བདེན་པ་དོན་གྱི་དྲང་པོ་དྲང་བཞག་གི་ད་སྐད་ཆ་བཤད་དགོས་རེད་བ། དེ་སོང་ཙང་ད་དེ་ཚོ་ཚང་མ་དཔེར་ན་ཨ་རི་གིས་གསན་གྱི་ཡོད་རེད། ཨ་རི་གཞུང་གིས་དཔེར་ན་མ་མཁྱེན་པ་མ་རེད། མཁྱེན་གྱི་ཡོད་རེད། གཟིགས་ཀྱི་ཡོད་རེད། དེའི་རྒྱུ་མཚན་གྱིས་ང་ཚོ་གིས་ད་ལྟ་བར་དུ་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་དཔེར་ན་ཅིག་སྲིད་སྐྱོང་རེད་ཡིན་ན་རེད། བོད་མིའི་སྒྲིག་འཛུགས་ཀྱི་དཔེར་ན་བཀའ་བློན་ཁྲི་པ་རབ་དང་རིམ་པ་ཅིག་སླེབས་ཡོད་རེད། ཡི་གེ་སུ་གཅིག་དང་སླེབས་ཡོད་མ་རེད། སྤེན་པ་ཚེ་རིང་སྲིད་སྐྱོང་ཡིན་པའི་སྐབས་སུ་ཨ་རི་གཞུང་གིས་དམིགས་བསལ་ཁྱོད་ཚོ་དམངས་གཙོའི་ལམ་ལུགས་དང་མཐུན་པའི་སྒོ་ནས་འགྲོ་བ་ཡིན་ན་ང་ཚོ་རོགས་པ་བྱེད་ཀྱི་ཡིན། གལ་སྲིད་མ་བྱེད་པ་ཡིན་ན་རོགས་པ་བྱེད་ཀྱི་མེད་ཟེར་ལབ་དགོས་ཡ་དེ་ག་ཅིག་ལབ་པ་རེད། དེ་ཚོ་ལ་སྤེན་པ་ཚེ་རིང་ཁོ་རང་གི་བཀའ་ཤག་ཡིན་པའི་སྐབས་སུ་ཨ་རི་གིས་དཔེར་ན་ཅིག་ཅིག་དང་མ་འདྲ་བ་ཅིག་མཐོང་གི་ཡོད་ད། རེད་བ། ཁྲིམས་དང་སྒྲིག་གཞི་དཔེར་ན་ཅིག་གོང་དུ་བཀུར་བྱས་ནས་འགྲོ་གི་མེད་པ། ཅིག་ཁྲིམས་ལུགས་དབང་འཛིན་མ་ཡིན་པ་ཅིག་མིའི་དབང་དུ་འཛིན་ཡོད། དཔེར་ན་མིའི་དབང་དུ་འགྲོ་གི་ཡོད་མ་གཏོགས་ཁྲིམས་ཀྱི་དབང་དུ་འགྲོ་གི་མེད་པ། དེ་ཚོ་ཚང་མ་ཨ་རིའི་གཞུང་གིས་བརྒྱ་ཆ་100་ནས་100་མཁྱེན་གྱི་ཡོད་རེད། མཁྱེན་གྱི་ཡོད་པའི་རྒྱུ་མཚན་གྱིས་དཔེར་ན་སྤེན་པ་ཚེ་རིང་ཁོ་རང་བཀའ་ཤག་ཡིན་པའི་སྐབས་སུ་ ཨ་རི་ནས་ཕྱག་བྲིས་འབྱོར་བ་རེད་ད། དེ་ག་ཚོད་དེ་ང་ཚོ་ཚང་མས་ཀློག་ཡོད་ར། དེ་ག་ཚོད་ཕེ་སི་བུག་ནང་དེ་ཡི་གེ་དེ་བཀྲམ་ཡོད། ཁྱོད་རང་ཚོ་དམངས་གཙོའི་ལམ་ལུགས་དང་མཐུན་པའི་སྒོ་ནས་དངོས་གནས་མུ་མཐུད་ནས་དཔེར་ན་དེ། དམངས་གཙོའི་ལམ་ལུགས་མཐུན་པ་ཅིག་ཕྱིན་པ་ཡིན་ན་ང་ཚོ་རྒྱབ་སྐྱོར་དཔེར་ན་སྤྲད་ཀྱི་ཡིན། ད་ལྟ་མུ་མཐུད་ནས་རྒྱབ་སྐྱོར་བྱེད་བཞིན་པ་དེ་བྱེད་ཀྱི་ཡིན། རེད་བ། དེ་མ་བྱས་པ་ཡིན་ན་རྒྱབ་སྐྱོར་སྤྲད་ཀྱི་མེད་ཟེར་ལབ་རེད་བ། དེའི་རྗེས་ལ་ཁ་ཤས་བྱས་ནས་དེ་འདྲ་ད་ཅི་ཡོད། ཀོ་བིཌ་ལ་དང་ད་ལྟ་ང་ཚོ་ཏོག་དབྱིབས་ཀྱི་དཔེར་ན་ན་ཚ་བྱུང་རེད། དེ་ལ་ཁག་འདྲ་བོ་སྐྱེ་ཡ་མ་བྱས་ནས་དེ་ནས་ང་ཚོ་ད་ཨ་རི་གི་ད་རོགས་སྐྱོར་རག་ཡ་དེ་ད་ཆད་པ་རེད་དེ་ནས། དེ་སོང་ན་ད་ཅི་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ཡར་ཕེབས་པ་ནས་དེ་ཁོང་གིས་དཔེར་ན་ད་ཅི་ཨ་རི་གི་རོགས་སྐྱོར་རག་ཡ་དེ་ལ་ཁོང་གིས་དཔེར་ན་དེ་འབད་བརྩོན་གནང་གི་ཡོད། ཁོང་གིས་ཕྱག་ལས་གནང་གི་རག་པ་བྱེད་ཀྱི་ཡིན། ཁེ་ན་ཌ་གི་ཕྱོགས་ནས་དངོས་གནས་ང་ཚོ་ཏོག་རོགས་སྐྱོར་འདྲ་བོ་རག་གི་ཡོད། དེ་ཚོ་སྐྱེས་ཚར་རེད། དེ་ཚོ་རག་པ་བྱེད་ཀྱི་ཡིན། དེ་ཚོ་ཚང་མ་ཁོང་གིས་ད་ཁས་ལེན་དམ་བཅའ་བྱེད་ཀྱི་འདུག་བ། ཁས་ལེན་དམ་བཅའ་བྱེད་ཀྱི་འདུག་བ། དེ་ནས་ད་ང་ཚོའི་ཆོལ་ཁ་གསུམ་ཆ་གི་གཅིག་སྒྲིལ་དེ་རྩ་བ་ཉིད་ནས་ཁོ་ར་ད། རྩ་བ་ཉིད་ནས་ཡོད་མ་རེད་ད། དེ་སོང་ཙང་གཅིག་སྒྲིལ་གྱི་ནུས་པ་དེ་ཧ་ལས་ཡ་ཉམས་ཚར་རེད། གཅིག་སྒྲིལ་གྱི་ནུས་པ་དེ་ཡང་བསྐྱར་གོང་དུ་ཉམས་པ་སླར་གསོ་བྱེད་ཡ། ཡ་སྲ་བརྟན་ཡོང་ཡ་གི་ཕྱོགས་ནས་ཁོང་གིས་འབད་བརྩོན་གནང་གི་ཡིན། ཨོ་དེ་འདྲ་བྱས་ཡང་ད་གསུང་གི་འདུག་བ། དེ་སོང་ཙང་། ད་དེ་ཚོ་གཅིག་དང་གཅིག་ཡང་ཁས་ལེན་དམ་བཅའ་བྱས་ཏེ་དངོས་གནས་ཁོ་ར་དཀའ་ལས་ཁག་པོ་ལ་སྤྱིར་བཏང་ལས་སླ་པོ་དེ་གས་མ་རེད་དེ། དེ་ཁོང་གིས་འདི་འདྲ་གསུངས་པའི་སྐབས་སུ་ཁོང་ལ་དངོས་གནས་ཅིག་ནུས་པ་ཡོད་པ་ཅིག་ཁོང་ལ་དངོས་གནས་ཁོ་ར་གདེང་ཚོད་ཡོད་པ་ཅིག་བསྟན་དགོས་རེད་མ་གཏོགས། དེ་མ་ཡིན་པ་གལ་སྲིད་ཀྱང་རྩ་བ་ཉིད་ནས་ཁོ་ར་ཁོང་གིས་ཁས་ལེན་དམ་བཅའ་ནང་བཞིན་མ་བྱས་པ་ཡིན་ན། ཁོང་སྲིད་སྐྱོང་ཡར་སླེབས་པ་མ་གཏོགས་བྱས་ན་ང་ཚོ་སྐྱོན་བརྗོད་བྱེད་ཡ་རེད་བ། དེ་ད་སྐྱོན་བརྗོད་བྱེད་དེ་བྱས་ཡ་སོང་། དེ་མ་བྱས་ན་འགྲིག་གོ་མ་རེད་ད། ངས་ཁ་སང་སྔོན་མ་ལབ་ཡིན་པ། ངས་སྤེན་པ་ཚེ་རིང་ལ་དངོས་གནས་ཁོ་ར་སྒེར་གྱི་སྒོ་ནས་ཅི་ཡང་མ་དགའ་བ་དང་ཅིག་ཞེ་སྡང་པའི་རྒྱུ་མཚན་ངས་སྐྱོན་བརྗོད་བྱེད་ཀྱི་མེད། ངས་སྐྱོན་བརྗོད་བྱེད་ས་རྩ་བ་ཉིད་ནས་ཁོ་ར་ཁྱད་པར་མེད། དབུ་དཀར་ཚང་སྐལ་བཟང་རྡོ་རྗེ་ཡར་ཕེབས་བྱས་སྲིད་སྐྱོང་ལ་ཡར་གལ་སྲིད་སླེབས་པ་བྱས་ད་དངོས་གནས་ཁོ་ར་ཅིག་ཁོང་གིས་ད་ལྟ་དཔེར་ན་ཅིག་ཁས་ལེན་དམ་བཅའ་དེ་གནང་བའི་ཇི་ལྟ་བ་དཔེར་ན་ཁས་བླངས་པ་ནང་བཞིན་ཁོང་གིས་དངོས་གནས་ཁོ་ར་ཅིག་འབད་བརྩོན་གནང་བྱས་ནས་དཔེར་ན་ཕེབས་པ་ཡིན་ན་དངོས་གནས་ཡིན་ད་ཡིན་རོ། དེ་མ་ཡིན་པ་ཁས་ལེན་དམ་བཅའ་གཅིག་པོ་བྱས་ཟིན་ཁས་ལེན་དང་རྩ་བ་ཉིད་ནས་ཁོ་ལ་མ་འགྲོ་བ་བྱས་ནས་སྤེན་པ་ཚེ་རིང་བྱེད་སྟངས་ནང་བཞིན་བྱས་བསྡད་པ་ཡིན་ན་ད་ང་ཚོ་སྐྱོན་བརྗོད་བྱེད་དགོས་ད། དེ་སྐྱོན་བརྗོད་བྱེད་ཆེད་དུ་ང་ཚོ་ཉམས་པ་སླར་གསོ་ལ་ཚོགས་པ་འདི་ཡོད་རེད་རོ། ཉམས་པ་སླར་གསོ་ལ་ཉིད་འགན་ང་ཚོ་འགན་ག་ལ་འདུག་དེ་ཁོ་ཚོ་བཅའ་ཁྲིམས་དེ་དཔེར་ན་འབོ་ལུགས་བྱས་ནས་བཅའ་ཁྲིམས་དཔེར་ན་བསྐྱར་བཅོས་བྱས་གཅིག་པོ་བྱེད་དུ་མ་རེད། སྤྱིར་བཏང་ཁོ་རང་ཚོ་སྤྱི་ཡོད་ཀྱི་ང་ཚོ་ད་ཅིག་མི་ཌི་ཡ་པར་སོན་ལ་དེ་བཞི་པ་དེ་ཆགས་དགོས་རེད་ད། དམངས་གཙོ་ཀ་བ་བཞི་པ་དེ་ཆགས་དགོས་རེད། དམངས་གཙོ་ཀ་བ་བཞི་པ་ལ་ཉིད་དེ་ཡིན་གཅིག་མིན་གཅིག་དཔེར་ན་ཅིག་ག་ལ་དུ་ཅིག་བཙན་བྱོལ་གཞུང་ང་རང་ཚོ་བཙན་བྱོལ་གཞུང་གི་ནང་ལ་དཔེར་ན་གོ་གནས་ཡོད་དགོས་གལ་མ་རེད་ཅེས། མི་མང་ལ་དཔེར་ན་གསལ་བཤད་བྱེད་ཡ་དང་མི་མང་ལ་མ་ནས་ཁྱབ་བསྒྲགས་བྱེད་ཡ། མི་མང་ལ་དངོས་གནས་ཁོ་ར་བདེན་པ་དོན་དུ་དྲང་པོ་དྲང་བཞག་བཤད་ཡ་བྱོས་ར། དེ་ཐོག་ལ་ཡིན་གཅིག་མིན་གཅིག་དཔེར་ན་ཅིག་ང་རང་ཚོ་བོད་མི་སྒྲིག་འཛུགས་ཀྱི་དཔེར་ན་ཅིག་ནང་ལ་དཔེར་ན་སྐུ་དབང་ཡོད་ཀྱོག་ཅིག་བོད་མི་སྒྲིག་འཛུགས་ཀྱི་བསྐོ་བཞག་བྱེད་དགོས་དེ་ཡིན་དགོས་ཡ་ངེས་པ་ཡོད་མ་རེད། སོ་སོ་ལ་དངོས་གནས་ཁོ་ར་བཤད་ཡ་གི་དཔེར་ན་ཅིག་ཉམས་མྱོང་ཡོད་ན་སོ་སོ་ལ་བཤད་ཡ་ལ་དགོས་པ་རྒྱུ་མཚན་ཡོད་ན། སོ་སོ་གི་བཤད་ཡ་དེ་དངོས་གནས་ཁོ་ར་ཅིག་བཤད་རྒྱུ་དྲང་པོ་རེད་བ། ཆོལ་ཁ་གསུམ་ཆ་དཔེར་ན་ཉེ་རིང་མེད་པའི་སྒོ་ནས་དངོས་གནས་གཏམ་བཤད་བྱེད་ཡ་ལ་གལ་སྲིད་ནུས་པ་ཡོད་པ་དང་ཅིག་བཤད་ཐུབ་ཡ་གི་དཔེར་ན་དཔའ་དང་བློ་ཁོག་ཡོད་ཟེར་ན་སུ་ལས་ནས་བཤད་ཆོག་གི་རེད། དེ་ཁོ་ཚོ་ཅིག་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ཡར་དཔེར་ན་འོས་ཅིག་སྲིད་སྐྱོང་གི་དཔེར་ན་འོས་ཤོག་ཐོབ་ཅིག་ནས་སྲིད་སྐྱོང་གི་ཁྲི་ལ་ཡར་དཔེར་ན་ཕེབས་པ་ཡིན་ན་ཁོང་གིས་ད་ལྟ་དཔེར་ན་ཁས་ལེན་དམ་བཅའ་བྱས་པ་ནང་བཞིན་གྱི་ང་ཚོ་གི་ཕྱག་ལས་གནང་གི་འདུག་མི་འདུག་ལྟ་གི་རེད། ང་ཚོ་གི་འདི་བྱེད་ཀྱི་རེད་མ་གཏོགས། ཅིག་སྤེན་པ་ཚེ་རིང་གཅིག་པོ་དཔེར་ན་མ་བྱས་པའི་སྐབས་སུ་བྱེད་ཀྱི་མི་འདུག་ལ་སྐད་རྒྱབ་དུས་ན་དེ་རྩ་བ་ཉིད་ནས་ཁོ་རང་ཅིག་ལས་དང་ལམ་ཡོང་མ་དངོས་གནས་ཁོ་རང་ཅིག་རྩ་བ་ཉིད་ནས་ཁོ་དེ་ལས་རྒྱུ་འབྲས་འགྲོ་མ་རེད་ད། དེ་འདྲ་རྩ་བ་ཉིད་ནས་ཁོ་རང་བྱེད་རྒྱུ་མ་རེད། ཡིན་ན་ཡང་སྤེན་པ་ཚེ་རིང་གིས་དཔེར་ན་མ་བྱེད་རྒྱུ་བྱེད་ཡ་དཔེར་ན་བྱེད་ཀྱི་འདུག་ལབ་ཡ་དང་མ་ཤེས་པ་ཤེས་སོང་ང་ཚོ་རྩ་བ་ཉིད་ནས་ལབ་དགོས་མ་རེད། སྤེན་པ་ཚེ་རིང་ལ་ད་ལྟ་བར་དུ་ངས་སྐྱོན་བརྗོད་བྱས་ནས་སྐད་ཆ་བཤད་དགོས་པའི་རྒྱུ་མཚན་དེ་དཔང་རྟགས་ར་སྤྲོད་དང་བཅས་པའི་སྒོ་ནས་ངས་བཤད་ཀྱི་ཡོད་རེད་མ་གཏོགས། དཔང་པོ་ཁྱོན་ནས་མེད་ཀྱང་ད་ག་མ་ག་མི་གཅིག་གིས་ལབ་ཀྱི་འདུག་ལ་གཉིས་ལབ་ཀྱི་འདུག་གསུམ་ལ་ཁ་ཤས་ཀྱིས་སྤེན་པ་ཚེ་རིང་ལ་ཅིག་སྒེར་གྱི་མ་དགའ་བའི་རྒྱུ་མཚན་གྱིས་ཕེ་སི་བུག་ནང་ཡང་དཔེར་ན་ཡི་གེ་འདྲ་པོ་གཏུམ་གང་བྱུང་མང་བྱུང་གཏུམ་རེ་བཞག་ཆོག་ཆོག་དེ་ཚོ་རྩ་བ་ཉིད་ནས་ཁོ་རང་དེ་འདྲ་བྱས་ནས་ངས་རྩ་བ་ཉིད་ནས་སྐད་ཆ་བཤད་ཀྱི་མ་རེད་ད་དངོས་གནས། སྤེན་པ་ཚེ་རིང་གིས་དངོས་གནས་ཁོ་རང་ཡག་དགོས་ཡག་གི་ལས་ཀ་འདྲ་བོ་བྱས་ཡོད་ན་བརྒྱ་ཆ་100ནས་100ངས་ཁོ་ན་སྤེན་པ་ཚེ་རིང་ལ་བསྟོད་པ་བྱེད་ཀྱི་རེད། ཁོ་ལ་སྲིད་སྐྱོང་གི་མཐོང་མེད་པ་ཡིན་ན་ཅིག་བོད་མི་རིགས་ལ་དཔེར་ན་ཕན་ཡག་གི་དཔེར་ན་ལས་འགུལ་འདྲ་བོ་ཅིག་སྤེལ་བ་ཡིན་ན་དེ་བོད་མི་རིགས་ལ་ཕན་སོང་ཙང་ན་འོ་ནས་དེ་ཨ་ལས་དཔེར་ན་དགེ་མཚན་ཆེན་པོ་ཡོད་རེད་བ། དེ་སོང་ཡིན་གཅིག་མིན་གཅིག་ཁོ་སྲིད་སྐྱོང་གི་གདོང་དཔེར་ན་མཐོང་བཞག་དགོས་གལ་ཡོད་མ་རེད། ཁོས་གི་ལས་འགུལ་སྤེལ་ཕྱོགས་ཐོག་ལ་ཡག་པོ་སྤེལ་སོང་ཡག་པོ་བྱས་སོང་དེ་ལབ་ན་འགྲིག་གི་རེད་བ། སྲིད་སྐྱོང་དཔེར་ན་ཡིན་གཅིག་མིན་གཅིག་ཅིག་ཁས་ལེན་མིན་ལ་འདུག་སྲིད་སྐྱོང་ཁས་ལེན་ཡ་ལ་ཡིན་དེ་ལས་སླ་བོ་ཟེར་གལ་མ་རེད་དངོས་གནས་ཁོ་རང་། སྲིད་སྐྱོང་གི་དངོས་གནས་མཚན་ཉིད་ཚང་དགོས་རེད། སྲིད་སྐྱོང་གི་དངོས་གནས་ཁོ་རང་ཅིག་ཤེས་བྱ་ཡོན་ཏན་གྱི་ཐོག་ནས་དཔེར་ན་འདི་དགོས་ཀྱི་རེད། དེ་སོང་དེ་མ་ཡིན་པ་དེ་ནས། ད་ལྟ་བར་དུ་དམིགས་བསལ་དངོས་གནས་སྤེན་པ་ཚེ་རིང་གི་ལས་འགུལ་འདི་འདྲ་ཡག་པོ་ཅིག་ལས་འགུལ་སྤེལ་སོང་དཔེར་ན་ཡང་ན་དཔེར་ན་ཅིག་དཔལ་འབྱོར་དཔེར་ན་བསྡུ་སྒྲུབ་བྱེད་ཡ་དཔལ་འབྱོར་གྱི་ཐོག་ནས་དཔེར་ན་ཅིག་ཉམས་པ་སླར་གསོ་བྱས་ན་ནི་མི་ཉམས་གོང་འཕེལ་བྱེད་ཡ་གི་ལས་འགུལ་སྤེལ་བ་ངས་མཐོང་མ་སོང་། ཆོས་ཀྱི་ཐོག་ལ་ནི་ཁོས་རྩ་བ་ཉིད་ནས་ཁོ་རང་དེ་འདྲ་བྱས་པ་ངས་མཐོང་མ་སོང་རོ། ཨེ་ནས་ཆབ་སྲིད་ཀྱི་ཐོག་ནས་ད་ཅིག་སྲིད་ཀྱི་ཐོག་ནས་དཔེར་ན་ཁོ་རང་ལ་དཔེར་ན་གོ་སྐབས་རག་པའི་སྐབས་སུ་ན་ཁོ་གོ་སྐབས་དེ་ལེན་གྱི་མི་འདུག་རྩ་བ་ཉིད་ནས་ཁོ་རང་ལེན་གྱི་མི་འདུག་ཨོ་དེ་མ་གཏོགས། དེ་མ་གཏོགས་སྤེན་པ་ཚེ་རིང་གིས་དངོས་གནས་ཁོ་རང་ཅིག་ ཁོ་རང་གིས་དཔེར་ན་ཅིག་བོད་ཀྱི་རྩ་དོན་སྒྲུབ། ད་ཁོ་ཡིན་ནི་ཡ་སྲིད་སྐྱོང་གི་མིང་འཁྱེར་བྱས་ནས་ཁོས་ལས་འགུལ་སྤེལ་སོང་ན་ང་ཚོས་བརྒྱ་ཆ་100་ནས་100་ལ་ཁོ་ལ་རྒྱབ་སྐྱོར་བྱེད་ཀྱི་རེད་ད། དངོས་གནས་བྱེད་ཀྱི་རེད། དེ་ང་ཚོ་ཉམས་པ་སླར་གསོ་ནང་དུ་ཡོད་པའི་མི་ཚང་མས་དེ་གཅིག་མ་རེད་ད། ཉམས་པ་སླར་གསོ་ནང་དུ་ཡོད་པའི་མི་དེ་ཚོ་ང་རང་ཚོ་དཔེར་ན་ཆོལ་ཁ་གསུམ་ཆ་གི་མི་ཡོད་རེད། ཆོལ་ཁ་གསུམ་ཆ་གི་མི་ཡོད་པ་ནས་ང་ཚོ་དཔེར་ན་མི་ག་ཚོད་ཡོད་ན་ཚང་མ་རྡོག་རྩ་གཅིག་སྒྲིལ། དར་ནག་གི་མི་མང་ནང་བཞིན་རྙོག་དྲ་ཡོང་ཡ་ཡོད་མ་རེད། ག་ཚོད་ན་ང་ཚོ་པེ་ཤག་གི་དེ་ཚོ་ལས་ཀ་བྱེད་ཀྱི་ཡོད་མ་རེད། དར་ནག་གི་པེ་ཤག་བསྡུ་ཕར་བསྡུ་ཚུར་བསྡུ་གཉིས་བསྡུ་པེ་ཤག་སྒོར་གྲངས་མི་འདྲ་གཅིག་མི་འདྲ་གསུམ། ང་ཚོ་དངོས་གནས་ཁོ་རང་ཉམས་པ་སླར་གསོ་ནང་དུ་ཡོད་པའི་མི་དེ་ཚོ་ང་ཚོ་ལས་འགུལ་ག་རེ་སྤེལ་ན་བོད་ཀྱི་རྩ་བ་བོད་ཀྱི་རྩ་དོན་དང་ཆོལ་ཁ་གསུམ་ཆ་གི་དངོས་གནས་ཁོ་རང་ཅིག་དོན་དག་ལ་ལས་འགུལ་སྤེལ་རོགས་ལས་འགུལ་སྤེལ་གྱི་ཡོད་རེད། དེ་ཚོ་ལ་ང་ཚོ་གི་དཔེར་ན་ཉམས་པ་སླར་གསོ་ནང་དུ་ཡོད་པའི་མི་ག་ཚོད་ཅིག་ཡོད་པ་ནས། ཚོགས་གཙོ་ཡིན་ན་རེད། ཅེས་ཚོགས་གཞོན་ཡིན་ན་རེད། ཚོགས་མི་དེ་ཚོ་ཡིན་ན་ཚང་མ་དངོས་གནས་ཁོ་ལ་ཐུགས་མཐུན་ཁྲིམས་གཙང་། ཆོལ་ཁ་གསུམ་ཆ་གི་མི་ཡོད་རེད་ད། ཆོལ་ཁ་གསུམ་ཆ་གི་མི་ཡོད་རེད། ང་ཚོ་བདེན་པ་སུས་མ་བྱས་ན་དྲང་པོ་སུས་མ་བྱས་ན་དེ་ལ་ང་ཚོ་སྐྱོན་བརྗོད་བྱེད་ཀྱི་རེད་མ་གཏོགས་ང་ཚོ་ཆོལ་ཁ་གི་བར་ན་དབྱེ་བ་ཕྱེ་སྲོལ་ཡོད་མ་རེད། ཆོལ་ཁ་གི་དབྱེ་བ་ཕྱེ་ཡོད་ན་ང་ཚོ་ཉམས་པ་སླར་གསོ་ནང་ལ་ཆོལ་ཁ་གསུམ་ཆ་གི་མི་ཡོད་རེད་བ། དེ་སོང་ཙང་ད་ངས་ཁ་ཚིག་སྔོན་མ་ལབ་ཚར་ཡིན་པ། ཆོལ་ཁ་གསུམ་ལབ་མཁན་དེ་མིང་དེ་ཡོད་ཚར་བའི་སྐབས་སུ་གཟབ་གཟབ་མ་བྱས་པ་ཡིན་ན། མིང་དེ་ཡོད་པ་བྱས་ནས་དེའི་རྗེས་ལ་དེ་ལ་ཅིག་ཞེན་ཡ་དང་ཆགས་ཡ་དང་སྡང་ཡ་དང་ཚང་མ་དེ་ནས་ཡོང་གི་ཡོད་རེད་བ། དེ་སོང་ཙང་། འོ་དེ་རེད། དེ་སོང་ཙང་ད་ཅིག་དབུ་དཀར་ཚང་དཔེར་ན་ཅིག་སྐལ་བཟང་རྡོ་རྗེ་ཡར་དཔེར་ན་སྲིད་སྐྱོང་ལ་བཞེངས་པའི་སྐབས་ད་ཅིག་སྲིད་སྐྱོང་ལ་དཔེར་ན་སྲིད་སྐྱོང་འོས་མི་ལ་ཡར་བཞེངས་ཚར་བའི་སྐབས་དེ་ལ་ཅིག་བར་ཆད་བྱེད་ཡག་ཆེད་དུ་སྨན་ཁང་རྡོ་རྗེ་ལབ་མཁན་དེ་སྤྱིར་བཏང་ཁོ་ར་ད་ཅིག་ཁོ་ལ་པད་མ་ཀུན་བཟང་ལབ་མཁན་དེ་རེད་བ། ད་སྔོན་མ་སྐྱབས་མགོན་རིན་པོ་ཆེ་ལ་ཁྱོད་རྒྱལ་ཚོང་བ་ཡིན་པ་ཁྱོད་རྒྱལ་ཚོང་བ་རེད་པ་ལབ་མཁན་གྱི་མི་དེ་རེད་བ། ད་ཅིག་བཤད་བསྡད་ན་མ་བཤད་ན་ད་ད་དུང་ཁོ་ལ་རྒྱབ་སྐྱོར་བྱེད་བསྡད་མཁན་འདྲ་བོ་འདུག་བ། དེ་སོང་ཙང་ངས་ལབ་ཡོད་ར། སྐྱབས་མགོན་རིན་པོ་ཆེ་ལ་ལུས་ངག་ཡིད་གསུམ་གྱི་དད་པ་ཡོད་པའི་རྒྱུ་མཚན་གྱིས་སྐྱབས་མགོན་རིན་པོ་ཆེ་སྐྱབས་མགོན་རིན་པོ་ཆེ་སྐྱབས་མགོན་རིན་པོ་ཆེ་ནས་མཚན་དེ་བེད་སྤྱོད་བཏང་། མཚན་དེ་བེད་སྤྱོད་བཏང་པ་ཙམ་མ་གཏོགས་སྐྱབས་མགོན་རིན་པོ་ཆེ་ལུས་ངག་ཡིད་གསུམ་གྱི་དད་པ་ཡོད་མཁན་བྱས་ན་མི་དེས་དཔེར་ན་སྐད་ཆ་བཤད་ས་ལྟ་ཡ་ཡོད་རེད་པས། ཁོས་སྐྱབས་མགོན་རིན་པོ་ཆེ་རྒྱལ་ཚོང་བ་ཡིན་པ་ལབ་ཚར་བ། རྒྱལ་ཚོང་བ་རེད་པ། དེ་མ་གོ་ད་དུང་། ད་དུང་ཁོ་ལ་རྒྱབ་སྐྱོར་འདྲ་བོ་བྱེད་ཡ་བྱེད་ཁོས་སྐད་ཆ་བཤད་རྒྱུ་དེ་ཚོ་ལ་འོ་རེད་མདོག་མདོག་བྱས་ནས་དེ་ལ་དཔེར་ན་དགའ་རྟགས་སྤྲད་མཁན་མང་པོ་འདུག་བ། འདུག་བ། དེ་སོང་ཙང་ད་ཅིག་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ཡར་བཞེངས་མཁན་ལ་དངོས་གནས་ང་རང་ཕྱོགས་ལ་ད་དབུ་དཀར་ཚང་སྐལ་བཟང་རྡོ་རྗེ་རང་ལ་རྒྱབ་སྐྱོར་བྱས་ཡིན། དངོས་གནས་རྒྱབ་སྐྱོར་བྱས་ནས་ཁོང་གིས་དཔེར་ན་ཁས་ལེན་དམ་བཅའ་ནང་བཞིན་དངོས་གནས་ཁོ་རང་ཁས་ལེན་དམ་བཅའ་སྒྲུབ་པའི་རེ་བ་ཡོད། ཡིད་ཆེས་བྱེད་ཀྱི་ཡོད། སྔོན་མ་ཡིན་ན་ཅིག་སྲིད་ཟུར་བློ་བཟང་སེང་གེ་དཔེར་ན་ཅིག་སྲིད་སྐྱོང་ཡིན་པའི་སྐབས་སུ་དཔལ་འབྱོར་བསྡུ་སྒྲུག་ཕྱོགས་ལ་དངོས་གནས་ཁོ་རང་ཅིག་ཧ་ལས་ཀྱི་དངོས་གནས་ཁོ་རང་ཅིག་རྒྱབ་སྐྱོར་ཡག་པོ་གནང་ཡོད་རེད། ལས་འགུལ་ཡག་པོ་སྤེལ་ཡོད་རེད། རེད་བ། དེ་སོང་ཙང་ད་ལན་ཁོང་ལ་དཔེར་ན་སྲིད་སྐྱོང་གི་དཔེར་ན་ཅིག་གོ་གནས་འདྲ་བོ་ཅིག་ཕུལ་བྱས་ནས་ཁོང་ལ་གོ་སྐབས་སྤྲད་འོས་པ་རེད། དེ་སོང་ཙང་ང་ཚོ་བོད་རིགས་སྤུན་ཟླ་དངོས་གནས་ཁོ་རང་བསམ་ཤེས་ལྡན་པའི་སྐྱེས་བུ་དེ་ཚོས་བསམ་བློ་བཏང་བྱས་ནས་ཁོང་ལ་གོ་སྐབས་ཅིག་ཕུལ་བ་ཡིན་ན་མ་འགྲིག་པ་རྩ་བ་ཉིད་ནས་ཁོ་རང་ཡོད་མ་རེད། ཡིན་ཏེ་སྤེན་པ་ཚེ་རིང་ད་སྲིད་སྐྱོང་ཅིག་ནི་ཡར་བཞག་ནས་བཞག་ཡོད་པ་ནས་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ཡིན་ནི་ཡར་བཞག་མི་འོས་པ་རྩ་བ་ཉིད་ནས་མ་རེད། སྤེན་པ་ཚེ་རིང་ནང་བཞིན་རྩ་བ་ཉིད་ནས་ཁོང་གིས་གསུང་གི་མ་རེད། ད་རོགས་རམ་གསུང་མ་རེད། ཆོལ་ཁ་གསུམ་ཆ་སྤོ་ལོ་ལ་དཔེ་ཁོ་རང་ཅིག་ཁ་ལ་ཉེ་རིང་ཆགས་སྡང་གི་ཚིག་སྦྱོར་བ་དེ་གསལ་ཞིང་གསལ་བ་མི་མང་དེ་ཚོ་གི་དཔེ་སེམས་ལ་དངོས་གནས་ཁོ་རང་ཕོག་དགོས་ཡ་གི་སྐད་ཆ་དེ་འདྲ་བཤད་ཀྱི་འདུག་སྤེན་པ་ཚེ་རིང་གིས། ད་ང་ཚོ་ཁ་ཅིག་ད་ཅིག་རྒྱལ་བ་རིན་པོ་ཆེ་ད་ད་ལྟ་ཅིག་དགུང་ལོ་བགྲེས་པོ་ཆགས་བསྡད་ཀྱི་ཡོད་རེད། དེ་ནས་ད་ཅིག་རྙོག་དྲ་བསླངས་ན་ཁྱད་ཆོས་མི་འདུག་ཟེར་ནས་ང་ཚོ་བཟོད་སྒོམ་བྱས་ནས་ད་བསྡད་ཀྱི་ཡོད་རེད་མ་གཏོགས། ཇོ་རིན་པ་ལ་སོགས་པ་སྤེན་པ་ཚེ་རིང་འདི་འདྲའི་འདྲ་བོ་བྱས་ཏེ། སྐྱབས་མགོན་རིན་པོ་ཆེ་འདྲ་བོ་ཅིག་དངོས་གནས་ང་ཚོ་ག་ཆོས་སྲིད་གཉིས་ཀྱི་དབུ་ཁྲིད་མེད་པ་ཅང་རྙོག་དྲ་ཆེན་པོ་ལངས་ཚར། ད་ཇོ་རིན་པ་ལངས་ཚར་རེད། ཁམས་པ་ལྐུགས་པ་རེད་ལ་ཉན་ན་ཁམས་པ་གཅིག་ཁམས་པའི་འཇུག་མ་ན་ཁམས་པ་རེད་གཉིས་རེད་གསུམ་རེད་བཞི་རེད། དེ་འདྲའི་ལམ་དེ་འདྲ་བྱས་བསྡད་པ་ཚང་མ་བཟོད་སྒོམ་བྱེད་དགོས་པའི་རྒྱུ་མཚན་ཅིག་ཡོད་རེད་བ། ད་ཅི་སྐྱབས་མགོན་རིན་པོ་ཆེ་དངོས་གནས་དགུང་ལོ་བགྲེས་པོ་ཆགས་འདུག་བ། ད་རྙོག་དྲ་བསླངས་ཐལ་བྱས་ན་ཁོང་དཔེར་ན་ཐུགས་འཁྲུག་གི་རེད། ཁོང་ཐུགས་ཕམ་གི་རེད་བསམ་དགོས་རེད་མ་གཏོགས། ཇོ་རིན་པ་ལ་སོགས་སྤེན་པ་ཚེ་རིང་རྒྱབ་སྐྱོར་བྱེད་དེ་ཉིད་དེ་ཚོ་བཀྲམ་རྩ་བ་ཉིད་ནས་མ་རེད་ད། དེ་ཚོ་ཐོས་བསམ་ཡག་པོ་བྱེད་དགོས་རེད་ད། དངོས་གནས་ཐོས་བསམ་བྱེད་དགོས། མི་ལ་ཉེ་དེ་ཉི་མ་གཅིག་འུ་ཐུག་མི་སྲིད་པ་རེད། འུ་ཐུག་ཚར་སོང་ན་ད་དེ་ཉི་མ་དེ་ནས་ཕར་ཚུར་བསམ་བློ་བཏང་ས་ཡོད་མ་རེད་ད། དེ་སོང་དེ་ནས་ད་ཇོ་རིན་པ་ལ་སོགས་ད་ཅིག་བཙན་བྱོལ་ནང་ལ་ད་བོད་པའི་གི་ཞབས་འདྲེན་ཆེན་པོ་ཅིག་ཞུས་དོན་ལ་ཡ་ཅིག་ཡོང་མི་སྲིད་པ་མ་རེད་ད། དངོས་གནས་ཡོང་མི་སྲིད་པ་མ་རེད། དེ་སོང་དེ་ཚོ་ང་ཚོ་ཐོས་བསམ་ཡག་པོ་བྱེད་དགོས་རེད། སོ་སོ་གི་དཔེར་ན་ཅི། ད་ལྟ་ན་དཔེར་ན་སྲིད་སྐྱོང་ཡར་བཞེངས་མཁན་མི་གསུམ་འདུག་བ། སུ་ལ་བདམས་པ་ནི་རེད། འོ། སྤེན་པ་ཚེ་རིང་འདྲ་བོ་ཅིག་དཔེར་ན་ད་ཡར་སྲིད་སྐྱོང་དཔེར་ན་འདེམས་ཡག་གི་དཔེར་ན་ཅི་ད་དུང་ཁྱོད་རང་ཚོ་དཔེར་ན་ཀུན་སློང་ཡོད་མཁན་རེད་བ། ད་འདེམས་དགོས་བསམ་ས་ཡོད་ན་ལོ་ལྔའི་ནང་ལས་ཀ་ག་རེ་བྱས་ཤག་ད་ལྟ་ང་རང་ཚོ་ཆོལ་ཁ་གསུམ་ཆ་གི་དཔེར་ན་ཅི་རྡོག་རྩ་གཅིག་སྒྲིལ་གྱི་ནུས་པ་དེ་དཔེར་ན་ག་ཚད་ཅིག་ཉམས་ཤག་རེད་བ། དཔལ་འབྱོར་ཐོག་ནས་ཁུལ་གྱི་ཅི་མི་ཉམས་གོང་འཕེལ་རེད་བ། དེ་སོང་ཙང་ཉམས་པ་སླར་གསོ་ག་རེ་བྱས་ཤག་ཆོས་ཀྱི་ཐོག་ནས་ཁུལ་གྱི་མི་ད་ཉམས་པ་སླར་གསོ་དང་དཔེར་ན་མི་ཉམས་གོང་འཕེལ་བྱེད་དགོས་ཡ་འདྲ་བོ་ཅིག་ཡོད་ར། ཆོས་རིག་བློན་ཆེན་ཁོ་རེད་བ། ཆོས་ཀྱི་ཐོག་ནས་ག་རེ་བྱས་ཤག་ཨ་ནི་སྲིད་ཀྱི་ཐོག་ནས་ང་ཚོ་བོད་ཀྱི་རྩ་དོན་ལ་ཕན་དགོས་ཡ་གི་སྐད་ཆ་ཅིག་ག་རེ་བཤད་ཤག་གནོད་དགོས་ཡ་སྐད་ཆ་ག་ཚོད་ཉེ་ཆར་བཤད་ཚར་རེད། རྒྱ་མི་ལ་ཁོས་འདྲ་དཔེར་ན་འདུ་ཤེས་བཞག་གི་མེད། རེད་བ། ང་རང་ཚོ་བོད་མི་ས་ཡ་གཅིག་མ་ཟིན་ཙམ་ཅིག་དཔེར་ན་ཅིག་སྐུ་སྲོག་འཕྲོག་མཁན། བོད་ཀྱི་དཔེར་ན་ཆོས་དང་རིག་གཞུང་ཡོངས་སུ་རྫོགས་པ་རྩ་མེད་བཏང་མཁན་རེད་བ། ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་ད་ཅིག་ཁ་བྲལ་རིང་ལུགས་པ་རེད་ཟེར་ལ་ད། ཨོ་ད་དེ་འདྲ་ལབ་མཁན་དེ་ཚོ་ལ། ཨ་ནི་སྤེན་པ་ཚེ་རིང་གི་དགྲ་ཡི་འདུ་ཤེས་མེད་ལབ་པ་ག་ཚོད་ད་སྲིད་ཁོ་ནི་ཁོས་ཀྱི་ལས་འགུལ་ག་རེ་སྤེལ་གྱི་ཡོད་མེད་དེ་ང་ཚོ་གསལ་ཞིང་གསལ་བ་ང་ཚོ་མཐོང་གི་ཡོད་རེད། རེད་བ། དེ་སོང་ཙང་སྤེན་པ་ཚེ་རིང་ཡང་བསྐྱར་ཡར་འདེམས་དགོས་ས་རེད་དམ་མ་རེད། དེའི་ཕྱོགས་ལ་ཐུགས་བསམ་ཡག་པོ་ཅིག་བཞེས་དགོས་ཀྱི་རེད། དེ་མ་གཏོགས་དེ་ནས་ཁམས་ཚང་སྐལ་བཟང་རྡོ་རྗེ་ལ་ད་དུང་གཞན་དག་ཡོད་དོ། ཨོ་ད་དེ་སོ་སོ་འདོད་པ་རེད་ད་དེ། སྲིད་སྐྱོང་ལབ་མཁན་དེ་དཔེར་ན་འདེམས་པའི་སྐབས་སོ་སོ་འདོད་པ་བྱས་ནས་འདེམས་ཡ་རེད་མ་གཏོགས་མི་གཅིག་གིས་ཡིན་གཅིག་མིན་གཅིག་ཁྱོད་འདི་བྱེད་དགོས་ལབ་ཡ་ཡོད་མ་རེད། ཅིག་སྲིད་སྐྱོང་ལབ་མཁན་དེ་འོས་ཤོག་ལབ་མཁན་དེ་གལ་ཆེན་པོ་རེད། དངོས་གནས་ཁོ་རང་བསམ་བློ་ཡག་པོ་བཏང་དགོས་ཀྱི་རེད། སོ་སོ་གི་འོས་ཤོག་དེ་རིན་ཐང་ཤེས་པ་བྱས། སོ་སོ་ལ་དངོས་གནས་རིན་ཐང་ཅིག་ཀྱང་དཔེར་ན་འོས་ཤོག་གཅིག་ཡོད་རེད། དེ་སྤྲད་ས་དེ་མ་ནོར་བ་བྱས་ནས་དངོས་གནས་ཕུལ་ས་དེ་མ་ནོར་བ་ཕུལ་བྱས་ནས་ཕུལ་དགོས་ཡ་དེ་དངོས་གནས་གལ་ཆེན་པོ་རེད། ཨོ་ད་དེ་འདྲའི་འདྲ་བོ་བྱས་ནས་དེ་ནས་ཅིག་ཁམས་ཚང་སྐལ་བཟང་རྡོ་རྗེ་ཡང་སྲིད་སྐྱོང་ཡར་ཕེབས་པའི་དབང་དུ་བྱས་པ་ནས་དེ་ནས་ང་ཚོ་ད་ཨ་རི་གི་ད་ལྟ་དཔེར་ན་ཅིག་རོགས་སྐྱོར་བྱས་པ་དེ་ཁོང་གིས་ཡང་བསྐྱར་དཔེར་ན་རག་ཡ་གི་དཔེར་ན་ཁོང་གིས་བྱེད་ཐུབ་ཀྱི་རེད་གསུང་གི་འདུག་བ། ཁོང་གིས་ཐབས་ཤེས་གནང་གི་གསུང་གི་མི་འདུག་བ། བྱེད་ཐུབ་ཀྱི་རེད་ལབ་འདུག་བ། དེ་སོང་ཙང་ཁོང་ལ་བརྒྱ་ཆ་100་ནས་100་གདེང་ཚོད་ཡོད་པ་ཅིག་བསྟན་དགོས་རེད་བ། ཁེ་ན་ཌ་གི་དཔེར་ན་ཅིག་རོགས་སྐྱོར་བྱས་པ། དེ་ཚོ་ཚང་མ་ང་ཚོ་བསམ་བློ་བཏང་དགོས་རེད་ད། ཅིག་དེ་ད་ག་མ་ག་དེ་ཡང་ང་ཚོ་གི་ག་ལ་ད། ཏོག་དབྱིབས་ཀྱི་དཔེར་ན་ནད་ཡམས་དེ་གཅིག་པོ་ལ་ཁ་སྐད་བྱས་ན་ང་ཚོ་རོགས་སྐྱོར་བྱས་པ་གལ་མ་རེད། ང་ཚོ་བོད་རིགས་སྤུན་ཟླ་དངོས་གནས་ཁོ་རང་སོ་སོ་གི་བོད་ཀྱི་རྩ་དོན། དངོས་གནས་ཁོ་རང་ང་རང་ཚོ་བོད་ཀྱི་རྩ་དོན་ལ་དངོས་གནས་བསམ་བློ་ཡག་པོ་བཏང་ནས་དཔེར་ན་ཐུགས་ལ་བཅངས་མཁན་བྱས་ན་སྔོན་མ་སྤེན་པ་ཚེ་རིང་ཁོ་རང་ཡར་སླེབས་ཚར་ཟིན་ནས་ལོ་གཉིས་རྗེས་ལ་ཨ་རི་གི་དཔེར་ན་འཇིགས་སྐྲག་ཅིག་སླེབས་ཚར་རེད། ཡི་གེ་ཅིག་སླེབས་ཚར་རེད། ཁྱོད་རང་ཚོ་དམངས་གཙོའི་ལམ་ལུགས་དེ་རྗེས་སུ་འགྲོ་ནས་ཕྱིན་པ་ཡིན་ན་ང་ཚོ་གི་རྒྱབ་སྐྱོར་སྤྲད་ཀྱི་ཡིན། དམངས་གཙོའི་ལམ་ལུགས་དེ་རྗེས་སུ་མ་འགྲོ་བས་ན་ང་ཚོས་རྒྱབ་སྐྱོར་སྤྲད་ཀྱི་མེད་ཟེར་ལབ་ཡ་དེ་ཤུགས་ནས་གོ་དགོས་རེད་བ། དེ་སོང་ད་དེའི་རྗེས་ལ་དེ་ནི་ང་ཚོ་ད་རོགས་སྐྱོར་དེ་ཆད་པ་རེད་བ། དེ་སོང་དེ་ཚོ་ཚང་མ་ཅིག་བསམ་བློ་ཡག་པོ་བཏང་དགོས་རེད། དེ་སོང་སྤེན་པ་ཚེ་རིང་ཁོ་རང་གི་སྤེན་པ་ཚེ་རིང་ཁོ་རང་གི་བཀའ་ཤག་སྐབས་སུ་ང་ཚོ་ཨ་རི་གི་དཔེར་ན་འཇིགས་སྐུལ་གྱི་ཡི་གེ་ཅིག་སླེབས་ཡོད་ད། རོགས་པ་བྱེད་ཀྱི་ཡིན། རོགས་པ་བྱེད་ཀྱི་ཡིན་ལབ་ཡོད་མ་རེད་ད། ཁྱོད་ཚོ་གི་དཔེར་ན་ད་ལྟ་མུ་མཐུད་ནས་རོགས་པ་བྱེད་ཡ་དེ་རེད་བ། དེ་སོང་ཙང་ཁྱོད་རང་ཚོ་དཔེར་ན་ཅིག་དམངས་གཙོའི་གི་དཔེར་ན་ལམ་ལུགས། དམངས་གཙོའི་གི་ཁྲིམས་དང་སྒྲིག་གཞི་དཔེར་ན་ཡོད། དམངས་གཙོའི་གི་ཁྲིམས་དང་སྒྲིག་གཞི་དེ་གོང་དུ་བཀུར་ནས་མ་བྱས་པ་ཡིན་ན་ང་ཚོ་གི་རོགས་པ་བྱེད་ཀྱི་མེད་ལབ་ཡ་ཅིག་ཡོད་རེད་བ། དེ་ཤུགས་ནས་གོ་དགོས་ཀྱི་རེད་བ། ད་དེའི་རྗེས་ལ་དེ་ནས་ཏོག་དབྱིབས་ཀྱི་ན་ཚ་དེ་ལ་ཁ་འདྲ་བོ་སྐད་ཡ་ཡ་ཅིག་མང་མང་བྱས་ནས། དེ་ནས་ང་ཚོ་རོགས་སྐྱོར་དེ་ཆད་སོང་ཨ། དེ་སོང་ཙང་ད་ཅིག་ཁམས་ཚང་སྐལ་བཟང་རྡོ་རྗེ་ད་ལོ་ཡ་གི་ཅིག་ང་ཚོ་སྲིད་སྐྱོང་ལ་ཡ་དཔེར་ན་ཅིག་སྲིད་སྐྱོང་གི་ཁྲི་ལ་གི་ཅིག་ཡ་སླེབས་ཐུབ་པ་བྱེད་ཐུབ་པ་ཡིན་ན་ཨེ་ན་ཁོང་གིས་རག་པ་བྱེད་ཀྱི་ཡིན། ཁེ་ན་ཌ་གི་རོགས་སྐྱོར་ཆེ་ཆུང་དེ་ཚོ་རག་པ་བྱེད་ཀྱི་ཡིན། དེ་སོང་ཙང་ཁོང་གིས་དཔེར་ན་གདེང་ཚོད་ཆེན་པོ་སྒོ་ནས་མར་གསུང་གི་འདུག་མ་གཏོགས་ཁོང་གིས་ཐབས་ཤེས་གནང་གི་གསུང་མི་འདུག་ཨ། དེ་ཚོ་ལ་ང་ཚོ་བོད་རིགས་སྤུན་ཟླ་དངོས་གནས་ཁོ་རང་ཐུགས་བསམ་ཡག་པོ་བཞེས་དགོས་ཀྱི་རེད། དེ་བསམ་ཡག་པོ་བཞེས་དགོས་རེད། དེ་ནས་ད་ཅིག་སྤེན་པ་ཚེ་རིང་ཁོ་རང་གིས་སྔོན་མ་དཔེར་ན་སྲིད་སྐྱོང་ཡར་སླེབས་པའི་སྐབས་སུ་ད་ལྟ་ཁོ་ལ་ཞབས་འདྲེན་ཡར་ལངས་འགྲོ་ལངས་འགྲོ་བྱེད་ཀྱི་རེད། དེ་ཚོ་ད་ཁོ་ལ་སྐྱོན་བརྗོད་བྱེད་དགོས་རེད་ད། ད་ཁོ་ལ་སྐྱོན་བརྗོད་བྱས་ནས་བོད་མི་ཅིག་བོད་རིགས་སྤུན་ཟླ་གཉིད་མ་སད་པའི་དུས་ཚོད་གཉིད་སད་བཅུག་དགོས་རེད། ད་ཡང་བསྐྱར་ཁོ་མ་སླེབས་པའི་ཐབས་ཤེས་དེ་ངེས་པར་དུ་ང་ཚོས་འདི་བྱེད་དགོས་རེད་མ་གཏོགས་དེ་རྩ་བ་ཉིད་ནས་ཁོ་རང་འགྲིག་གི་ཡོད་མ་རེད་ད། ཁོ་ཡར་སླེབས་ནས་ཁོ་རྩ་བ་ཉིད་ནས་ཕན་ཐོགས་ཡ་རེད་མི་འདུག་བ། དེ་སོང་ཙང་ཅིག་མི་གཅིག་རང་གཅིག་གིས་དཔེར་ན་ཅིག་གདོང་པ་ལ་བཏང་། མི་གཅིག་རང་གཅིག་གིས་དཔེར་ན་ང་ཚོ་དཔེར་ན་ཅིག་ཁོག་ཏུ་བཅངས་བྱས་ནས་ང་ཚོ་བོད་རིགས་སྤུན་ཟླ་ཡོངས་སུ་རྫོགས་པའི་དཔེར་ན་ཅིག་ར་བོད་ཀྱི་རྩ་དོན་འདི་ལ་གལ་སྲིད་ང་ཚོ་དཔེར་ན་བོགས་ཐོག་ཆེན་པོ་ཅིག་ར་གནོད་སྐྱོན་ཆེན་པོ་ཅིག་འགྲོ་བ་ཡིན་ན་དེ་རྩ་བ་ཉིད་ནས་ཁོ་རང་འགྲིག་གི་ཡོད་མ་རེད། དེ་སོང་དེ་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད། དེ་འདྲ་སོང་ཙང་ད་ཅིག་སྤེན་པ་ཚེ་རིང་ཡང་བསྐྱར་དཔེར་ན་ཅིག་ཡང་བསྐྱར་དཔེར་ན་སྤེན་པ་ཚེ་རིང་ལ་འོས་ཤོག་སྤྲད་བསམ་ཚར་གི་དཔེར་ན་འདོད་པ་ཡོད་རྒྱུ་དེ་ནས་ཅིག་འདུན་པ་ཡོད་རྒྱུ་ན་ཐོས་བསམ་ཡག་པོ་ཅིག་བྱེད་དགོས་རེད། རེད་བ། གལ་སྲིད་དཔེར་ན་ད་ཅིག་བཙན་བྱོལ་བོད་རིགས་སྤུན་ཟླ་ལ་ཉེ་དཔེར་ན་ཐུགས་སུ་བཅངས་བྱས་ནས་དཔེར་ན་ཐུགས་སུ་བཅངས་མཁན་གྱི་མི་ཅིག་ཡིན་ན། ཨེ་ནས་ད་ད་ལྟ་བར་དུ་སྤེན་པ་ཚེ་རིང་ང་ཚོ་བོད་རིགས་སྤུན་ཟླའི་དོན་དག་ལ་ཕན་ཐོགས་ཡ་ལས་འགུལ་ག་རེ་སྤེལ་སོང་། ལས་ཀ་ག་རེ་བྱས་སོང་། རེད་བ། ད་དུང་རྒྱ་མི་ལ་དཔེར་ན་དགྲ་ཡི་འདུ་ཤེས་བཞག་ཆོག་མ་རེད་ལ་དེ་འདྲའི་མི་ཅིག་རེད་བ། དེ་སོང་ད་རྒྱ་དང་རྩ་བ་ནས་རྒྱ་མི་དེ་ཁྱད་པར་ཡོད་མ་རེད་ད། ཇོ་རིན་པོ་ཁྱད་པར་ཡོད་མ་རེད། དེ་ཚོ་ལ་ང་ཚོ་ད་ཅིག་རྒྱ་མི་རེད་ལ་ཁོ་རང་མིང་ཙམ་གྱི་སྒོ་ནས་བོད་པའི་གི་མིང་ཙམ་མ་གཏོགས་དགྲ་བོ་རྒྱ་དམར་དང་ཁྱད་པར་ཡོད་མ་རེད་ད། དགྲ་ལ་སྙིང་རྗེ་དགོས་རེད་ལ་ད་དགྲ་ལ་གཅིག་བྱེད་དགོས་ལ་དགྲ་གཅིག་དེ་ཚོ་ང་ཚོ་རྩ་བ་ཉིད་ནས་ཁོ་རང་ད་དེ་ཚོ་རྩ་བ་ཉིད་ནས་འདི་བྱེད་རྒྱུ་མ་རེད་ད། ཇོ་རིན་པོ་ཡོད་མ་རེད། རྒྱ་མི་ལ་སྙིང་རྗེ་བྱེད་དགོས་ལབ་མཁན་ཅིག་རེད་བ། རྒྱ་མི་ལ་སྙིང་རྗེ་བྱེད་མཁན་ལབ་མཁན་དེ་རེད་བ། དེ་ང་ཚོ་ད་ཅིག་བོད་རིགས་སྤུན་ཟླ་ལ་ཤ་ཚ་སེམས་ལ་ཁྱོན་ནས་མེད་ཅོག་རེད་ད། དེ་རྒྱ་མི་གི་རྒྱ་ཁྱི་རང་རེད། རྒྱ་མི་གི་ངོ་མ་ཁོ་རང་རྒྱ་མི་གི་འདི་རེད་ད། རྒྱ་མི་ལ་སྙིང་རྗེ་སྒོམ་དགོས་བྱེད་དགོས་ལབ་མཁན་ཅིག་རེད་བ། དགྲ་བོ་རྒྱ་མི་ལ་དཔེར་ན་སྙིང་རྗེ་དགོས་ལབ་མཁན་ཅིག་རེད་བ། བཤད་མཁན་སུ་ཡིན་ན་རེད་བ། དེ་རྒྱ་ཁྱི་རེད། ཇོ་རིན་པོ་རེད། ཨོ་དེ་འདྲ་སོང་དེ་རྩ་བ་ཉིད་ནས་ཁོ་རང་འགྲིག་གི་ཡོད་མ་རེད། དེ་སོང་ཙང་སྤེན་པ་ཚེ་རིང་ཁོ་རང་གི་ད་ལྟ་བར་དུ་ཁས་ལེན་དམ་བཅའ་བྱེད་ཕྱོགས་དེ་ཚོ་ནི་སྐར་མ་5་ཅིག་འགྲུབ་ཡོད་མ་རེད། གཅིག་ཀ་འགྲུབ་ཡོད་མ་རེད། རེད་བ། མུ་གེ་ཟེར་དེ་དཔེར་ན་ང་ཚོ་ཨ་རི་གི་རོགས་སྐྱོར་དེ་བྱེད། ཁེ་ན་ཌ་གི་རོགས་སྐྱོར་དེ་བྱེད། སྤེན་པ་ཚེ་རིང་ཁོ་རང་སྲིད་སྐྱོང་སླེབས་སྐབས་སུ་བཀྲ་མ་ཤིས་པ་དོན་མ་འགྲུབ་པ་པོ་ར་བྱུང་རེད། རེད་བ། ནད་ཡམས་དཔེར་ན་ཅིག་ ཀོ་བིད་ཀྱི་དཔེར་ན་ན་ཚ་དེ་ཁོ་རང་ཡང་སླེབས་འདྲ་སླེབས་འདྲ་ཞིག་འགོ་བཙུགས་ནས་ཡར་སླེབས་སོང་ཨ། དེ་ནས་ཅི་ཡང་ང་ཚོ་ད་ཅི་ཡང་བཙན་བྱོལ་དཔེར་ན་ཅི་ནང་དུ་ཡོད་པའི་སྤྱི་ཚོགས་ནང་ལ་མེ་མདའ་གཞུ་ཡ་རེད། གྲི་བཙུགས་ནས་བསད་ཡ་རེད། མེ་མདའ་གཞུས་ནས་བསད་ཡ་རེད། དེ་ཚོ་ཚང་མ་ད་ཅིག་བཀྲ་མ་ཤིས་པ་དོན་མ་འགྲུབ་པ། མི་ཁོ་རང་མི་བཀྲ་མ་ཤིས་པ་དོན་མ་འགྲུབ་པ་ཅིག་ཡར་བཞག་བསྡད་པ་ག་སོང་། ད་ང་ཚོ་རྟགས་དང་མཚན་མ་ནི་བཀྲ་མ་ཤིས་པ་དང་དོན་མ་འགྲུབ་པ་ཅིག་མ་གཏོགས་ཡོང་གི་མ་རེད། དེ་སོང་ཙང་ད་ལྟ་བར་དུ་ཅིག་བཀའ་བློན་ཁྲི་པ་རབ་དང་རིམ་པ་ཅིག་བྱུང་ཡོད་རེད། རེད་བ། དེ་ནས་སྲིད་སྐྱོང་དཔེར་ན་སྲིད་ཟུར་བློ་བཟང་སེང་གེ་མཆོག་ཡིན་པའི་སྐབས་སུ་ཡིན་ན། ང་ཚོ་གི་བཙན་བྱོལ་གཞུང་ནས་མེ་མདའ་བརྒྱབ་ནས་བསད་འདུག་ལབ་ཡ་དེ་འདྲས་གྲི་བརྒྱབ་ནས་བསད་འདུག་ལབ་མཁན་དེ་ངས་གོ་ཁོ་རང་མ་མྱོང་། རེད་བ། སྤེན་པ་ཚེ་རིང་ཁོ་རང་སླེབས་པའི་སྐབས་སུ་གྲི་བརྒྱབ་མཁན་ག་ཚོད་བྱུང་སོང་། རྒྱ་གར་ལ་བྱུང་ཡོད་རེད། ཨ་རི་ལ་བྱུང་ཡོད་རེད། དེ་ནས་མེ་མདའ་བརྒྱབ་ནས་བསད་རོགས་དཔེར་ན་ཧྥ་རན་སི་གི་ཕོ་གསར་གཅིག་གིས་བསད་རེད་བ། སུད་སི་ལ་བུ་མོ་གཅིག་དེ་ཚོ་ཚང་མ་ཁོ་རང་སྐབས་སུ་བྱུང་རྒྱུ་རེད་བ། ད་ཅི་སྤྱི་ཚོགས་ཀྱི་དཔེར་ན་ང་ཚོ་གི་འདི་ལྷིང་འཇགས་དང་སྤྱི་ཚོགས་ཀྱི་བདེ་འཇགས་ཀྱི་ཐོག་ལ་ཨེ་ནས་སྤེན་པ་ཚེ་རིང་སྲིད་སྐྱོང་ཡར་སླེབས་ནས་ང་ཚོ་ལ་ཅི་སྲིད་སྐྱོང་གི་དཔེར་ཅི་ཡོད་ག་ལ། ང་ཚོ་ང་རང་ཚོ་གི་སྤྱི་ཚོགས་ཀྱི་བདེ་འཇགས་དེ་ལ་ཡར་རྒྱས་ཕྱིན་ཤག་ད་ང་ཚོ་དེ་ལ་མར་རྒྱས་ཕྱིན་ཤག་རེད་བ། དེ་སོང་ཙང་ཡག་པོ་བྱས་ནས་དེ་ལ་བལྟ་དགོས་རེད། སྤེན་པ་ཚེ་རིང་ལབ་མཁན་མི་ངན་དེ་ཡར་སླེབས་ཚར་སོང་ན་ང་ཚོ་རྩ་བ་ཉིད་ནས་ཁོ་རང་འགྲིག་གི་ཡོད་མ་རེད་ད། རྩ་བ་ཉིད་ནས་ཁོ་རང་འགྲིག་གི་ཡོད་མ་རེད། ཁོ་ཡར་སླེབས་ཚར་སོང་ན། ད་དུང་ཅི་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་དེ་ཉན་ཐུབ་པ། སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་མཁན་དེ་ཚོ་རྒྱ་མི་གི་རྒྱ་ཆེ་རེད་ད། ཇོ་རོང་པ་རེད། རྒྱ་མི་ལ་རྒྱ་ཆ་རྒྱ་ནས་རྒྱ་མི་ལ་དགའ་དེ་ཉན་རེད། དེ་ཚོ་གི་དམིགས་ཡུལ་ག་རེ་ལབ་འདུག་ང་ཚོ་གཅིག་བོད་པ་ཡོངས་སུ་རྫོགས་པ་ད་རྩ་མེད་བཏང་ནས་རྒྱ་མི་དེ་ཁོའི་ལག་རྟགས་ལ་རྩིས་སྤྲད་ཡག་གི་ཐབས་ཤེས་བྱེད་དགོས་ད་ཁོས། ཇོ་རོང་པ་རེད་ད། ཁོ་རྒྱ་མི་ལ་རྩིས་སྤྲད་ཡག་གི་ཐབས་ལམ་བྱེད་དགོས་ད་དེ་ངེས་པར་དུ་དེ་ང་ཚོ་ཧ་གོ་བ་བྱེད་དགོས་ད། ཚང་མས་ཧ་གོ་བ་བྱེད་དགོས་རེད། འོ་དེ། འོ་དེ་འདྲ་བྱས་ན་ང་ཚོ་ཧ་གོ་བ་བྱེད་དགོས་རེད། ད་སོ་སོ་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ད་ལོ་ཡང་དངོས་གནས་ཁོ་རང་ང་ཚོ་ཡང་སྲིད་སྐྱོང་ཡར་དཔེར་ན་ཅིག་སླེབས་ཐུབ་པ་བྱེད་དགོས་ཀྱི་རེད། སྤེན་པ་ཚེ་རིང་ལ་ཡང་བསྐྱར་ཁོ་དེ་འདྲ་སླེབས་དུས་བྱས་སོང་ན་ད་དེ་ནས་ང་ཚོ་ཡག་པོ་ཡོང་མ་རེད་ད། ཇོ་རོང་པོ་ཡོང་མ་ཧ་ལས་ཡོང་མ་དེ་ནས་ག་རེ་བྱས་ནས་བྱས། དེ་ནས་ད་ང་ཚོ་ད་ལས་འགུལ་སྤེལ་རེད། དེ་ནས་ད་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་མཁན་དེ་ཚོ་དེ་ནས་ག་རེ་བྱེད་ད་དེ་འདྲ་བྱས་ནས་ཁོས་ད་དུང་ཡང་ལོ་ལྔ་ཅིག་ཁོས་དེ་འདྲ་བྱས་སོང་ན་ང་ཚོ་བཟོད་སྒོམ་རྩ་བ་ཉིད་ནས་བྱེད་རྒྱུ་ཡོད་མ་རེད་ད། ཇོ་རོང་པོ་བྱེད་རྒྱུ་ཡོད་མ་རེད། སྤེན་པ་ཚེ་རིང་ཡར་སླེབས་ཚར་སོང་ན་ཁོས་ཁ་སང་ཉེ་ཆར་བྱས་ན་རྒྱ་མི་ལ་དགྲ་བོ་འདུ་ཤེས་བཞག་མེད་ལབ་སོང་ཨ། འོ་དེ་འདྲ་འདྲ་བོ་བྱས་སྐད་ཆ་བཤད་ཆོག་དེ་ཚོ་ཚང་མ་ང་ཚོ་སེམས་ལ་བཅངས། ད་སྐད་ཆ་དཔེར་ན། དངོས་གནས་ཁོ་རང་བྱས་པ་ན་ད་ཨ་རི་གི་ནང་ནས་དཔེར་ན་ཕྱི་སྲིད་བློན་ཆེན་དེ་ད་མགྱོགས་པོ་བྱས་པ་ན་ད་རྒྱ་གར་ལ་ཕེབས་བྱས་ནས་སྐུ་མདུན་དུ་དངོས་གནས་ཁོ་རང་ཅིག་མཇལ་འཕྲད་བྱས་རེད་བ། སྐུ་མདུན་དུ་མཇལ་འཕྲད་བྱས་ནས་ད་ནས་དབུ་མའི་ལམ་གྱི་ཐོག་ནས་ད། ང་ཚོ་དངོས་གནས་ཁོ་རང་དེ་ཉི་མ་60་གི་དུས་ཚོད་སྤྲད་རེད་བ། ཉི་མ་60་ནང་ལ་གལ་སྲིད་རྒྱ་མི་གི་ལན་མ་སླེབས་པའི་དབང་དུ་བྱས་པ་ཡིན་ན། ད་ང་ཚོ་རང་བཙན་གཙང་མ་ལ་དངོས་གནས་ཁོ་རང་སྐྱབས་བཅོལ་བྱེད་ཡིན་ལབ་ནས་སྐྱབས་མགོན་རིན་པོ་ཆེ་ཞལ་ནས་མར་གསུང་དགོས་ཀྱི་རེད། རེད་བ། ངེས་པར་དུ་གསུང་དགོས་ཀྱི་རེད་ད་སྐྱབས་མགོན་རིན་པོ་ཆེ། ད་ང་དབུ་མའི་ལམ་དུ་རྩ་བ་ཉིད་ནས་རེ་བ་མེད། དབུ་མའི་ལམ་ལ་རེ་བ་མེད། རྒྱ་མི་ལ་ཡིད་ཆེས་མེད། རྒྱ་མི་ལ་ཡིད་ཆེས་མེད་ལ་ད་ང་ཚོ་བོད་རིགས་སྤུན་ཟླ་ཚང་མ་རང་བཙན་གཙང་མའི་ལམ་ཁ་ལ་འགྲོ་ཡ་དཔེར་ན་ལམ་ཁ་དེ་གཙང་མ་གཙང་རྐྱང་བཟོ་དགོས་རེད་ད། རེད་བ། ལམ་ཁ་གཙང་མ་གཙང་རྐྱང་བཟོ་དགོས་རེད་ད། དབུ་མའི་ལམ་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 ད་དེ་ལ་དམིགས་བསལ་ང་ཚོ་དེ་སྐར་མ་5་ཅིག་དུས་ཡོང་ཡོད་མ་རེད། དེ་ལ་སྐར་མ་5་ཅིག་གྲུབ་འབྲས་ཐོན་ཡོད་མ་རེད་ད་དེ་ལ། ཇོ་རོང་པོ་ཡོད་མ་རེད་ད། སྐྱབས་མགོན་རིན་པོ་ཆེ་གི་གྲུབ་འབྲས་མ་ཐོན་ལབ་མ་རེད། སྐྱབས་མགོན་རིན་པོ་ཆེ་གཅིག་པོ་གི་གང་དེ་ལ་གང་ཡང་གནང་ཐུབ་མ་རེད། གལ་སྲིད་རྒྱ་མི་གིས་ང་ཚོ་ལ་དངོས་གནས་ཁོ་རང་བརྡ་ལན་མ་སྤྲད་པ་ན་རྒྱ་མིས་ང་ཚོ་ལ་རྒྱབ་སྐྱོར་བྱེད་དགོས་རེད་བ། རྒྱ་མི་གིས་རྒྱབ་སྐྱོར་མ་བྱས་པ་ན་ང་ཚོ་དེ་ལ་དཔེར་ན་ཅིག་བོད་རྒྱ་ཞི་མོལ་གྱི་གྲོས་མཐུན་ཡོང་ཡ་བྱུང་ར། དེ་ཅིག་སྐྱབས་མགོན་རིན་པོ་ཆེ་དབུ་མའི་ལམ་དབུ་མའི་ལམ་དབུ་མའི་ལམ་ནས་རྗེས་མ་ཇོ་རོང་པ་ལ་སོགས་གང་ཡང་མེད་ཀྱང་ཆགས་ཀྱི་རེད་ད། དེ་སོང་ཙང་དེ་ནས་ད་སྐྱབས་མགོན་རིན་པོ་ཆེ་ཕྱག་དྲོན་མོ་ནས་མར་གསུང་དགོས་རེད། ད་ང་ཚོ་ཡོང་ས་མ་རེད། འོ། ད་རྒྱ་མི་ལ་ཡིད་ཆེས་མེད། ད་ང་དངོས་གནས་ཁོ་རང་ཅིག་བོད་རིགས་སྤུན་ཟླ་དངོས་གནས་ལག་པ་ལ་བཞག་ཡིན། ཁོང་རྣམ་པའི་འདོད་པ་ག་རེ་ཡོད་པ་དེ་མ་གཏོགས་ད་ང་དབུ་མའི་ལམ་ཟེར་ནས་རྒྱ་མི་ལ་རྩ་བ་ཉིད་ནས་ཀོམ་པོ་རོ་མའིས་བྱེད་ཀྱི་མེད། དེ་ཀོམ་པོ་རོ་མའིས་རེད་བ། རྒྱ་མི་ལ་ཀོམ་པོ་རོ་མའིས་བྱེད་དགོས་རྒྱུ་མཚན་ག་རེ་བྱེད་དགོས་རེད། གལ་སྲིད་དཔེར་ན་བོད་དེ་དཔེར་ན་རྒྱལ་རབས་དང་ལོ་རྒྱུས་ཐོག་ནས་རང་བཙན་གཙང་མ་ཡིན་ན་རྒྱ་མི་ལ་ཀོམ་པོ་རོ་མའིས་བྱེད་དགོས་རྒྱུ་མཚན་ཁྱོན་ནས་ཡོད་མ་རེད། ཡིན་ན་ཡང་སྐྱབས་མགོན་རིན་པོ་ཆེ་བྱམས་དང་སྙིང་རྗེ་གི་ཐུགས་རྗེ་བདག་ཉིད་ཅན་ཡིན་པའི་རྒྱུ་མཚན་གྱིས། ཅིག་རྒྱ་དང་བོད་གཉིས་ཆ་ལ་དཔེར་ན་ཕན་ས་རེད་བསམ་བསམ་འདྲ་བོ་ཅིག་སྐྱབས་མགོན་རིན་པོ་ཆེ་གིས་ཐུགས་བསམ་ཡག་པོ་བཞེས་ཡོད་ར། ཡིན་ན་རྒྱ་མི་ཕྱོགས་ནས་ལན་ཁྱོན་ནས་མ་སྤྲད་པ་ཡིན་ན། སྐྱབས་མགོན་རིན་པོ་ཆེ་གིས་ད་ག་ཚོད་བར་ན་དབུ་མའི་ལམ་དབུ་མའི་ལམ་དབུ་མའི་ལམ་ཚིག་སྐམ་པོ་དེ་གིས་དོན་དག་སྐར་མ་5་ཅིག་འགྲུབ་ཡ་ཡོད་མ་རེད་ད། ཇོ་རོང་པོ་ཡོད་མ་རེད། འོ། དོན་དག་སྐར་མ་5་ཅིག་འགྲུབ་ཡ་ཡོད་མ་རེད་ད། དེ། ཨའོ་ས་དེ་རྩ་བ་ཉིད་ནས་དོན་དག་འགྲུབ་ཡ་ཡོད་མ་རེད། འོ་ཁྱོད་རང་ཚོ་ག་ལབ་ན་རེད། ངའི་མིང་ལ་ནོར་བུ་ཡིན། ང་ལ་དྭགས་ནས་ཡོང་། ཁྱོད་ག་རེ་བྱེད་ཡོད། ཁྱོད་ག་རེ་བྱེད་ཡོད་ང་ལ། ག་རེ་བྱེད་ཡོད་ཁྱོད་ང་ལ། གཡག་པ་ཟ་མཁན་དེ་ཚོ་ཇོ་རོང་པོ་བྱང་པ་བྱང་ནག་ཅིག་ཡིན་ས་རེད། ཡང་དེ་ཅིག་ཕ་གི་ལ་དར་ནག་དེ་འདྲ་མང་པོ་ཡོད་རེད། འོ་མ་ང་ཚོ་ལག་པ་ནས་ཡག་པོ་ཟ་ཚར་རྒྱུ་དེ་འདྲ་ཅིག་ཡིན་གྱི་རེད། ཕལ་ཆེར་ཉེས་རྟགས་ཡག་པོ་རག་ཚར་རྒྱུ་དེ་འདྲ་ཕལ་ཆེར་འདྲ་བོ་འདྲ་ཞིག་འདུག་ད་ལྟ་བསྡད་པའི་སྐབས་སུ། ཇོ་རོང་པོ་རེད་ད། ང་ཚོ་བསམ་བློ་ཡག་པོ་བཏང་ན་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ཡིན་གཅིག་མིན་གཅིག་ཡ། དབུ་དཀར་ཚང་སྐལ་བཟང་རྡོ་རྗེ་ཡར་སྔོན་ནས་སྲིད་སྐྱོང་གི་ཁྲི་ལ་ང་ཚོ་སྐྱེལ་ཐུབ་པ་བྱེད་དགོས་རེད་ད། ཀྱེ་མ་ཐོན་རྩ་བ་ཉིད་ནས་ཁོ་རང་། ད་དེ་ནས་ང་ཚོ་འདི་འདྲའི་འདྲ་བོ་བྱས་ནས་དེ་ནས་ང་ཚོ་འགྲོ་དགོས་རེད་ད། ད་རྡ་རམ་ས་ལ་འགྲོ་ཐག་ཆོད་འགྲོ་དགོས་རེད་ད། དེ་ནས་སྐྱབས་མགོན་རིན་པོ་ཆེ་ལ་ད་ཆ་ཚང་མགོ་ནས་མཇུག་བར་དུ་ལོ་ལྔའི་ནང་ལ་སྤེན་པ་ཚེ་རིང་གི་ལས་ཀ་བྱེད་ཕྱོགས་དེ་ཚོ་མགོ་ནས་མཇུག་བར་དུ་སྐྱབས་མགོན་རིན་པོ་ཆེ་དངོས་གནས་ཁོ་ལ་གསོལ་ལྕོག་སྒང་ལ་ཡར་ཕུལ་བཞག་གོ་ད། གསོལ་ལྕོག་སྒང་ལ་ཕུལ་དགོས་རེད་བ། དེ་ཚོ་དེ་སྤེན་པ་ཚེ་རིང་ལ་མ་འགྲོ་བའི་རྒྱུ་མཚན་མ་རེད་བ། སྤེན་པ་ཚེ་རིང་ལ་མ་དགའ་བའི་རྒྱུ་མཚན་གང་ཡང་མ་རེད་བ། དེ་ག་ལ་འདུག་དེ་ང་ཚོ་བོད་པ་ལ་དངོས་གནས་བོད་མི་རིགས་ལ་དངོས་གནས་ཅིག་འདི་ཡོད་པའི་རྒྱུ་མཚན་གྱིས། བཅའ་ཁྲིམས་ཡོད་པའི་རྒྱུ་མཚན་གྱིས་དེ་རེད་བ། འོ་དེ་སོང་ཙང་། འོ་དེ་འདྲ་བྱས་ནས་ད་ང་ཚོ་འདི་བྱེད་ཆོག་རེད་བ། དེ་སོང་ཙང་། སྤེན་པ་ཚེ་རིང་གིས་ལོ་ལྔའི་གི་བར་ནས་ལས་འགུལ་སྤེལ་ཕྱོགས་དེ་ཚོ་ཚང་མ་ང་ཚོས་ཅོག་ཙེ་སྒང་བཞག་བྱས་ནས་རེད་བ། དེ་རྗེས་ད་ང་ཚོ་ཉམས་པོ་སླར་གསོ་ནང་དུ་ཡོད་པའི་མི་ཚང་མ་མཉམ་དུ་འཛོམས་བྱས་ང་ཚོ་ཚོགས་འདུ་ཚོགས་རེད་བ། དེའི་སྐོར་ལ་ང་ཚོ་འདི་བྱེད་ཀྱི་ཡིན་ད་གྲོས་བཞག་གི་རེད་བ། འོ་དེ་སོང་ཙང་། ད་ཁྱོད་རང་ཚོ་ངས་ང་མི་ག་འདྲ་ཡོད་མེད་དེ་ཁྱོད་རང་ཚོ་ཧ་གོ་གི་རེད། ད་ནག་ཚོ་པས་ཧ་གོ་མ་རེད། དངོས་གནས་ཁོ་ར། བེ་རི་དཔེར་ན་ཐུགས་སུ་བཅངས་ནས་དཔེར་ན་ལས་འགུལ་སྤེལ་བསྡད་མཁན་ཚང་མས་ཧ་གོ་གི་རེད། ང་མི་ག་འདྲ་ཡོད་མེད། ང་ད་ལྟ་བསྡད་ས་འདིའི་ནང་ལ་ང་ལ་དགའ་བོ་ཉེ་བོ་ག་ཚོད་ཡོད་མེད། ངས་ཀྱི་ལས་འགུལ་ག་རེ་སྤེལ་གི་ཡོད་མེད་ཁྱོད་ཚོ་ཧ་གོ་རེད་བ། ཧ་གོ་ས། ཡིན་ན་ང་མི་གཅིག་དབང་འཛིན་གྱི་གཞུང་འཛིན་མཁན་ཞིག་འདུག་བ། དེ་དང་རྒྱ་མི་ལ་རྒྱབ་སྐྱོར་བྱས་ནས་བོད་པའི་གི་སྲིད་སྐྱོང་གི་མིང་འཁྱེར་ནས་ལས་ཀ་དེ་རྒྱ་མི་གི་དཔེར་ན་རེད་བ། དགྲ་དགའ་གཉེན་སྡུག་གི་ལས་འགུལ་སྤེལ་མཁན་བྱོས་རོགས། དེ་ལ་ངས་རྩ་བ་ཉིད་ནས་ཁོ་རང་བཟོད་སྒོམ་བྱེད་ཀྱི་མ་རེད་ད། དངོས་གནས་བཟོད་སྒོམ་བྱེད་ཀྱི་མ་རེད། དེ་མ་གཏོགས་ང་མི་ག་འདྲ་ཅིག་ཡོད་མེད་དེ་ཁྱོད་རང་ཚོ་ཨོ་སི་ཀྲེ་ལི་ཡ་ནས་དྲིས་འགྲིག་གི་རེད། མི་རེ་རེ་བཞིན་དྲིས་ནས་འགྲིག་གི་རེད། ང་མི་ག་འདྲ་ཡོད་མེད། ངས་ལས་ཀ་ག་རེ་བྱེད་ཀྱི་ཡོད་མེད། ཁྱོད་རང་ཚོ་ང་ལ་ག་རེ་ལབ་ན་ལབ། ང་གང་ཡང་ཕོག་ཡས་མེད། ང་མི་གཙང་མ་གཙང་རྐྱང་མི་དཀར་པོ་དཀར་རྐྱང་ལས་ཁྱོད་རང་ཚོ་ཞྭ་ནག་པོ་ག་ཚོད་མ་ཚོད་ག་ཚོད་གཡོག་གི་ཐབས་ཤེས་བྱས་པ་ན་གཡོག་ཐུབ་ཀྱི་མ་རེད། ཨ་གོ་སང་། ཁྱོད་རང་ཚོ་ཅིག་ང་ལ་ཁ་གཏད་བཅག་ཡག་འདྲ་བོ་འདི་བྱས་ན་ཁྱོད་རང་ཚོ་ངའི་རྐང་པའི་མཐིལ་ལ་སླེབས་ཀྱི་མ་རེད། ཁྱོད་རང་ཨོ་སི་ཀྲེ་ལི་ཡ་ཡོད་རེད་བ། ངས་སྐད་ཆ་བདེན་པ་དང་ཡང་དྲང་པོ་དྲང་བཞག་བཤད་ཡོད་ད། ཁྱོད་རང་ཚོ་གི་ཡིན་ན་ཡང་བཞག་ཆོག་ཆོག་གི་སྲིད་སྐྱོང་ཡིན་ཟེར། ཁྱོད་རང་ཚོ་ཉེ་རིང་ཆགས་སྡང་གཡོ་སྒྱུ་ཁྲམ་གསུམ་རྐུན་མ་ཇག་པ་རེད་བ། ཁྲིམས་དང་སྒྲིག་གཞི་ཚང་མ་གཏོར་བྱས་ནས་བཅའ་ཁྲིམས་ཚང་མ་རྡོག་རོལ་བཏང་ནས་ཡིན་ན་ཡང་བཞག་ཆོག་ཆོག་མི་ཞིག་འདུག་བ། ཨོ་དེ་དང་ང་གཉིས་བྱས་ན་ཁྱོད་ལ་ས་དང་གནམ་གྱི་ཁྱད་པར་ཡོད། ཁྱོད་ཚ་གོ་ས་ས་གནམ་གྱི་ཁྱད་པར། ཁོ་གི་སྲིད་སྐྱོང་གི་མིང་འཁྱེར་ནས་དཔེར་ན་དགྲ་དགའ་གཉེན་སྡུག་གི་ལས་འགུལ་སྤེལ་འདུག་ཡ་རེད། ང་ལ་སྲིད་སྐྱོང་གི་མིང་ཡོད་མ་རེད། ང་ལ་བོད་མིའི་སྒྲིག་འཛུགས་ཀྱི་དཔེར་ན་ཅིག་རེད་བ། ཆབ་སྲིད་ཀྱི་ཐོག་ནས་ལས་འགུལ་རྩ་བ་ཉིད་མེད་ན་ང་རང་བསྡད་ས་དེའི་ནང་ལ་ཡོད་པའི་བོད་པ་དེ་ཚོ་ཚང་མ་ཅིག་ཚང་མ་དཔེར་ན་ཡ་ཅིག་འདིར་སླེབས་པའི་སྐབས་སུ་ནས་ཅིག་བསྡད་ཆོག་ཆོག་འགྲོ་ཆོག་ཆོག་སློབ་གྲྭ་བཏང་ཡ་དཔེར་ན་སློབ་གྲྭ་དཔེར་ན་སློབ་གྲྭ་འཚོལ་ཡ། དཔལ་འབྱོར་ཐོག་ནས་དཀའ་ངལ་འཕྲད་མཁན་དེ་ཚོ་དཔལ་འབྱོར་དཔེར་ན་སྐྱབས་བཅོལ་བྱེད་ཡ་སྐྱོབ་གསོ་ཞུ་ཡ། ཧ་གོ་ས། སྤེན་པ་ཚེ་རིང་གིས་ཁོ་གིས་དཔེར་ན་སྲིད་སྐྱོང་གི་མིང་ཙམ་ཅིག་འཁྱེར་བསྡད་མ་གཏོགས་ལས་འགུལ་དེ་ཁོས་ག་རེ་སྤེལ་གི་འདུག་དགྲ་དགའ་གཉེན་སྡུག་གི་ལས་འགུལ་རེད་བ། དགྲ་བོ་ལ་དཔེར་ན་རྒྱ་ནག་གི་དཔེར་ན་རྒྱ་མི་ཅིག་དགྲ་བོ་རྒྱ་མི་ལ་དཔེར་ན་ཅིག་དགྲ་བོ་གི་འདུ་ཤེས་བཞག་རྒྱུ་ཡོད་མ་རེད། ཨོ་དེ་འདྲ་འདྲ་བོ་ཅིག་མི་ཅིག་ཡར་བཞག་ཡ་རེད་པ་ཁྱོད་ཚོ། ཨོ་ད་དེ་འདྲ་མི་འདྲ་བོ་ཅིག་མི་ཅིག་ཡར་བཞག་སོང་ན་ཨོ། དེ་ནས་ད་ཁྱོད་རང་ཚོ། ད་ཁྱོད་རང་པོ་སྐྱབས་མགོན་རིན་པོ་ཆེ་ད་ལབ་དེ་ནས་འགྲིག་མ་རེད་མ་གཏོགས་སྐྱབས་མགོན་རིན་པོ་ཆེ་ད་ད་ལྟ་ཁྱེད་སྐུ་ཚེ་བཞུགས་བསྡད་པའི་རིང་ལ་བོད་པ་ལབ་མཁན་དེ་ཆ་ཚང་ཁོ་རང་མིང་ཁོ་རང་སྟོང་པ་སྟོང་རྐྱང་རེད་འགྲོ་རེད་འདུག་ད་དངོས་གནས་ཁོ་རང་སྟོང་པ་སྟོང་རྐྱང་རེད་ཤག་ཨ་གོ་ས། སྟོང་པ་སྟོང་རྐྱང་རེད་ཤག་ད་དངོས་གནས་རེད། ཨོ་ད་དེ་འདྲ་རེད། དེ་སོང་ཙང་ད་ཅིག་ངའི་ཁ་སང་ཅིག་སྨན་ཁོ་རྡོ་རྗེ་ལབ་མཁན་དེ་མི་དེ་གིས་ཅིག་བཤད་འདུག་ཨ། དབུ་དཀར་ཚང་སྐལ་བཟང་རྡོ་རྗེ་ཡིན་ན་ཅིག་འོས་ཤོག་ཡ། ཁོ་ཡ་སྲིད་སྐྱོང་སླེབས་པ་ཡིན་ན་དེ་ནི་ཁོས་རྡོག་རྩ་གཅིག་སྒྲིལ་དུ་ལས་འགུལ་སྤེལ་ཡིན། རྡོག་རྩ་གཅིག་སྒྲིལ་གྱི་ནུས་པ་སྤུངས་ཡག་གི་ལས་འགུལ་སྤེལ་ཡིན། ཁོ་གལ་སྲིད་སྲིད་སྐྱོང་མ་སླེབས་པ་ན་ཁོས་ནུས་པ་སྤེལ་ལས་འགུལ་སྤེལ་གི་མེད་མདོག་མདོག་བྱས་ནས་ལབ་ཀྱི་ཡོད་རེད། ཨོ་དེ་འདྲ་གང་ཡང་མ་རེད། གལ་སྲིད་ཁོང་ཡ་སྲིད་སྐྱོང་གི་ཁྲི་ལ་སླེབས་པ་ཡིན་ན་ཁོང་གི་ནུས་པ་དེ་འདྲ་གི་མ་རེད་བ། ཅིག་དང་མི་མང་གི་ཡ་དཔེར་ན་འདེམས་བསྐོ་བྱེད་ཤོག་ཤོག་དེ་གི་མ་དཔེར་ན་གསུང་གི་ཚིག་ཅིག་དང་ང་ཚོ་མི་དཀྱུས་མ་གི་དཔེར་ན་ཅིག་བཤད་རྒྱག་རྒྱུ་གི་སྐད་ཆ་གི་དཔེར་ན་ཚིག་ཅིག་ལ་ཚིག་ལ་ནུས་པ་ཆེ་ཆུང་གི་ཁྱད་པར་ཡོད་རེད་བ། དེ་སོང་དེའི་རྒྱུ་མཚན་གྱིས་གསུང་གི་ཡོད་རེད་མ་གཏོགས། དབུ་དཀར་ཚང་སྐལ་བཟང་རྡོ་རྗེ་སྲིད་སྐྱོང་མ་ཡིན་པའི་སྐབས་སུ་ད་ལྟ་ཁོང་གི་དཔེར་ན་ཅིག་ཆོལ་ཁ་གསུམ་ཆ་གི་དཔེར་ན་གཅིག་སྒྲིལ་ལ་ཁོང་གིས་ཐུགས་ལ་རྩ་བ་ཐུགས་སུ་བཅང་གི་མེད་ཟེར་གསུང་གི་ཡོད་མ་རེད། འོ་དེ་འདྲ་རེད། དེ་སོང་ཙང་དེའི་ཐོག་ལ་ཁྱོད་ཚོ་གིས་ཅིག་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ཡང་ཅིག་འོས་ཤོག་ཅིག་ཏོག་ཙམ་ཉུང་རུ་བཏང་ཡང་དེ་འདྲ་བོ་ལས་འགུལ་འགྲོ་གི་སྤེལ་ཡོད་ན་ཁྱོད་ཚོས་ལས་འགུལ་དེ་རྩ་བ་ཉིད་ནས་ཁོ་རང་སྤེལ་ཐུབ་ཀྱི་མ་རེད། འོ་ངས་འདི་བཤད་ཡིན་ད་རོ། འོ་འདི་བཤད། དེ་སོང་ཙང་ད་ཅིག་ནམ་རྒྱུན་དཔེར་ན་ང་ཚོ་དཔེར་ན་དྲ་རྒྱའི་ཐོག་ལ་ཐོན་བྱས་ནས་ད་ཉམས་པ་སླར་གསོའི་དངོས་གནས་ཁོ་རང་ལས་འགུལ་སྤེལ་བྱས་ནས་ང་ཚོ་ལས་འགུལ་སྤེལ་བྱས་ནས་བྱེད་ཕྱོགས་དཔེ་ཡག་པོ་བཞག་ཡོད་རེད། ད་ལྟ་དཔེར་ན་ཅིག་བཙན་བྱོལ་བོད་གཞུང་ནང་ལ་དངོས་གནས་ཅིག་ཆེས་མཐོ་དཔེར་ན་ཁྲིམས་ཞིབ་ཁང་ནང་ལ་དཔེར་ན་ཁྲིམས་དཔོན་ཡོང་ཡན་དང་དེ་ཚོ་ཚང་མ་སྤྱིར་བཏང་ང་རང་ཚོ་དཔེར་ན་ཆོས་བརྒྱུད་ཀྱི་སྤྱི་འཐུས་ཆོལ་ཁའི་སྤྱི་འཐུས་བདེན་པ་བདེན་རྐྱང་དྲང་པོ་དྲང་རྐྱང་གི་ལམ་ཁ་ལ་ཕེབས་ནས་དེ་ནས་དེ་དང་མཉམ་པོ་ང་རང་ཚོ་དངོས་གནས་ཁོ་རང་ཉམས་པ་སླར་གསོ་གི་ནུས་པ་ལ་བརྟེན་བྱས་ནས་དེ་ནས་ཁ་ཚ་དར་ནག་ཚོགས་པ་རེད་བ། དར་ནག་ཚོགས་པ་བྱས། ཨོ་དར་ནག་ཚོགས་པའི་གི་དཔེར་ན་ནུས་པ་དེ་ང་ཚོ་གི་བཅོམ་བྱས་ནས་རེད་བ། དེ་ནས་ཁོ་ཚོ་ཁྲིམས་ཞིབ་པ་དེ་དུས་ཚོད་མ་རྫོགས་པ་བྱས་ནས་ང་ཚོ་ཁྲིམས་ཁང་ནང་ནས་མར་ཕུད་ཐུབ་པ་བྱུང་བ་རེད། དེ་སོང་དེ་ག་ལ་དུ་ཉམས་པ་སླར་གསོ་དང་ཨ་ནི་ང་ཚོ་གི་བཀུར་འོས་ཀྱི་དཔེར་ན་ཆོལ་ཁ་དང་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པས་ཀྱི་འདི་རེད་ད། ག་ལོ་ཅིག་ཁོང་རྣམ་པའི་ཕྱག་ལས་གནང་པའི་ནུས་པ་དེ་རེད་བ། ནུས་པ་དེ་ཐོན་བྱས་ནས་ང་ཚོ་འདི་བྱུང་བ་རེད་བ། འོ་དེ་འདྲ་དེ་རེད། དེ་སོང་ཙང་ད་ཅིག་ཉམས་པ་སླར་གསོ་གི་ངོས་ནས་ཅིག་ནང་ལ་ཡོད་དོ་ཅོག་པའི་མི་རོ། ཉམས་པ་སླར་གསོ་ནང་ཡོད་ཅོག་གི་མི་ཚང་མ་ནུས་པ་གཅིག་ཏུ་སྤུངས་བྱས་ནས། ད་ལོ་ང་ཚོ་དངོས་གནས་ཁོ་རང་ཅིག་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ཡར་དཔེར་ན་སྲིད་སྐྱོང་ལ་སླེབས་ཡས་ཀྱི་ང་ཚོ་ངེས་པར་དུ་དཔེར་ན་ད་ཅིག་ནུས་པ་བཏོན་རོགས་བྱེད་ལབ་ཡས་ག་སོ་རེད། ད་དེ་མ་གཏོགས་འོས་པ་སྐད་མཐོང་མི་འདུག་རོ། གལ་སྲིད་དཔེར་ན་ཅིག་སྲིད་སྐྱོང་ལ་བྱ་འགན་གྱི་འོས་མི་ཡག་པོ་དེ་འདྲ་ཡོད་པ་ཡིན་ན་དེ་ནས་ཡང་ཅིག་ལྟ་ས་ཞིག་ཡོད་རེད་བ། དེ་སོང་ཙང་ངས་ལྟ་ས་གས་མཐོང་མི་འདུག་རོ། དེ་སོང་ཙང་ད་ནམ་རྒྱུན་ང་ཚོ་དཔེར་ན་ཉམས་པ་སླར་གསོ་ནང་དུ་ཡོད་པའི་ང་ཚོ་མི་ཚང་མས་ཅིག་ག་དུས་ཡིན་ན་ད་ཅིག་བོད་ཀྱི་དཔེར་ན་ཅིག་རྩ་དོན་སྒྲུབ་ཕྱོགས་དང་བོད་ཀྱི་དཔེར་ན་ཆོལ་ཁ་གསུམ་ཆ་གི་དཔེར་ན་གཅིག་སྒྲིལ་དེ་ཚོ་ལ་ཅིག་དོ་ཕོག་འགྲོ་བ་བཏང་མཁན་དང་དེ་ཚོ་ལ་ང་ཚོ་སྐྱོན་བརྗོད་རྐྱང་བྱས་ནས་ད་ཡོང་འདུག་རོ། དེ་སོང་ཙང་ང་ཚོ་ཚང་མའི་ཐོག་ནས་ཁ་སང་ད་ཅིག་བསྟན་འཛིན་ལུང་རྟོགས་འདྲ་བོ་ཆ་བཞག་པ་ལ་ཁོང་མཉམ་པོ་ལ་ཁ་སང་བཀའ་མོལ་བྱུང་སོང་། དེ་ནས་དེ་མ་ཡིན་པ་ད་ཅིག་ཚེ་བརྟན་ཆོས་སྒྲོན་རེད། དེ་ནས་ཚེ་བརྟན་དོན་གྲུབ་ལགས་རེད། དེ་ནས་བསྟན་འཛིན་ཡེ་ཤེས་རེད། ད་ཚང་མ་ཡོད་དོ་ཅོག་པ་ད་ང་ཚོ་ཉམས་པ་སླར་གསོ། དེ་ནས་སུད་སི་ལ་བཞུགས་མཁན་གྱི་ང་ཚོ་གཏམ་ཚེ་རིང་ལགས། དེ་ནས་ད་ལྟ་ཨོ་སི་ཀྲོ་ལི་ཡ་ན་ཡོད་ཅོག་ང་ཚོ་དེ་ཅིག་ཚེ་ལྷ་མོ་ལགས། ད་ཚང་མ་ང་ཚོ་ཚང་མ་ད་ཅིག་ཚུར་ཉི་མ་གཅིག་དཔེར་ན་ཚུར་འཛོམས་བྱས་ནས་རོ། དེ་ཚོ་ད་ངེས་པར་དུ་དེ་ནས་ང་ཚོ་ད་ལོ་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ཡ་ཅིག་སྲིད་སྐྱོང་གི་ཁྲི་ཐོག་ལ་དངོས་གནས་ད་ཅིག་སླེབས་ཐུབ་པའི་ང་ཚོ་ལས་འགུལ་སྤེལ་ཡིན། ག་དུས་ན་དེ་ཁོང་རྣམ་པ་ལ་ངས་ལས་འགུལ་སྤེལ་རོགས་བྱེད་ལབ་ཡིན་རོ། ལས་འགུལ་སྤེལ་བྱས་ནས་ངེས་པར་དུ་ང་ཚོ་འདི་བྱེད་དགོས་མ་གཏོགས་དེ་རྩ་བ་ཉིད་ནས་ཁོ་རང་འགྲིག་གི་མི་འདུག་རོ། དེ་སོང་ཙང་། ཨེ་ནི་ངས་ཀྱི་ད་ནམ་རྒྱུན་ང་རང་ལ་དཔེར་ན་རྒྱབ་སྐྱོར་བྱེད་དེ་ཉིད་དེ་མ་ཡིན་པ་དེ་ནས་ཅིག་ཉམས་པ་སླར་གསོ་ནང་ལ་དངོས་གནས་ཅིག་སུ་ལ་ནས་དཔེར་ན་རྒྱབ་སྐྱོར་བྱེད་མཁན་ཚང་མས་ལོ། ད་ངས་ལག་གཉིས་ཐལ་མོ་སྦྱར་བྱས་ནས་དངོས་གནས་དབུ་དཀར་ཚང་སྐལ་བཟང་རྡོ་རྗེ་རང་ལ་ད་ལྟ་ལ་དངོས་གནས་སྐྱབས་བཅོལ་བྱས་ནས་རོ། ང་ཚོ་སྲིད་སྐྱོང་གི་ཁྲི་ལ་ཡར་སླེབས་པ་ཡིན་ན་ཨེ་ནི་ཁོང་གིས་ཁས་ལེན་དམ་བཅའ་དཔེར་ན་བྱས་པ་ནང་བཞིན་ཁས་ལེན་དམ་བཅའ་དཔེར་ན་སྒྲུབ་ཀྱི་རེད་རོ། ཁོང་གིས་དཔེ་ཚོ་ཁས་ལེན་དམ་བཅའ་སྒྲུབ་ཡག་གི་ཁོང་ལ་ནུས་པ་དང་ཁོང་ལ་གདེང་ཚོད་མེད་པ་ན་ཁོང་གིས་གསུང་གི་མ་རེད། ཨ་རི་གིས་དཔེར་ན་རོགས་སྐྱོར་ཆེ་ཆུང་དེ་ཚོ་རག་པ་བྱེད་ཐུབ་པ་ཡིན། བྱེད་ཐུབ་ཀྱི་རེད། ངས་བྱེད་ཐུབ་ཀྱི་ཡོད། ཁེ་ན་ཌ་གི་རོགས་སྐྱོར་རག་པ་དེ་ཚོ་ཆད་པ་དེ་ཚོ་རག་ཐུབ་པ་བྱེད་ཐུབ་ཀྱི་ཡོད། ཁོང་གིས་གདེང་ཚོད་ཆེན་པོའི་སྒོ་ནས་གསུང་གི་འདུག་ཨ། གདེང་ཚོད་ཆེན་པོའི་སྒོ་ནས་གསུངས་ཚར་སོང་ན་ཁོང་ལ་བརྒྱ་ཆ་100་ནས་100་ཁོང་ལ་ཁོང་ཁོ་རང་ལ་ཡིད་ཆེས་ཡོད་པ་ཅིག་བསྟན་དགོས་རེད་བ། དེ་ང་ཚོ་དགོས་ཀྱི་ཡོད་རེད་ད་ལྟ། དེ་དགོས་ཀྱི་ཡོད་རེད་མ་གཏོགས་དེ་མེད་པ་བྱས་ནས་སྤེན་པ་ཚེ་རིང་ཁོ་རང་ཡར་སླེབས་སོང་ན་ཨ་རི་གི་རོགས་སྐྱོར་དེ་མི་རག་སེམས་ཐག་སྒོར་མོ་རྡོ་རེད་ད། རག་གི་མ་རེད། མི་རག་དགོས་པའི་རྒྱུ་མཚན་ག་ལ་སྤེན་པ་ཚེ་རིང་ཁོ་རང་སྲིད་སྐྱོང་ཡིན་སླེབས་ནས་ཡར་སླེབས་ནས་བྱས་ནས་ང་ཚོ་གི་དཔེར་ན་བཅའ་ཁྲིམས་དེ་མགོ་ནས་མཇུག་བར་དུ་དཔེར་ན་མགོ་མཇུག་ལོག་ནས་རེད་བ། ཁྲིམས་ཁང་ནང་ལ་ཁྲིམས་ཞིབ་པ་མེད་པ་རེད་བ། བཀའ་ཤག་ནང་ལ་དཔེར་ན་བཀའ་བློན་གྲངས་ཚང་མེད་པ་རེད་བ། སྤྱི་འཐུས་གྲོས་ཚོགས་ནང་ལ་ག་དུས་ན་ངའི་ཁ་དང་ཁྱོད་ན་ཟེར་ན་དཔེར་ན་སྡིངས་ཆ་རྐྱང་དཔེར་ན་ག་དུས་ན་ང་ཚོ་ཟིང་བསླངས་བསྡད་པ་དེ་རེད་བ། ཨ་རི་གཞུང་གིས་ཧ་གོ་ཚར་རེད། ཨ་རི་གཞུང་གིས་ཧ་གོ་ནས་ཨ་རི་གཞུང་གིས་དེ་མ་གོ་བོད་མི་སྒྲིག་འཛུགས་ལ་ཡི་གེ་སླེབས་ཡོད་རེད། བོད་མི་སྒྲིག་འཛུགས་ལ་དཔེར་ན་ཕྱག་བྲིས་འབྱོར་ཡོད་རེད་ད། ཁྱོད་རང་ཚོ་ད། རོ། དམངས་གཙོ་གི་དཔེར་ན་ཁྲིམས་དང་སྒྲིག་གཞི་གོང་དུ་བཀུར་ནས་འགྲོ་ན་འགྲོ་རེད། འགྲོ་བ་ཡིན་ན་ང་ཚོ་གིས་མུ་མཐུད་ནས་རོགས་པ་བྱེད་ཀྱི་ཡིན། མ་འགྲོ་ན་ང་ཚོ་གི་རོགས་སྐྱོར་དེ་བཅད་ཡིན་ལབ་རོ། ཨོ་དེ། ཨ་རི་གཞུང་གི་དེ་ལ་ང་ཚོ་གི་ད་ཅིག་འཇིགས་བརྡ་གི་ཡི་གུ་བྱོས་ར། འཇིགས་བརྡ་བསྐུལ་ཡ་བྱོས་ར། དེ་རྩ་བ་ཉིད་ནས་ཁོ་ར་ཅིག་ད་ལྟ་བར་དུ་བཀའ་བློན་ཁྲི་པ་རབ་དང་རིམ་པ་བྱུང་ཡོད་རེད། སྲིད་སྐྱོང་བྱུང་ཡོད་རེད་རོ། སུ་གཅིག་ལ་དེ་འདྲའི་གི་དཔེར་ན་འཇིགས་བརྡ་གི་ཡི་གེ་དེ་སླེབས་ཡོད་མ་རེད་ད། སྤེན་པ་ཚེ་རིང་ཁོ་རང་ཡར་དཔེར་ན་ཁྲི་སྒང་སླེབས། སྤེན་པ་ཚེ་རིང་ཁོ་རང་དཔེར་ན་སྲིད་སྐྱོང་གི་ཁྲི་དཔེར་ན་ད་འདི་སྒང་སླེབས་བྱས་ནས་གཡོ་སྒྱུ་ཁྲམ་གསུམ་ལྐོག་མ་ཇག་པའི་ཐོག་ནས་ཡར་སླེབས་རོ། ཨོ་དེ་ནས་ཡར་སླེབས་པ་བྱས་ནས་ཨ་རི་གིས་ཧ་གོ་གི་ཡོད་རེད་ད། ཨ་རི་གིས་ཧ་གོ་གི་ཡོད་རེད། ཕྱི་ལོགས་ལ་རང་བཙན་གཙང་མའི་དཔེར་ན་ལས་འགུལ་སྤེལ་དེ་ཉིད་དེ་ཚོ་གི་དངོས་གནས་དཔེར་ན་ག་དུས་ཡིན་ན་ཁོ་རང་ཚོ་གི་འབོད་སྒྲ་དེ་རང་བཙན་གཙང་མ་རོ། ད་ལྟ་ང་རང་ཚོ་དཔེར་ན་བོད་ནང་ལ་སྔོན་མ་དཔེར་ན་ཅིག་རིག་གནས་གསར་བརྗེའི་སྐབས་སུ་ང་ཚོ་བོད་རིགས་སྤུན་ཟླ་དཔེར་ན་ས་ཡ་1་ལྷག་ཙམ་སྐུ་སྲོག་ཕྱིན་ཡོད་རེད། དེ་མ་ཡིན་པར་བོད་མི་150 60་ལྷག་ཙམ་གྱི་དངོས་གནས་སྐུ་སྲོག་ཕྱིན་ཡོད་རེད། ད་དེ་ཚོ་ལ་གདུང་སེམས་མཉམ་སྐྱེད་མེད་ཀྱོག་ས་ཡ་1་ཙམ་གྱི་དཔེར་ན་སྐུ་སྲོག་ཕྱིན་ཀྱོག་དེ་ཚོ་ལ་བྱམས་དང་སྙིང་རྗེ་གང་ཡང་མེད་ཀྱོག་ཡིན་ན། དབུ་མའི་ལམ་ཟེར་ནས་ཚིག་སྐམ་པོ་གཅིག་ཁ་ལ་འཁྱེར་བྱས་ནས་ལོ་45་ཙམ་ང་ཚོ་དེ་འདྲ་ཅིག་ལྷག་རེད་ད། དབུ་མའི་ལམ་ལ་ཡིན་དེ་ལ་ནུས་པ་རྩ་བ་ཉིད་ནས་ཐོན་གྱི་མེད་པ། ནུས་པ་ཐོན་མ་བཅུག་མཁན་དེ་ཚོ་ལ་ད་རྒྱ་མི་གིས་བཀག་དགོས་རེད། རྒྱ་མི་གིས་རྩ་བ་ཉིད་ནས་བརྡ་ལན་སྤྲད་ཀྱི་ཡོད་མ་རེད། ད་དེ་ལ་བརྡ་ལན་མ་སྤྲད་པ་སྐབས་སུ་ད་ཨ་རི་གིས་ལབ་འདུག་ད་ང་ཚོ་དབུ་མའི་ལམ་དེ་ལ་ཡིད་ཆེས་མེད་ཟེར་ལབ་དགོས་རེད། དེ་བདེན་པ་བདེན་རྐྱང་རེད་བ། ད་སྐྱབས་མགོན་གྱི་ཞལ་ནས་མར་གསུང་དགོས་རེད། ད་ལྟ་བར་དུ་ངས་རྒྱ་མི་ལ་དངོས་གནས་ཁོ་ར་འདི་བྱས་པ་ཡིན། རེད་བ། ད་བཟོད་སྒོམ་བྱས་ནས་ཅིག་བརྡ་ལན་འདྲ་བོ་ཅིག་རག་གི་རེད་བསམ་ཚུལ་འདྲ་བོ་ཅིག་རེ་བ་བྱས་པ་ཡིན། ད་བརྡ་ལན་སྤྲད་ཀྱི་མི་འདུག་ད་དབུ་མའི་ལམ་ལ་རྩ་བ་ཉིད་ནས་ཡིད་ཆེས་མེད། རེད་བ། ད་སོང་ན་ད་ངས་མི་མང་ལ་མར་དབང་ཆ་སྤྲད་ཡིན། ཁོ་རང་ཚོ་གི་དཔེར་ན་འཐབ་རྩོད་གང་གི་སྒང་ལ་ད་འགྲོ་གི་ཡིན་ན། དེ་ན་ང་ཚོ་ད་ཅིག་རང་བཙན་གཙང་མའི་དཔེར་ན་ཅིག་རང་བཙན་གཙང་མ་ཁོ་རང་ལ་འཐབ་རྩོད་བྱས་པ་ན་ཨ་རི་གིས་རྒྱབ་སྐྱོར་བྱེད་ཀྱི་ཡིན། ཨ་རི་གི་རེ་ཀོག་ནི་ཤན་ལ་དུ་ངོ་སྤྲོད་བྱེད་ཀྱི་ཡིན། ཨ་རི་གི་གྲོས་ཚོགས་ནང་ལ་ད་རང་བཙན་གཙང་མ་ལ་མ་གཏོགས་ང་ཚོ་རང་བཙན་གཙང་མ་ལ་རྒྱབ་སྐྱོར་བྱེད་ཀྱི་ཡིན། རོ། དེ་སོང་ཙང་དེ་ད་རང་བཙན་གཙང་མ་ལ་རྒྱབ་སྐྱོར་བྱས་པ་ན་དེ་ལས་ལྷག་ག་རེ་དགོས་རེད། ང་ཚོ་རྒྱ་མི་ལ་ངོ་སྲུང་དགོས་ཡའི་རྒྱུ་མཚན་ག་རེ་བྱས་ནས། ཀོམ་པོ་རོ་མའི་སི་ག་རེ། ཀོམ་པོ་རོ་མའི་སི་ལབ་མཁན་དེ་ག་རེ་བྱས་ནས་བྱེད་དགོས་རེད། ཀོམ་པོ་རོ་མའི་སི། རྒྱལ་རབས་དང་ལོ་རྒྱུས་ཐོག་ནས་བོད་དེ་རང་བཙན་གཙང་མ་ཡིན་པ་དེ་ང་ཚོ་བོད་པ་ཀླད་སྟོང་དེ་ཚོ་གིས་ཧ་གོ་གི་མ་རེད། ཀོམ་པོ་རོ་མའི་སི་བྱེད་འདུག་ཡོད་མ་གཏོགས་ཕྱི་ལོགས་ལ་ཡོད་ཆོག་གི་ཨ་རི་གི་མི་མང་དེ་ཚོ་ཧ་གོ་གི་རེད། ང་ཚོ་གི་སྤྱི་བཏང་བོད་མིའི་སྒྲིག་འཛུགས་ནང་དུ་ཡོད་པའི་ཅིག་ཡར་མར་དེ་བྱེད་དེ་ག་ནས་དེ་ནས་ཟུར་པ་དེ་ཚོ་ཀླད་པ་ཀླད་སྟོང་དེ་ཚོ་དེ་གས་ཡོད་མ་རེད། ཁོ་རང་ཚོ་ཟ་ཡ་བཏུང་ཡ་རག་ནས་འགྲིག་གི་ཡོད་རེད། རོ། ཁོ་རང་ཚོ་གི་གླ་ཆ་དེ་རག་དེ་ནས་འགྲིག་གི་ཡོད་རེད། དེ་མ་གཏོགས་ཁོ་ཚོ་ལ་ཇུས་གཏོགས་གས་ཡོད་མ་རེད། ཡིན་ན་ཨ་རི་གི་ད་ཨ་རི་གི་དཔེར་ན་ཅིག་གྲོས་ཚོགས་འོག་མའི་གི་དཔེར་ན་ཅིག་ཚོགས་མི་ཡིན་ན་རེད། དེ་མ་ཡིན་ང་ཚོ་བོད་དོན་རྒྱབ་སྐྱོར་ལ་དཔེར་ན་ཅིག་རོགས་པ་བྱེད་མཁན་རོ། བོད་དོན་གི་དཔེར་ན་ཅིག་ང་རང་ཚོ་བོད་རྒྱ་ཞི་མོལ་གྱི་གྲོས་མཐུན་ཡོང་ཡག་ཆེད་དུ་དཔེར་ན་རྒྱབ་སྐྱོར་བྱེད་མཁན་གྱི་མི་ཡིན་ན་རེད། ཚང་མ་སྐད་ཤོར་འདུག་ད། ད་དབུ་མའི་ལམ་ལབ་མཁན་དེ་གང་ཡང་བྱེད་ས་མ་རེད། དེ་ང་ཚོ་བོད་པ་སྐད་མ་ཤོར་གོང་ལ་ཁོང་ཚོ་སྐད་ཤོར་ཚར་འདུག་བ། ད་དེ་ཚོ་ཚོ་མཐོང་གི་ཡོད་རེད་ཁོང་ཚོ་གིས། དེ་མ་ཡིན་ཁོང་ཚོ་ལབ་གི་མ་རེད་ཁྱོད་རང་ཚོ། ང་ཚོ་གིས་དཔེར་ན་བོད་དེ་རྒྱལ་རབས་དང་ལོ་རྒྱུས་ཐོག་ནས་རང་བཙན་གཙང་མ་མ་ཡིན་ན་ཁྱོད་རང་ཚོས་རང་བཙན་གཙང་མ་འཐབ་རྩོད་བྱེད་དགོས་རེད། ཨ་རི་གིས་ལབ་ཤེས་ཀྱི་མ་རེད། དེ་ཨ་རི་གིས་ལབ་པ་ཡིན་ན་ཁྲིམས་དང་སྒྲིག་གཞི་དཔེར་ན་ཅིག་ཁྲིམས་དང་སྒྲིག་གཞི་གཉིས་ཀ་འགལ་གྱི་ཡོད་རེད་བ། རེད་བ། དེ་ཨ་རི་གིས་ལབ་པ་ཡིན་ན་འཛམ་བུ་གླིང་གི་དེ་སྤྱི་བཏང་ཁོ་རང་ང་ཚོ་རྒྱལ་རབས་དང་ལོ་རྒྱུས་ཧ་གོ་གི་ཡོད་ན། ཨ་རི་གིས་ཧམ་བཤད་བྱེད་རྒྱུ་དེ་ལ་རྒྱལ་ཁབ་གཞན་དག་སྐོར་ལ་སྐྱོན་བརྗོད་བྱེད་ཀྱི་རེད་བ། ཨ་རི་གཞུང་ལ་གདེང་ཚོད་ཡོད་རེད། ང་ཚོ་གཅིག་དབུ་མའི་ལམ་ལ་འགྲོ་དགོས་པ། གཅིག་དབུ་མའི་ལམ་སྐྱབས་མགོན་རིན་པོ་ཆེས་སྲོལ་བཏོད་པའི་དབུ་མའི་ལམ་དེ་ད་ལྟ་ང་ཚོ་ལམ་ཁ་ཕྱོགས་གཞན་དག་ཅིག་ལ་འགྲོ་དགོས་ཡ་དེ། ང་ཚོ་ལ་དཔེར་ན་ཅིག་ཐབས་ཤེས་གང་ཡང་མེད་རྒྱུ། ང་ཚོ་ལ་ཐབས་ཤེས་མེད་རྒྱུ། དེ་ནས་ད་སྐྱབས་མགོན་རིན་པོ་ཆེ་དངོས་གནས་བྱམས་དང་སྙིང་རྗེ་གི་བདག་ཉིད་ཅན་ཅིག་ཡིན་དུས། དེ་ནས་ད་ཅིག་བོད་རྒྱ་གཉིས་ཀ་ལ་ཕན་ཡག་གི་ཆེད་དུ་དེ་བཟོ་རྒྱུ་རེད་མ་གཏོགས། དངོས་གནས་ཁོ་རང་བྱས་ན་ཅིག་རྒྱལ་རབས་དང་ལོ་རྒྱུས་ཐོག་ནས་བོད་དེ་དཔེར་ན་ཅིག་རྒྱ་མི་གི་ཆ་ཤས་ཡིན་པ་དང་རང་བཙན་གཙང་མ་མ་ཡིན་པའི་རྒྱུ་མཚན་གྱིས་དབུ་མའི་ལམ་སྲོལ་དམ་བཅའ་གལ་མ་རེད་བ། དེ་ལོག་ས་དེ་ཞེ་དྲག་ཞེ་དྲག་དེ་ཧ་ལས་ཡོད་མ་རེད་ཅེས། སྐད་ཆ་ཟིན་གྱི་དྲང་པོ་དྲང་རྐྱང་བདེན་པ་བདེན་རྐྱང་བཤད་སུ་གཅིག་ལ་སྐྲག་ཡ་གལ་ཡོད་མ་རེད་དེ། རང་བཙན་གཙང་མ་མི་འདུག་གི་སུ་ཡོད་རེད། རང་བཙན་གཙང་མ་མི་འདུག་གི་སུ་ཡོད་རེད། ད་ལྟ་བར་དུ་ང་ཚོ་དཔེར་ན་ཅིག་བོད་རིགས་སྤུན་ཟླ་160་མ་ཟིན་ཙམ་ཅིག་དཔེར་ན་སྐུ་ལུས་མེར་སྲེག་བཏང་པའི་སྐབས་སུ་ཁོང་གི་འབོད་སྒྲ་ག་རེ། རང་བཙན་གཙང་མ་རེད་མ་གཏོགས་དབུ་མའི་ལམ་གལ་མ་རེད། རང་བཙན་གཙང་མའི་དོན་དག་ལ་ཁོང་རྣམ་པས་དཔེར་ན་སྐུ་ལུས་མེར་སྲེག་བཏང་པ་རེད། བོད་མི་ས་ཡ་གཅིག་ལྷག་ཅིག་དཔེར་ན་རྒྱ་མི་གིས་དཔེར་ན་མཚོན་ཆའི་འོག་ཏུ་དཔེར་ན་སྐུ་སྲོག་འགྲོ་དགོས་རྒྱུ་མཚན་གང་ཆེད་དུ་ཕྱིན་པ་རེད། རང་བཙན་གཙང་མའི་དོན་དག་ཕྱིན་པ་རེད། དེ་ཚོ་ཚང་མ་བསམ་བློ་བཏང་དགོས་རེད། སོ་སོའི་དཔེར་ན་ཅིག་ངོས་ལ་ཐག་གཅོད་བྱེད་ཡ་བདེ་པོ་ཡོད་རེད། ད་ལྟ་ཅིག་ལུས་དང་སེམས་ཀྱི་ཐོག་ལ་དཀའ་ངལ་འཕྲད་ས་དེ་སུར་འཕྲད་ཡོད་རེད། བོད་མི་ས་ཡ་གཅིག་ཙམ་གྱི་སྐུ་སྲོག་འགྲོ་མཁན་དེ་ཚོར་འཕྲད་ཡོད་རེད། བོད་མི་160་མ་ཟིན་ཙམ་ཅིག་དཔེར་ན་སྐུ་ལུས་མེར་སྲེག་བཏང་མཁན་དེ་ཚོར་འཕྲད་ཡོད་རེད། དེ་མ་གཏོགས་ཅིག་ལམ་ཁ་ལས་སླ་པོ་འདྲ་ཅིག་ཡོད་རེད། ཅིག་ང་ཚོ་གི་དཔེར་ན་ཁ་ནས་ཅིག་བཤད་དེ་ནི་ལས་སླ་པོ་འདྲ་ཅིག་ཡོད་རེད། ཡིན་ན་ང་ཚོ་བོད་རིགས་དཔེར་ན་ད་ལྟ་བར་དུ་དཔེར་ན་སྐུ་སྲོག་འགྲོ་མཁན་ཅིག་རེད། དེ་ཚོ་ལ་བསམ་བློ་བཏང་ནས་སྐད་ཆ་བཤད་དགོས་རེད། སྐད་ཆ་བཤད་པའི་སྐབས་སུ། ག་ཚད་མ་དགོས་ག་ཚད་སུ་མ་དགོས་སུ་རྩ་ཆེ་བ་ཡིན་ན་ད་ལྟ་བར་དུ་ང་ཚོ་བོད་མི་ས་ཡ་གཅིག་ལྷག་ཙམ་སྐུ་སྲོག་ཕྱིན་ཡོད་རེད། བོད་མི་160་མ་ཟིན་ཙམ་ཅིག་སྐུ་ལུས་མེར་སྲེག་བཏང་རེད། དེ་ལས་རྩ་ཆེ་བ་སུ་གཅིག་ཡོད་མ་རེད། དེ་ལས་རྩ་ཆེ་བ་སུ་གཅིག་ཡོད་མ་རེད། འོ་སུ་གཅིག་ཡོད་མ་རེད་ངས། དེ་ཚོ་ལ་དཔེར་ན་ཅིག་བསམ་བློ་མ་བཏང་དེ་ཚོ་ཁྱོན་ནས་མ་ཡིན་པ་བྱས་ནས་ཅིག་དགྲ་དགའ་གཉེན་སྡུག་གི་ལས་འགུལ་འགྲོ་དཔེར་ན་དགྲ་བོ་རྒྱ་མི་ལ་དཔེར་ན་ཅིག་དགྲ་བོ་འདུ་ཤེས་བྱ་རྒྱུ། ང་ཚོ་དགྲ་བོ་འདུ་ཤེས་མེད། ད་དུང་དེ་ལ་རྒྱབ་སྐྱོར་འདྲ་བོ་བྱེད་མཁན་དེ་ཚོ་ཚང་མ་དགྲ་བོ་རྒྱ་དམར་དང་ཁྱད་པར་ཡོད་མ་རེད། ཇོ་ལུང་པ་ཁྱད་པར་ཡོད་མ་རེད། དགྲ་བོ་རྒྱ་དམར་དང་གཅིག་པ་གཅིག་རྐྱང་རེད་དེ་ཚོ། ཁ་ནས་མིང་ཙམ་གྱིས་བོད་པ་ཁེལ་དུ་མ་གཏོགས། སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་མཁན་དེ་ཚོ་ཚང་མ་དགྲ་དགའ་གཉེན་སྡུག་གི་ལས་འགུལ་སྤེལ་མཁན་རྐྱང་རེད། ཇོ་རོང་པོ་རེད། དགྲ་དགའ་གཉེན་སྡུག་གི་ལས་འགུལ་སྤེལ་མཁན་རྐྱང་རེད། སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་མཁན་དེ་ཚོ་དངོས་གནས་ཁོ་རང་ཅིག་ཁོ་ཡིན་ནི་ཡང་སྲིད་སྐྱོང་ཡང་བཞག་དགོས་པའི་རྒྱུ་མཚན་ཁོ་ལ་རྒྱབ་སྐྱོར་བྱེད་དགོས་ཡ་དེ་བོད་ཀྱི་རྩ་དོན་བོད་མི་རིགས་ལ་ཤ་ཚ་སེམས་ལ་ཡོད་ན། དེ་ནས་ད་དགྲ་བོ་རྒྱ་ནག་ལ་དཔེར་ན་དགྲ་བོ་གི་འདུ་ཤེས་བཞག་གི་མེད་ལབ་དགོས་སོ། སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་མི་ག་ཚོད་ཅིག་ལངས་འདུག་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་མཁན་མི་ག་ཚོད་ཅིག་སྐད་རྒྱག་གི་འདུག་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་མཁན་གྱི་མི་ཅིག་ཡོད་རེད་བ། དེ་ཚོ་ཚང་མ་དགྲ་དགའ་གཉེན་སྡུག་གི་ལས་འགུལ་སྤེལ་མཁན་རྐྱང་རེད་ད། ཇོ་རོང་པོ་རེད། སྤེན་པ་ཚེ་རིང་གི་དཔེར་ན་ཅིག་ལས་འགུལ་ཡང་དག་པ་ཅིག་སྤེལ་འགྲོ་བསྡད་ཀྱི་ཡོད་ན་ང་ཚོ་སྤེན་པ་ཚེ་རིང་སྐད་རྒྱག་གི་གལ་ཡོད་མ་རེད། ག་ཅིག་སྐད་རྒྱག་རེད། སྤེན་པ་ཚེ་རིང་དངོས་གནས་ཁོ་རང་ཅིག་དགྲ་བོ་ལ་དགྲ་བོ་གི་འདུ་ཤེས་བཞག་འཛམ་བུ་གླིང་དཔེར་ན་ལྷོ་འཛམ་བུ་གླིང་འདིའི་ནང་བསྡད་ཡོད་རེད། ང་ཚོ་སོ་སོ་སྐྱེ་བོ་རེད། ལྷོ་འཛམ་བུ་གླིང་འདིའི་ནང་ཡོད་དུས་འཛམ་བུ་གླིང་གི་འགྲོ་སྟངས་དང་འདུག་སྟངས་ཅིག་འགྲོ་དགོས་རེད། དགྲ་དགའ་གཉེན་སྡུག་གི་དཔེར་ན་རྣམ་དབྱེ་དེ་ཧ་གོ་དགོས་རེད། དགྲ་ལ་དགྲ་གཉེན་ལ་གཉེན། དགྲ་གཉེན་རྣམ་དབྱེ་མི་ཤེས་མཁན་དེ་ཚོ་ལྐུགས་པ་རེད། ལྐུགས་པའི་རྟགས་རེད་དེ་ཚོ། དགྲ་དང་གཉེན་ལ་གཉེན་ཧ་མི་གོ་མཁན་རེད་བ། དེ་ཚོ་ལྐུགས་པ་རེད། ད་དེ་ཚོ་ལ་དཔེར་ན་སྲིད་སྐྱོང་ལ་དེ་ཚོ་ད་དུང་སྲིད་སྐྱོང་རེད་ཟེར་ནས་ཡང་ད་དེ་སྲིད་སྐྱོང་རེད་ལབ་མཁན་བྱོས་རེད་བ། ད་དེ་སྲིད་སྐྱོང་ལབ་མཁན་མི་བྱོས་ར། དེ་ཚོ་ག་རེ་དགྲ་དགའ་གཉེན་སྡུག་གི་ལས་འགུལ་སྤེལ་མཁན་རེད། སྤེན་པ་ཚེ་རིང་མི་ལ་བཏང་ནས་སྤེན་པ་ཚེ་རིང་གི་ཅིག་ཕྱོགས་ཞེན་བཏང་ནས་ཁོ་ལུང་ཚན་བཏང་ནས་རེད་བ། ཨོ་དེ་ཚོ་ད་སོང་དེ་ཚོ་ང་ཚོ་བཟོད་སྒོམ་རྩ་བ་ཉིད་ནས་ཁོ་ར་བྱེད་རྒྱུ་མ་རེད་གོ་སོང་། སྤེན་པ་ཚེ་རིང་གི་ལས་འགུལ་དེ་འདྲ་ཅིག་སྤེལ་བཞག་ན་ངས་རྩ་བ་ཉིད་ནས་ཁོ་ར་བཟོད་སྒོམ་བྱེད་ཀྱི་མ་རེད་ད། ཇོ་རིན་པོ་ཆེ་གི་མ་རེད། སྤེན་པ་ཚེ་རིང་ངས་རྩ་བ་ཉིད་ནས་བཟོད་སྒོམ་བྱེད་ཀྱི་མ་རེད་ད། འོ་སོ། ང་བདེན་པ་དོན་གྱི་དྲང་པོ་དྲང་རྐྱང་གི་སུ་གཅིག་ལ་སྐྲག་གི་མེད། ཇོ་རིན་པོ་སྐྲག་དགོས་ཡ་ཁྱོན་ནས་མེད། ག་ཅིག་སྐྲག་དགོས་རེད། ང་དེ་ས་གི་དཔེར་ན་རྒྱལ་ཁབ་འདིའི་ནང་ལ་ང་ཚོ་གི་དངོས་གནས་ཁོ་ར་དམངས་གཙོ་གི་ལམ་ལུགས། དམངས་གཙོ་གི་སྒྲིག་གཞི། དམངས་གཙོ་གི་ཁྲིམས་ཡོད་རེད། ངས་སྐད་ཆ་བཤད་བསྡད་པའི་སྐབས་སུ་ང་ཚོ་དེ་མི་ཡུལ་ཕྱོགས་ཀྱི་ཨོ་སི་ཀྲེ་ལི་ཡན་མི་གིས་ཧ་གོ་གི་ཡོད་རེད། སྐད་ཆ་བཤད་བསྡད་པའི་སྐབས་སུ། ང་ལ་སྐད་ཆ་མང་པོ་དྲིས་ཀྱི་འདུག་ཁྱོད་དཔེར་ན་དྲ་རྒྱའི་ཐོག་ནས་དྲ་རྒྱ་སྐོར་ལ་དོན་གོ་དང་གོ། ཇོ་རིན་པོ་ང་ཚོ་བོད་ཀྱི་རྩ་དོན་ཐོག་ན་གི་ཨ་མདོ་པོ་ལི་ཊིག་སི་ནི་པོ་ལི་ཊིག་སི་ཟེར་བའི་རྒྱ་ཆེའི་ཆབ་སྲིད་ཀྱི་ཐོག་ནས་དཔེར་ན་འདི་བཤད་པའི་སྐབས་སུ་ང་འདི་བྱས་ལས་འགུལ་སྤེལ་ནས་ང་འགྲོ་བསྡད་ཡོད། ངས་འདི་བྱེད་དགོས་ལ་ཡིན་པ། ད་དུང་ང་ཚོ་དེ་ལ་ཡུལ་ཕྱོགས་ཀྱི་མི་དེ་ཚོ་ཚང་མ་ང་རྒྱབ་སྐྱོར་བྱེད། ཡག་པོ་རེད་ལ། དཔེ་ཡག་པོ་རེད། ཡིན་ན་ཡང་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་རེད་བ། ཇོ་རིན་པོ་ལ་ཡིན་ད་ངས་བོད་པའི་སྤྱི་ཚོགས་ནང་ལ་དར་ནག་ཚོགས་པ་ལབ་མཁན་ཅིག་ཡོད་རེད། སྤེན་པ་ཚེ་རིང་ལབ་མཁན་དེ་སྲིད་སྐྱོང་ཡར་སླེབས་པའི་སྐབས་སུ་སླེབས་སྟངས་ཡོངས་སུ་རྫོགས་པ། ངས་ཆ་ཚང་ངས། ང་ཚོ་ལས་ཁུངས་ལས་ཀ་ལས་མཁན་གྱི་མི་དེ་ཚོ་རེད་བ། སྐད་ཆ་བཤད་ས་མི་ཅིག་ཡོད་རེད་བ། དེ་ཚོ་ཚང་མ་མི་ཆེན་པོ་རེད་ད། ཆེན་པོ། དེ་ཚོ་དེ་ཨོ་སི་ཀྲི་ཡ་གི་དཔེར་ན་ང་ཚོ་གི་དཔེར་ན་རྒྱལ་ཁབ་ནང་ལ་གོ་གནས་ཡོད་རྒྱུ་རྐྱང་རེད། དེ་ཚོ་ཚང་མ་ངས་ལབ་གི་ཡོད། བཙན་བྱོལ་བོད་གཞུང་ལབ་མཁན་ཅིག་ཡོད་རེད་དེ་གཡོ་སྒྱུ་ཁྲམ་གསུམ་རྐུན་མ་ཇག་པས་ཀྱང་འཛིན་བཟུང་བྱས་བསྡད་ཡོད་རེད། ངས་ཁ་སང་བཅའ་ཁྲིམས་མགོ་ནས་མཇུག་བར་དུ་ཐོར་ཅོག་ཚོ་ཚང་མ་ངས་འཇར་མན་ནས་ཁོ་རང་མར་འགྲེལ་བཤད་བརྒྱབ་ནས་ང་རང་ཚོ་གི་ལས་ཁུངས་ནང་ཡོད་རྒྱུ་མི་དེ་ཚོ་ཚང་མ་བཤད། ཁོང་ཚོ་ད་དཔེ་ཁོ་རང་ཧ་ལས་ཏེ་བཞག་དེ་འདྲ་ཁྱོད་ཚོ་རྒྱ་མི་ལ་དགྲ་བོ་རེད། རྒྱ་མི་ལ་དགྲ་བོ་ལབ་ནས། རྒྱ་མི་དགྲ་བོ་ལབ་ཡ་མི་འདུག་ལབ་སོང་། དེ་འདྲ་བྱེད་ཀྱི་ཡོད་ན་ང་ཚོ་རྒྱལ་ཁབ་ནང་ལ་དེ་འདྲ་བྱས་སོང་ན། ང་ཚོ་གི་དཔེར་ན། ཆེས་མཐོའི་ཁྲིམས་ཁང་ཁོ་རང་ལ་གོ་ཡག་འདི་བྱས་ནས་མཚམས་མཚམས་ཁོ་རང་འཇུས་ནས་ཁོ་རང་ཁྲིད་འགྲོ། ང་ཚོ་ཆེས་མཐོའི་ཁྲིམས་ཁང་ལ་ཉོ་མ་ལས། ཆེས་མཐོའི་ཁྲིམས་ཁང་ལ་ན་རེ་ག་རེ་བྱས་ནས་དེ་གཡོ་སྒྱུ་ཁྲམ་གསུམ་དང་རྐུན་མ་ཇག་པ་ཁོ་རང་གི་དཔེར་ན་འཛིན་བཟུང་བྱེད་ཆོག་རེད་ལབ་ཡིན་པ་ངས་ཇོ་རིན་པོ་ལ་ཡིན། བཤད་དགོས་ར། དེ་ཚོ་བདེན་པ་དེ་ཚོ་དྲང་པོ་དྲང་རྐྱང་བཤད་དགོས་རེད། ཁོང་ཚོ་ང་སྐད་ཆ་དྲིས་པའི་སྐབས་སུ། ཨོ་དེ་འདྲ་བྱས་ན་ད་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལ་དངོས་གནས་རྒྱབ་སྐྱོར་སྤྲད་རོགས་བྱེད་ཚང་མས་ཁེ། དབུ་དཀར་ཚང་སྐལ་བཟང་རྡོ་རྗེ་ཡག་གི་ཟེར་ཡ་དཔེར་ན་སྲིད་སྐྱོང་ལ་སླེབས་པ་ན་ང་ཚོ་དེ་འདྲ་བྱས་སྐད་རྒྱག་ན་རྩ་བ་ཉིད་ནས་ཁོ་རང་ད། སྐད་རྒྱག་དགོས་ཡ་དངོས་གནས་དེ་འདྲ་དུས་དངོས་གནས་སྲིད་ཀྱི་རེད་དྲན་མི་འདུག་རོ། ཆོལ་ཁ་གསུམ་ཆ་གི་ཉེ་རིང་གི་ཐོག་ནས་དབུ་དཀར་ཚང་སྐལ་བཟང་རྡོ་རྗེ་གི་རྩ་བ་ཉིད་ནས་ཁོ་རང་ད་གསུང་བཤད་གནང་གི་མ་རེད་ཟེར་ན་དེ་དངོས་གནས་ཁོ་རང་གི་བདེན་པ་དོན་གྱི་དྲང་པོ་དྲང་རྐྱང་སྒོ་ནས་བཤད་ཐུབ་ཡོད་ད། དངོས་གནས་བཤད་ཐུབ་ཡོད། སྔོན་མ་དཔེར་ན་ཅིག་སྲིད་ཟུར་བློ་བཟང་སེང་གེ་མཉམ་པོ་ཕྱག་ལས་གནང་པའི་སྐབས་སུ་ཉི་མ་གཅིག་ཁོ་རང་གིས་དཔེར་ན་ཅིག་ཆོལ་ཁའི་ཐོག་ལ་དཔེར་ན་རྙོག་དྲ་བཤད། ཁོ་ལ་དེའི་སྐབས་སུ་གཞི་མེད་སྐྱོན་འཛུགས་མ་ཉེས་ཁ་གཡོག་ག་ཚོད་བྱས་པ་རེད། ཉི་མ་གཅིག་གི་ཁོའི་ངོས་ནས་ཁོ་རང་ཅིག་ཁོ་རང་གིས་དཔེར་ན་ཞེ་སྡང་པའི་དཔེར་ན་ཚིག་ཅིག་ངས་ཁོང་གི་ངོས་ནས་བཞག་ནས་ཐོས་མ་སོང་རོ། དེ་སོང་ཙང་། དབུ་དཀར་ཚང་སྐལ་བཟང་རྡོ་རྗེ་ཡར་སླེབས་པ་བྱས། ད་སྤེན་པ་ཚེ་རིང་ཡར་སླེབས་སོང་ན་དེ་ནས་ང་ཚོ་ད་ཇོ་རིན་པོ་ལ་སོང་། དེ་ནས་ད་ནེ་པ་ལ་ག་རེ་བྱུང་བ་དེ་བྱས་བཞག་ན་ཁྱད་མི་འདུག་ཇོ་རིན་པོ་ཡིན་ནའི་རྡ་རམ་ས་ལ་འགྲོ་ཞིག་གོ་ད། ཡར་འགྲོ་བྱས་ནས་སྐྱབས་མགོན་རིན་པོ་ཆེ་ལ་ཏག་ཏག་ཞུ། དེ་བཟོད་སྒོམ་རྩ་བ་ཉིད་ནས་བྱེད་རྒྱུ་མ་རེད་ད། དེ་ནས་ག་རེ་རེད་ན་རེད་རེད་ད་ལས་ཡོད་མ་རེད། ད་བཙན་བྱོལ་བོད་གཞུང་ལ་དངོས་གནས་ཁོ་ར་ད་ཅིག་རྡ་རམ་ས་ལ་ལ་ཞབས་འདྲེན་ཞུ་འདུག་ལབ་ནས་ཞུས་བཞག་ན་ཁྱད་ཡོད་མ་རེད། ཇོ་རིན་པོ་ལས་ཡོད་མ་རེད། དེ་ནས། དེ་སོང་ད་ད་བཟོད་སྒོམ་བྱེད་རྒྱུ་མ་རེད་ད། ད་བོད་ཀྱི་རྩ་དོན་ལབ་མཁན་དེ་ང་ཚོ་གལ་ཆེན་པོ་རེད་མ་གཏོགས། ད་གཡོ་སྒྱུ་ཁྲམ་གསུམ་རྐུན་མ་ཇག་པ་དེ་ཚོ་གི་ཁ་འདོན་བྱས་ནས་ད་ལྟ་བར་དུ་ནས་བཙན་བྱོལ་བོད་གཞུང་ལབ་མཁན་དེ་གཡོ་སྒྱུ་ཁྲམ་གསུམ་རྐུན་མ་ཇག་པ་གི་ལས་འགུལ་རྐྱང་སྤེལ་འགྲོ་བསྡད་མཁན་ཅིག་རེད་མ་གཏོགས། རྩ་བ་ཉིད་ནས་ཁོ་རང་བདེན་པ་དོན་གྱི་དྲང་པོ་དྲང་རྐྱང་དངོས་གནས་ཁོ་རང་དྲང་པོ་བྱེད་མཁན་དེ་ཚོ་ལ་ཅིག་ག་དུས་ནས་སྐྱག་པ་བྱེད་ཡ་ཟུར་པ་དེ་ཚོ་གི་ཕྱོགས་བྱེད་ཡ་དེ་འདྲ་རྐྱང་བྱས་འགྲོ་བསྡད་མཁན་ཅིག་རེད་མ་གཏོགས། ཇོ་རིན་པོ་དྲང་པོ་རྩ་བ་ཉིད་ནས་ཁོ་རང་བྱས་ཡོད་མ་རེད་ད། དེ་སོང་ཙང་བཙན་བྱོལ་གྱི་བོད་མི་སྒྲིག་འཛུགས་ལབ་མཁན་དེ་ཅིག་བཙན་བྱོལ་ལ་ཆགས་ཀྱི་ཡག་ག་དང་སྡུག་ག་བྱས་ན་སྡུག་ག་ཆགས་སོང་། ངས་ཁ་ཚིག་ལབ་ཡིན་པ། མི་དགོས་ས་ད་ག་ཚོད་ཅིག་ཤུགས་ལྡན་ཚོགས་པ་རེད། གཅིག་རེད། གཉིས་རེད། གསུམ་རེད། ཤུགས་ལྡན་ཚོགས་པ་ལས་སྡུག་ག་ཡོད་རེད། ད་ལྟ་དཔེར་ན་དར་ནག་ཚོགས་པ་ལབ་མཁན་སྤེན་པ་ཚེ་རིང་རྒྱབ་སྐྱོར་བྱེད་མཁན་འདུག་དེ་ཚོ་ཤུགས་ལྡན་ཚོགས་པ་ལས་སྡུག་ཡོད་རེད་ད། ཤུགས་ལྡན་ཚོགས་པ་ལས་སྡུག་ཅག་ག་རེ་ཡོད་རེད། ཆོས་དད་རང་མོས་རེད། ཁོ་རང་ཚོ་འདོད་པ་རེད། ཁོ་རང་ཚོ་འདོད་པ་རེད། ད་འདོད་ཅིག་ཤུགས་ལྡན་ཚོགས་པ་སྡུག་ཅག་ཤོས་རེད། ཤུགས་ལྡན་ཚོགས་པ་གཅིག་རེད། གཉིས་རེད། གསུམ་རེད། ག་རེ་སྡུག་ག་ཅིག་ཡོད་རེད། ཤུགས་ལྡན་ཚོགས་པ་སྡུག་ཅག་ཅག་དཔེར་ན་ཤུགས་ལྡན་མ་བསྟེན་ནས་ཡག་ཤོས་ག་རེ་ཡོད་རེད། སྐྱབས་མགོན་ཕྱག་དྲུག་མ་མ་གསུང་གི་འདུག་དང་པོ་བསྟེན་མཁན་དེ་ང་ཡིན། ངས་ནོར་འཁྲུལ་ཤོར་བཞག་དེ་སོང་དེ་ཚོ་ཚང་མ་ང་ཚོ་བོད་རིགས་སྤུན་ཟླ་དཔེར་ན་འདི་ཨ་མཆོག་ལ་ཡག་པོ་ཅིག་གོ་བ་བྱེད་འོ་དེ་ཉན་དགོས་རེད། བདེན་པ་དྲང་བཞག་དྲང་པོ་དྲང་རྐྱང་ཅིག་བཤད་ཡ་དེ་ཉན་མཁན་ཅིག་བློ་ཁོག་ཡོད་ན། དེ་ནི། ད་དེའི་རྗེས་སུ་ཁོང་རྣམ་པ་ཚོ་དཔེར་ན་དགོངས་དག་ཐུགས་རྗེ་ཞུ་ལ་དེ་ཁོ་ཚོ་དངོས་གནས་ཁོ་རང་དགོངས་དག་ཐུགས་རྗེ་སྤྲད་བྱས་ནས་ཁོ་ཚོ་དངོས་གནས་ག་རེ་སྡིག་བཤགས་བྱེད་བཅུག་ན་ག་རེ་ཡོད་རེད། ཁོ་ཚོ་རྒྱ་མི་མ་རེད་བ། ཁོ་ཚོ་ང་ཚོ་བོད་རིགས་སྤུན་ཟླ་གཅིག་པ་གཅིག་རྐྱང་ཤ་རུས་གཅིག་པའི་ཤ་ཁྲག་རེད་བ། སྡང་དགོས་ས་ཁོ་ཚོ་ལ་ཞུ་བ་སྡང་པོ་བྱེད་ཡ་བྱེད། སྡང་དགོས་ས་དེ་དངོས་གནས་ཁོ་རང་བོད་མི་ས་ཡ་གཅིག་ཙམ་གྱི་སྲོག་འཕྲོག་མཁན། ཆོས་དང་རིག་གཞུང་ཚང་མ་རྩ་མེད་བཏང་མཁན་ལ་སྙིང་རྗེ་བྱེད་དགོས་རེད། བོད་མི་སྒྲིག་འཛུགས་ལབ་མཁན་ད་དེ་ད་ལྟ་ང་ཚོ་བོད་མི་སྒྲིག་འཛུགས་ལབ་མཁན་དེ་ལ་ད་ང་ཚོ་ཡིད་ཆེས་བྱེད་ཐུབ་ས་རེད་བས། ཡིད་ཆེས་བྱེད་ཐུབ་ས་རེད་བས་དེ་ལ། ཕྱོགས་མཐུན་ཚོགས་པ་དང་ཕྱོགས་མཐུན་ཚོགས་པ་ལ་ནི་དངོས་གནས་ཁོ་ར་ད་ཅིག་སྲུང་མ་བསྟེན་ཕྱོགས་ཐོག་ལ་ང་ཚོ་རྙོག་དྲ་ཆེན་པོ་རྙོག་དྲ་བྱུང་རེད། རེད་བ། རྙོག་དྲ་བྱུང་བ་རེད། དེ་ཡང་ཁོ་རང་ཚོ་དངོས་གནས་ཁོ་ར་མ་ཤེས་པའི་དབང་གིས་བྱས། ད་མ་ཤེས་པ་དང་མ་རིག་པའི་དབང་དུ་བྱས་པ་རེད། སོ་སོ་སྐྱེ་བོ་དངོས་གནས་ཅིག་དེ་ཡང་སྐྱ་བོ་མི་ནག་ལ་ཉེ་དུ་ཆོས་ཐོག་ལ་གོ་རྟོགས་དང་ཤེས་རྟོགས་ཞེ་དྲག་མེད་ཅེས། དེ་སྔོན་མ་ཅིག་བོད་ནང་ནས་ཅིག་གོང་ས་ལྔ་པ་སྐབས་སུ་དཔེར་ན་བསྟན་འདི་ཡིན་དེ་འདྲ་རེད་དོ། སྐྱབས་མགོན་རིན་པོ་ཆེ་ཞག་དྲུག་མ་མ་གསུང་གི་འདུག་བ། དེ་ཚོ་བསམ་བློ་ཡག་པོ་བཏང་དགོས་ར། ཐོས་བསམ་ཡག་པོ་བྱེད་དགོས་ར། སྐྱབས་མགོན་རིན་པོ་ཆེ་གསུང་གི་འདུག་བ། ངེད་ཀྱིས་ནོར་འཁྲུལ་བྱས་ཡོད་རེད། དེ་སྐྱབས་མགོན་རིན་པོ་ཆེ་དེའི་སྐབས་སུ་སྐྱབས་མགོན་རིན་པོ་ཆེ་གིས་བསྟན་གནང་རེད་བ། བསྟན་གནང་ཡོད་རེད་བ། སྐྱབས་མགོན་རིན་པོ་ཆེ་ཡང་ཤུགས་ལྡན་བསྟན་རེད་བ། དེ་བྱས་ན་རྗེས་ལ་ཡག་པོ་མི་འདུག་དེ་རྟགས་དང་མཚན་མ་ཅིག་འདི་འདྲ་བྱས་ན་ད་ཡག་པོ་མི་འདུག་དངོས་གནས་ཁོ་ར་ཅིག་ཆོས་དང་འཇིག་རྟེན་གཉིས་ཀ་ལ་ཕན་ཐོགས་ས་མ་རེད་བྱས་ནས་ད་མ་བསྟན་ན་ཡག་པོ་འདུག་སོང་མ། ཅིག་མི་མང་ལ་མ་གསལ་བསྒྲགས་གནང་ཡོད་མ་གཏོགས་ཁྱོད་ཚོ་བྱས་ཆོག་གི་མ་རེད། ཁྱོད་ཚོ་འདི་བྱས་ཆོག་གི་མ་རེད་ཟེར་སྐྱབས་མགོན་རིན་པོ་ཆེ་གསུངས་ཡོད་མ་རེད་བ། དེ་སྐྱབས་མགོན་རིན་པོ་ཆེ་གསུང་ཤེས་ཀྱི་མ་རེད་བ། གསུང་གི་མ་རེད་བ། ག་པར་གསུང་གི་རེད། དེ་གསུང་ཤེས་ཡ་ཡོད་མ་རེད། གསུང་ཆོག་གི་ཁོ་ར་མ་རེད་བ། དེ་ཆོས་དད་རང་མོས་ལ་ཉེ་དུ་འཕྲོག་སོང་ན་ཆོས་དད་རང་མོས་འཕྲོག་ཆོག་གི་མ་རེད་བ། སྐྱབས་མགོན་རིན་པོ་ཆེ་དངོས་གནས་ཁོ་རང་དམངས་གཙོའི་ལམ་དང་དཔེ་འདི་ཅིག་ལམ་ལུགས་ལ་ཉེ་དེ་རྒྱས་ཤིང་རྒྱས་པ་ཁོང་གིས་མཁྱེན་གྱི་ཡོད་རེད། ཁོང་དེ་འདྲ་ག་པར་གསུང་གི་རེད། བྱས་ཆོག་མ་རེད་ད། ཁྱོད་རང་ཡིན་གཅིག་མིན་ཁྱོད་རང་དེ་རང་འགྲོ་དགོས། དེ་རང་བསྟེན་དགོས་རེད། ཆོས་དད་རང་མོས་རེད་བ། དེ་གའི་རྙོག་དྲ་སྐྱེ་ཡོད་མ་རེད། ཁོ་རང་ཚོ་ག་རེ་བསྟན་ན་རེད་མ་བསྟན་ན་རེད། ཅེས་སྐྱབས་མགོན་རིན་པོ་ཆེ་ཕྱིའི་རྒྱ་གར་ལ་ཡར་མར་ཕེབས་པའི་སྐབས་སུ་ན་ཅེས་དགོས་པ་རྒྱུ་མཚན་ཁྱོན་ནས་མེད་པ་རེད། སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་མ་ཞུས་པ་དེ་བྱས་ཁོ་རང་ཚོ་ག་རེ་བསྟན་ན་དེ། ཁ་ཅིག་གིས་དཔེར་ན་ཆོས་བསྟེན་མཁན་ཡོད། ཡེ་ཤུ་བསྟེན་མཁན་ཡོད་རེད། ནང་པ་ལ་བསྒྲུབས་ནས་ཧིན་དུ་ཡོད་རེད། འོ་ཆོས་ག་རེ་བསྟེན་ན་ཆོས་དད་རང་མོས་རེད་བ། ཆོས་ལ་ཉེ་ནས་དངོས་གནས་ཁོ་རང་སོ་སོ་སེམས་གཏིང་གི་ངོས་ནས། སེམས་གཏིང་ནང་ནས་དངོས་གནས་དད་པའི་སྒོ་ནས་ཆོས་དེ་ཆོས་ལུགས་ལ་ཉེ་དུ་བསྐྲུན་དགོས་རེད་མ་གཏོགས། ད་ག་བ་མི་གཅིག་གིས་འདི་རེད་དོ་གཉིས་རེད་དོ་འདི་བྱེད་རྒྱུ་ཡོད་མ་རེད། ཕ་གིར་འགྲོ་དགོས་རེད་ལ་དེ་འདྲ་བྱེད་སྐད་མ་རེད་བ། ཆོས་ལ་ཉེ་དེ་ལ་དད་པ་ཐོབ་ལ་ཉེ་དུ་དངོས་གནས་ཁོ་ཆོས་ལ་དཔེར་ན་གཅིག་སེམས་ལ་དངོས་གནས་གཅིག་ཡིད་ཆེས་སྒོ་ནས་ང་ཚོ་དད་པ་དེ་ཐོབ་དགོས་རེད། ཡིད་ཆེས་མེད་པ་ཡིན་ན་ཅི་ནི་རྩ་བ་ཉིད་ནས་ད་ག་ས་མིང་ཙམ་གྱི་སྒོ་ནས་འདི་བྱས་ན་འགྲིག་གི་ཡོད་མ་རེད། དེ་སོང་ཙང་དངོས་གནས་བྱས་པ་དངོས་གནས་ཁོ་ཚོ་དེའི་སྐབས་སུ་ཁོང་རྣམ་པ་ལ་དངོས་གནས་སྡིག་བཤགས་བྱེད་བཅུག་བཤགས་པ་དེ་ཚོ་ཕུལ་བཅུག་དེ་ནས་སྐྱབས་མགོན་རིན་པོ་ཆེ་ལ་དགོངས་དག་ཐུགས་རྗེ་ཞུ་བཅུག་དེ་བྱས་པ་ཡིན་ན་ང་ཚོ་བོད་པ་ཡིན་ན་དངོས་གནས་སྤྱི་ཚོགས་ནང་ལ་ད་ལྟ་དཔེར་ན་ལོ་ཁ་གཉིས་ཆགས་ཡོད་མ་རེད། ཅེས་ཤུགས་ལྡན་ཤུགས་ལྡན་ལ་ཉེ་དེ་ཏོག་ཙམ་བཀྲ་མ་ཤིས་པ་དོན་མ་འགྲུབ་བྱུང་བའི་སྐབས་སུ་ཅིག་རྡོ་རྗེ་ཤུགས་ལྡན་རེད། རྡོ་རྗེ་ཤུགས་ལྡན་ཅིག་ཤུགས་ལྡན་ཚོགས་པ་རེད། ཤུགས་ལྡན་ཚོགས་པ་ཤུགས་ལྡན་ཚོགས་པ་སྡུག་ཤིག་ཅིག་ག་ཡོད་རེད། ཤུགས་ལྡན་ཚོགས་པ་ནི་སྡུག་ཅག་གང་ཡོད་མ་རེད། ཤུགས་ལྡན་བསྟེན་མཁན་ནང་ལ་མི་ཁོ་ནས་སོ་རེ་གཅིག་ད་ལྟ་དར་ནག་ཚོགས་པ་མི་དེ་ལ་ཡག་དེ་འདྲ་ཡོད་རེད། སེམས་ཤུགས་ཆེན་པོ། དངོས་གནས་ཁོ་རང་སྐད་ཆ་བཤད་ཚར་བཤད་ཐུབ་མཁན་བློ་ཁོག་ཡོད་ཅོག་དཔའ་བློ་ཁོག་ཡོད་ཅོག་དར་ནག་ཚོགས་པའི་ནང་དུ་ཡོད་པའི་མི་དེ་འདྲ་མ་རེད་ད། གཡོ་སྒྱུ་ཁྲམ་གསུམ་རྐུན་མ་ཇག་པ་རྐྱང་བྱས་ནས་ཅིག་ལུང་ཚན་གྱི་དཔེར་ན་ཞེན་ཁོག་འགྲོ་བ་རྐྱང་བྱས་ནས་རྒྱབ་ཆེ་གཅིག་ནས་དེ་འདྲ་མ་རེད། རྩ་བ་ཉིད་ནས་དེ་འདྲ་མ་རེད། དེ་སོང་ཙང་། ཤུགས་ལྡན་བསྟེན་མཁན་ལ་སྡུག་ཅག་གང་ཡོད་མ་རེད། ཤུགས་ལྡན་བསྟེན་མཁན་ནང་ལ་མི་འདྲ་མིན་ཡོད་རེད། ཤུགས་ལྡན་བསྟེན་ནས་དེ་ཁོ་རང་ཚོ་འདོད་པ་རེད། ཤུགས་ལྡན་བསྟེན་མཁན་སྡུག་ཅག་ག་རེ་བཀྲ་མ་ཤིས་པ་དེ་དོན་མ་འགྲུབ་པའི་ལས་འགུལ་སྤེལ་མཁན་ཚང་མ་ད་དུང་བོད་མིའི་སྒྲིག་འཛུགས་ནང་དུ་ཡོད་པའི་མི་དེ་ཚོ་སྤེལ་གྱི་འདུག་ཁོང་ཚོ་རྡོ་རྗེ་ཤུགས་ལྡན་བསྟེན་མཁན་སྡུག་ག་ཡོད་རེད། ཤུགས་ལྡན་བསྟེན་ནས་སྡུག་ཅག་ག་རེ་ཡོད་རེད། དངོས་གནས་རེད་ད། ཅེས། ཆོས་དད་རང་མོས་ལ་ཉེ་དུ་ཡོད་རེད། ཅེས་ཆོས་བསྟེན་ཕྱོགས་སྒོ་ནས་ཅེས་ག་རེ་སྲུང་མ་བསྟེན་ཕྱོགས་སྒོ་དེ་ལ་མ་འདྲ་བ་ཅེས་དེ་ཚོར་སྣང་མ་འདྲ་བའི་རྒྱུ་མཚན་དེ་ཚོ་སྡུག་ཅག་རེད། དེ་ཚོ་རྒྱུག་ཅག་རེད། དེ་འདྲ་ལབ་ན་འགྲིག་གི་ཡོད་མ་རེད། ཆོས་དད་རང་མོས་ལ་ཉེ་དུ་ཆོས་དད་རང་མོས་རེད། སོ་སོ་དཔེར་ན་ཡེ་ཤུ་བྱས་ན་འགྲིག་གི་རེད། ཁ་ཆེ་བྱས་ན་འགྲིག་གི་རེད། ཤུགས་ལྡན་བསྟེན་ན་འགྲིག་གི་རེད། སུ་བསྟེན་ན་འགྲིག་གི་རེད། ལྷ་དང་འདྲེ་སུ་བསྟེན་ན་འདོད་པ་རེད་སོ་སོ། སོ་སོ་གི་དཔེར་ན་མི་ཚེ་དེ་ལ་སོ་སོ་ལ་དབང་ཆ་ཡོད་རེད། སུ་གཅིག་ལ་དཔེར་ན་དེ་ལ་དཔེར་ན་བཙན་དབང་བཏང་ཡག་གི་དབང་ཆ་ཡོད་མ་རེད། སུ་གཅིག་ལ་བྱེད་ཆོག་མ་རེད། སུ་གཅིག་གིས་བྱེད་ཆོག་མ་རེད། ཁྱོད་འདི་བསྟེན་ཆོག་མ་རེད། ཁྱོད་འདི་བྱེད་ཆོག་མ་ལབ་ཀྱི་དེ་བྱེད་ཆོག་མ་རེད། རྒྱལ་སྤྱིའི་ཁྲིམས་དང་འགལ་དགོས་རེད། དེ་ལབ་སོང་ན་ལོ་མང་པོ་བཙོན་ཁང་ནང་བསྡད་རེད། དེ་འདྲ་ལབ་ན། ཁྱོད་འདི་བསྟེན་ཆོག་གི་མ་རེད། བྱེད་ཆོག་གི་མ་རེད་ཟེར་ལབ་ཀྱི་རེད། དེ་ལབ་ཉེས་ཀྱི་རེད། དེ་ཚོ་ན་ཁྱོད་རང་། མི་ཚེ་བཙོན་ཁང་ནང་ལྷག་ཡ་དེ་འདྲ་རེད། འོ་དེ་འདྲ་བྱས་ནས། མི་ཚེ་བཙོན་ཁང་ལྷག་ཡ་སྐད་ཆ་རེད། དེ་འདྲ་སོང་ཙང་། ཅིག་བོད་པ་ནང་ཅིག་བཀྲ་མ་ཤིས་པ་དོན་མ་འགྲུབ་ཏོག་ཙམ་སླེབས་སོང་ན་ཡིན་གཅིག་མིན་གཅིག་རྡོ་རྗེ་ཤུགས་ལྡན་རེད། རྡོ་རྗེ་ཤུགས་ལྡན་རེད། རྡོ་རྗེ་ཤུགས་ལྡན་ནི་ག་རེ་སྡུག་ཅག་ཡོད་རེད། རྡོ་རྗེ་ཤུགས་ལྡན་མ་བསྟེན་མཁན་ཡག་ཅག་ག་རེ་ཡོད་རེད། རྡོ་རྗེ་ཤུགས་ལྡན་དང་པོ་བསྟེན་མི་སུ་རེད། དང་པོ་དེ་ལབ་དང་དང་པོ་བསྟེན་མི་སུ་རེད་ཁྱོད་ཚོ། ཡོད་རེད་ཁྱོད་ཚོ། མི་གཉོམ་ཆུང་ལ་ཁྱོད་ཚོ་བརྙས་བཅོས་བཏང་ནས་སྒང་ལ་ཡར་བསྟན་དེ་ཉིན་ཁོ་ཚོ་ཁྱོད་ཚོ་ཞར་ཚོར་བས། ཁྱོད་ཚོ་འོན་ཚོར་བས། ཁྱོད་ཚོ་ཞ་ར་རེད་རེད། ཁྱོད་ཚོ་འོན་པ་རེད་པས། སྒང་དང་པོ་བསྟེན་མཁན་སུ་རེད། སོ་སོ་བསྟེན་པའི་སྐབས་སུ་ལྷ། མི་གཞན་དག་བསྟེན་པའི་སྐབས་སུ་འདྲེ། སྲུང་མ་ལ་ཉེ་དེ་ལ་དགོས་ན་ལྷ་ཡིན་ན་ལྷ་རེད། འདྲེ་ཡིན་ན་འདྲེ་རེད་ད། དེ་ལ་སོ་སོ་འདོད་པ་བྱས་ནས་འདི་བྱེད་ཡ་ཡོད་མ་རེད་ད། དེ་ལ་ཅ་ལག་ནང་བཞིན་ཉོ་ཚོང་རྒྱག་ཡ་ཡོད་མ་རེད། ཚོང་རྒྱག་ཡ་ཡོད་མ་རེད་དེ་ལ། དེ་སོང་ཙང་སྲུང་མ་ངོ་མི་ཤེས་མ་རེད་ད། སྲུང་མ་ངོ་མི་ཤེས་ག་ལན་དེ་ལ་ད། སྲུང་མ་ལ་ངོ་སྲུང་ཡ་ཡོད་མ་རེད། སྲུང་མ་ཡིན་ན་དང་པོ་ཡིན་ན་སྲུང་མ་ཡིན་ན་སྲུང་མ་རེད། འདྲེ་ཡིན་ན་འདྲེ་རེད། དང་པོ་སོ་སོ་བསྟེན་པའི་སྐབས་སུ་ལྷ་རེད། སོ་སོ་བསྟེན་པའི་སྐབས་སུ་ཅིག་ཆོས་དང་འཇིག་རྟེན་ཚང་མ་ལ་ཕན་ཐོགས་ཀྱི་རེད། སོ་སོ་ལ་དཔེར་ན་ཕན་མ་ཐོགས་ཁོ་ཚོས་ཁྱོད་འདི་འཇིག་རྟེན་གནོད་མཁན་རེད། བ་ཅོ་དེ་ལྟས་ངན་ཐུག་སེ་སྡུག་རེད་རེད། གཅིག་རེད་གཉིས་རེད་གསུམ་རེད་ལབ་ཡོད་ར། དེ་དཔེར་ན་དམར་ཤོག་གི་ལྟ་བ་རེད། དམར་ཤོག་གི་ལྟ་བ་ཁྱེར་དེ་ཉིད་བྱུང་བ་འོ་དེ་ཚོ་གི་ལབ་གི་རེད། ཞུ་དེ་དེ་ཉིད་འདུག་བྱ་ཡི་ག་རེ་རེད། ག་རེ་བསྟན་ཏེ་ཁོ་རང་ཚོ་འདོད་པ་རེད། འགོག་པ་རྒྱ་མཚོ་ཁྱོད་ནི་མེད་ན་སྐྱབས་མགོན་རིན་པོ་ཆེ་ལ་དངོས་གནས་མཚན་སྨད་མ་ཞུ། སྐྱབས་མགོན་རིན་པོ་ཆེ་ལ་དཔེར་ན་དོན་དག་མེད་ཆོག་གི་དེ་འདྲ་མ་ཞུ་སོང་ཁོ་ཚོ་ག་རེ་བསྟན་ནས་བསྟན་རེད། སོ་སོ་འདོད་པ་རེད། ཆོས་དད་རང་མོས་ལ་ཉིད་དུ་སུ་གཅིག་གིས་འཕྲོག་ཆོག་མ་རེད། སོ་སོ་ག་བ་བསྟན་ནས་བསྟན་རེད། ག་རང་ལས་རྒྱུ་རེད་དེ། ད་འདོད་གཅིག་རེད་གཉིས་རེད་ཅེས། སོ་སོ་དཔེར་ན་དང་པོ། ཞུ་གི་ཅིག་ཡིན་མདོག་མདོག་བྱས་ནས་སྐྱབས་མགོན་རིན་པོ་ཆེ་ལ་ལུས་ངག་ཡིད་གསུམ་གྱི་དད་པ་བྱས། སྐྱབས་མགོན་རིན་པོ་ཆེ་ལག་ཆ་ནང་བཞིན་བེད་སྤྱོད་བཏང་འགྲོ་དེ་ཉིད་དེ་ཚོ་གི་ལས་འགུལ་སྤེལ་སྟངས་ཅིག་ལྟ་དང་། རྡོ་རྗེ་ཤུགས་ལྡན་བསྟེན་མཁན་ནི་ཤུགས་ལྡན་གྱིས་ང་ཚོ་བོད་ཀྱི་རྩ་དོན་ལ་ག་རེ་གནོད་ཀྱི་འདུག་བོད་ཀྱི་རྩ་དོན་སྒྲུབ་ཡ་ལ་ཁོང་ཚོ་ག་རེ་གནོད་ཀྱི་འདུག་ཁོང་ཚོ་ག་རེ་བཀག་གི་འདུག་ཆོལ་ཁ་གསུམ་ཆར་གྱི་དཔེར་ན་མཐུན་སྒྲིལ་མ་ཡོང་ལ་ག་རེ་བཀག་གི་འདུག་ཁོང་ཚོས། དེ་སོང་ཙང་ཅིག་བོད་པའི་སྤྱི་ཚོགས་ནང་ཏོག་ཙམ་མ་རེད་པ་ཅིག་ཅིག་ཅིག་ད་ལྟ་འདི་འདི་ན་མང་པོ་ཅིག་བྲིས་བསྡད་ཡོད་འདུག་བ། ཤུགས་ལྡན་ཤུགས་ལྡན་ཤུགས་ལྡན་ག་རེ་འདུག་བཤད་ཡོད་རེད། ནག་ཉེས་པ་བྱེད་མཁན་དང་པོ་ནག་ཉེས་པ་བྱེད་མཁན་དེ་ཚོ་སྡུག་ག་ཡོད་རེད། འགོ་བཙུགས་མཁན་དེ་ཚོ་སྡུག་གི་རེད། ལས་ཀ་སྡུག་ཅག་དེ་དང་པོ་འགོ་བཙུགས་མཁན་དེ་ཚོ། སྐད་ཆ་བདེན་པོ་བདེན་པོ་བདེན་ཅག་དྲང་པོ་དྲང་ཅག་བཤད་ཀྱི་ཡོད། དེ་སོང་ཙང་། ད་དངོས་གནས་ཁོ་རང་ཅིག་བྱུང་བ་ཡིན་ན་དངོས་གནས་ཁོང་ཚོ་བོད་རིགས་སྤུན་ཟླ་ཤ་རུས་གཅིག་པའི་ཤ་ཁྲག་གཅིག་པ་གཅིག་རྐྱང་རེད། ཁོང་ཚོ་ལ་དངོས་གནས་བཤགས་པ་ཕུལ་ཡག་དཔེར་ན་གོ་སྐབས་འདྲ་བོ་སྤྲད་རེད་བ། དེ་ནས་ཅིག་སྐྱབས་མགོན་རིན་པོ་ཆེ་ལ་དངོས་གནས་མ་འོངས་པ་རྩ་བ་ཉིད་ནས་ཁོ་རང་ད་ཅིག་མཚན་སྨད་དེ་འདྲ་མ་ཞུ་བ་བྱས་ནས་འདི་འདྲ་བྱས། བོད་པ་ཡིན་ན་གཅིག་སྒྲིལ་ཡོང་ཡ། བོད་པ་གི་ནུས་པ་ཡིན་ན་ཅིག་བོད་ཀྱི་རྩ་དོན་སྒྲུབ་ཡ་ཡིན་ན་ནུས་པ་ཆེ་རུ་ཐོན་ཡ། ཡང་མ་གཏོགས་ད་ལྟ་དཔེར་ན་ཅིག་ཚོགས་པ་གཉིས་ཆགས་དུས་ད་ཚོགས་པ་གསུམ་པ་ཆགས་འགྲོ་འདུག་བ། ད་ལྟ་སྤེན་པ་ཚེ་རིང་ཡར་སླེབས་སོང་ན་དེ་ནི། ད་དངོས་གནས་ཁོ་ར་ད་ཅིག་ཁམས་པའི་གི་མི་ལ་ཉེ་དེ་ད་རྩ་བ་ཉིད་ནས་ཁོ་ར་ད། ལེགས་པ་དང་ལེགས་ཉེས་ཁྱོན་ནས་ཤེས་ཀྱི་མེད་ན་མ་གཏོགས། ད་ཁམས་པའི་མི་ལ་ཉེ་དེ་དེ་ནི་ད་ག་ལེ་ག་ལེ་ཐོན་ཡ་རེད་འདུག་བ། ད་ཁོ་ཡང་བསྐྱར་ཡར་སླེབས་སོང་ན་ང་ཚོ་ད། དགོངས་དག་ཐུགས་བདེན་ཞུས་ནས་དེ་ནི་ད་སྐྱབས་མགོན་རིན་པོ་ཆེ་ལ་མཇལ་དར་ཅིག་ཕུལ་བྱས་ན་ད། རྩ་བ་ཉིད་ནས་ཡོང་ས་མ་རེད་ཟེར་ན་ང་ཚོ་དགོངས་པ་ཞུ་འགྲོ་ཡ་གི་དུས་ཚོད་སླེབས་འདུག་བ། སླེབས་འདུག་བ། དེ་ལྟ་ན་སྤེན་པ་ཚེ་རིང་གཅིག་པོ་མ་རེད་ད། སྔོན་མ་ཟུར་པ་དེ་ཚོ་གི་མང་པོ་བྱས་ཚར་རེད། ལི་ཐང་ཨ་ཐར་གྱི་ལི་ཐང་ཨ་ཐར་གི་ལི་ཐང་ཨ་ཐར་གི་དཔེར་ན་དེ་གསུང་དགོས་པའི་རྒྱུ་མཚན་ཡོད་རེད་བ། ང་ཚོ་ཁམས་པ་དེ་ཚོ་ལ་དངོས་གནས་སྐྱབས་བཅོལ་ཟུར་དུ་དགོས་འདུག་ལབ་རྒྱུ་མཚན་ཡོད་རེད་བ། ང་ཚོ་ཆུང་ཆུང་སྐབས་སུ་ནས་ན་ཚ་བཟོས་བཞག་ཆོག་རེད། བོད་མིའི་སྒྲིག་འཛུགས་ཀྱི་ན་ཚ་བཟོས་བཞག་ཇོ་རོང་པ་ལགས་ད། ང་ཚོ་གི་ཁམས་པ་གི་མི་འདྲ་བོ་ཡར་སླེབས་སོང་ན་དགའ་གི་མ་རེད། ཡིན་ནི་ཡ་ཅིག་བཀའ་བློན་ཁྲི་པ་སླེབས་སོང་ན་དགའ་གི་མ་རེད། ད་རྒྱུ་ཆེན་དཀོན་མཆོག་ཨ་མ། རྒྱུ་ཆེན་ཐུབ་བསྟན་ལ་ག་ཚད་ཅིག་བརྙས་བཅོས་བཏང་ཡོད་རེད། ད་ཇོ་རོང་པ་ལ་སོགས་ལ་བོད་མིའི་སྒྲིག་འཛུགས་ནང་ལས་ཀ་བྱེད་མཁན་དེ་ཚོ་གི་དེའི་སྐབས་སུ་རེད་ད། ཇོ་རོང་པ་ཁོ་རང་ཚོ་དཔེར་ན་ཟུར་པ་དེ་ཚོ་པོ་ར་སྐྱབས་བཅོལ་ཟུར་པ་པོ་ར་དཔུང་སྒྲིག་བྱས་ནས། ནག་ཉེས་མ་ཉེས་ཁ་གཡོག་གཞི་མེད་སྐྱོན་འཛུགས་བྱས། དེ་ནས་ད་དེ་མ་ཡིན་པ་དེ་ནས་ད་ཅིག་ལི་ཐང་ཨ་ཐར་ལགས་ཀྱིས་ཁོ་ཚོ་གི་ཅིག་སྐྱབས་མགོན་རིན་པོ་ཆེ་ཅིག་རེ་གཉིས་ཅིག་ཐེ་ཝན་ཕོག་གསུམ་ཅིག་ཐེ་ཝན་ལ་འགྲོ་ཚེ་གང་པོ་གི་ཐེ་ཝན་ཕོག་རྗེས་ལ་བཏང་ར་བ། དེ་ནས་མཚན་ཉིད་གྲྭ་ཚང་གི་གྲྭ་པ་ཆ་ཚང་སླེབས་སོང་བ་ཐེ་ཝན་ལ། མཚན་ཉིད་གྲྭ་ཚང་གི་གྲྭ་པ་ཆ་ཚང་ཐེ་ཝན་སླེབས་ད་ཇོ་རོང་པ་སླེབས་རེད། དེ་སོང་ད་དེ་དུས་ཀྱི་སོ་སོ་གཅིག་དགའ་ས་ཉེ་དེ་ཚོ་དང་ཉེ་རིང་ཆགས་སྡང་གི་ཚོད་འདི་ཚོ་ལས་འགུལ་ག་རེ་སྤེལ་བ་ན་ཉེ་རིང་ཆགས་སྡང་གི་ལས་འགུལ་སྤེལ། མི་ཡ་ཆེན་པོ་རེད་མི་སྐྱེ་ལོ་དེ་ཚོ་ལ་སྐད་ཆ་བཤད་ཕོད་ཀྱི་མི་འདུག་བློ་ཁོག་ཆུ་ནས་མི་འདུག་བ། ཅིག་ཡང་མ་གཉོམ་ཆུང་ཅིག་ནི་མི་དེ་ཅིག་ཏོག་ཙམ་དཔེར་ན་ཅིག་གཉོམ་ཆུང་འདྲ་བ་དེ་ཚོ་ལ་ཅིག་ཞེ་པོ་ཅིག་ཁ་ཚ་དཔེར་ན་དོལ་རྒྱལ་བསྟེན་མཁན་དོལ་རྒྱལ་བསྟེན་མཁན་དོལ་རྒྱལ་བསྟེན་མཁན་རེད། གཅིག་རེད་གཉིས་རེད་གསུམ་རེད། དང་པོ་སུ་བསྟེན་རེད་དེ་ཚོ་ཕར་ལྟ་དགོས་རེད། ང་དོལ་རྒྱལ་འབྲེལ་བ་སྐྱེ་མེད་པ་ན་དོལ་རྒྱལ་བསྟེན་མཁན་ལ་དཔེར་ཅིག་མི་སེར་དཔེར་ན་རྒྱབ་སྐྱོར་བྱེད་དགོས་མེད་དེ་སྐད་ཆ་དྲང་པོ་དྲང་རྐྱང་བདེན་པ་དྲང་རྐྱང་སུ་བཤད་དགོས་རེད། སྤྱི་ཚོགས་དྲ་རྒྱའི་ནང་ཐོན་ནས་སྐད་ཆ་བཤད་མཁན་ཡིན་དུས་མི་ཆེ་ཆུང་ལྟ་ཡ་ཡོད་མ་རེད་ད། མི་ཆེན་པོ་གོ་གནས་ཡོད་ཅོག་རེད་དོ་དེ་ཚོ་ལ་ཕར་ཅིག་དཔེ་ལེན་འདྲ་བོ་ཆགས་འོག་ལ་གཉོམ་ཆུང་དེ་ཚོ་ཚང་མ་བསྡད་བྱེད་རྒྱུ་ཡོད་མ་རེད། ཁྱོད་ཚོ་ཞེ་པོ་ཅིག་གིས་དཔེར་ན་ཅིག་དོལ་རྒྱལ་དོལ་རྒྱལ་དོལ་རྒྱལ་ལབ་དུས་ཞེ་པོ་ཅིག་ཞེན་པ་ལོག་དགོས་ཀྱི་ན་ཞེན་པ་ལོག་དགོས་ཡོད་དུས་དང་པོ་དེ་ཉིད་སུ་རེད་ཅེས་དེ་ཁྱོད་རང་ཚོ་དང་པོ་ཡག་པོ་བརྟག་དཔྱད་བཏང་དགོས་རེད། དེ་བརྟག་དཔྱད་བཏང་སུ་རེད་ཤག་རོ་སུས་བསྟེན་ཤག་ཨོ་དེའི་སྐབས་སུ། དེ་འདྲ་བྱས་འདི་ཁྱོད་ཚོ་ལབ་དགོས་མ་གཏོགས་དེ་ནས་ཏོག་ཙམ་ཅིག་བོད་པའི་སྤྱི་ཚོགས་ལ་ཅིག་མ་འགྲོ་བཀྲ་མ་ཤིས་པ་དེ་མ་རེད་ཏོག་ཙམ་མ་རེད་ཅེས་དེ་མི་གཅིག་གིས་ཏོག་ཙམ་ཅིག་དགོས་པ་རྒྱུ་མཚན་དུ་བྱས་པའི་སྒོ་ནས་སྐྱོན་བརྗོད་བྱས་པའི་སྐབས་སུ་ཨ་ཁོ་དོལ་རྒྱལ་པ་རེད་ཁོ་དོལ་རྒྱལ་རེད་ཅེས་ཤུགས་ལྡན་ཚོགས་པ་རེད་ག་རེ་འདུག་བྱས་ཤུགས་ལྡན་ཚོགས་པ་ནི། ཤུགས་ལྡན་ཚོགས་པ་ཤུགས་ལྡན་ཚོགས་པའི་ནང་དུ་མ་མེད་པའི་མི་ཡིན་ན་ག་རེ་ཡག་བྱས་རེད་ཁྱོད་ཚོ་ག་རེ་བག་ཆགས་བཞག་ཞིག་རེད་ཁྱོད་ཚོ། ད་ལྟ་ཁྱོད་ཚོ་དར་ནག་ཚོགས་པ་འདུག་བ་དེ། ཨ་དབུས་དཔེར་ན་དར་ནག་ཇག་ཚོགས་དེ་ཚོ་ལ་ཡིན་ད། དབུས་གཙང་དང་ཨ་མདོ་ཚང་མ་ལ་ཡིན་མེད། ཁྱོད་ཚོ་དཔེར་ན་སྐྱབས་མགོན་རིན་པོ་ཆེ་ལ་ཅིག་ རྒྱལ་བ་དགྱེས་པའི་མཆོད་སྤྲིན་ག་རེ་ཕུལ་བྱས་ཀྱང་། ཤུགས་ལྡན་ཚོགས་པ་དེ་ཚོ་ཞུ་བ་བྱས་བཞག་ཀྱང་ཞུ་བ་བྱས་བཞག་ལ་ཁྱོད་ཚོ་ག་རེ་ག་རེ་བྱས་ཀྱང་། རྒྱལ་བ་རིན་པོ་ཆེ་ལ་དཔེར་ན་རྒྱལ་བ་དགྱེས་པའི་མཆོད་སྤྲིན་ག་རེ་ཕུལ་ཀྱང་། རྒྱལ་བ་དགྱེས་པའི་མཆོད་སྤྲིན་ཕུལ་ཡ་དང་ཕར་ཞོག་དེ། བོད་མིའི་སྒྲིག་འཛུགས་དེ་མགོ་ནས་མཇུག་བར་དུ་རྩ་མེད་དེ་ག་ཁྱོད་རང་ཚོས་རྒྱབ་སྐྱོར་བྱས་ནས་ཁོ་ཡར་བཞག་པའི་རྒྱུ་མཚན་རེད་བ། ཆེས་མཐོའི་ཁྲིམས་ཁང་ནང་ལ་དཔེར་ན་ཁྲིམས་ཁང་འདྲ་དཔེར་ན་ཅི་ཁྲིམས་ཞིབ་པ་མེད་དེ་ང་ཚོ་ལོ་ག་ཚོད་ལྷག་རེད། ད་ལྟ་ཡིན་ན་དཔེར་ན་བཀའ་བློན་གྲངས་མ་ཚང་ནས་དཔེར་ན་བཀའ་ཤག་ལྟ་དང་མགོ་མེད་མཇུག་མེད་རྐང་པ་རྐང་ལག་ཆག་སྡོད་རྒྱུ་དེ་སུས་བཟོས་པ་རེད། ཁྱོད་རང་ཚོ་གི་རྒྱལ་བ་དགྱེས་པའི་མཆོད་སྤྲིན་དེ་རེད། ཁྱོད་རང་ཚོ་མི་གཞན་དག་ལབ་ས་ཡོད་མ་རེད། གཅིག་སྡུག་ཅག་རེད། གཉིས་སྡུག་ཅག་རེད། ཁྱོད་རང་ཚོ་ལབ་དགོས་ད། ཁྱོད་རང་ཚོ་ཡར་བཞག་ཆོག་མི་དེ་གིས་ག་རེ་ལས་འགུལ་སྤེལ་གྱི་འདུག་རྒྱ་ཚ་ལ་རྩ་བ་ཉིད་ནས་ལབ་ཡ་མ་རེད། ག་དུས་ནས་ཉེ་རིང་ཆགས་སྡང་གི་གཏམ་བཤད་འདྲ་བོ་རྐྱང་བྱས། སྤེན་པ་ཚེ་རིང་གཅིག་བྱས་མིན་གཅིག་བྱས་ཡོད་མ་གཉིས་བྱས་ཡོད་མ་ཁོ་ཡག་པོ་རེད། ཁོ་སྲིད་སྐྱོང་། ཁོ་གཅིག་རེད་གཉིས་རེད་གསུམ་རེད། ང་ཚོ་ཞ་ར་མ་རེད། འོན་པ་མ་རེད། ང་ཚོ་སྨྱོན་པ་མ་རེད། དགོས་པ་རྒྱུ་མཚན་མེད་ན་ང་ཚོ་སྐྱོན་བརྗོད་བྱེད་ཀྱི་མ་རེད་ད། ཇོ་རིན་པོ་སྐྱོན་བརྗོད་བྱེད་ཀྱི་མ་རེད། དགོས་པ་རྒྱུ་མཚན་མེད་པའི་སྒོ་ནས་སྐྱོན་བརྗོད་བྱེད་ཀྱི་མ་རེད་ད། བསམ་བློ་ཡག་པོ་བཏང་རེད། སྤེན་པ་ཚེ་རིང་རྒྱབ་སྐྱོར་བྱེད་མཁན་དེ་ཚོ་ལབ་ཡོད་ད། ཁྱོད་རང་ཚོ་རྒྱལ་བ་རིན་པོ་ཆེ་ལ་ལུང་བ་གསུམ་གྱི་དད་པ་ཡོད། སྐྱབས་མགོན་རིན་པོ་ཆེ་སྐྱབས་མགོན་རིན་པོ་ཆེ་སྐྱབས་མགོན་ལ་ཁྱོད་རང་ཚོ་ངའི་ལག་ཆ་ནང་བཞིན་བེད་སྤྱོད་བཏང་འདུག་མ་གཏོགས་སྐྱབས་མགོན་རིན་པོ་ཆེ་ལ་ཁྱོད་ཚོ་གི་དད་པ་རྩ་བ་ཉིད་ནས་ཡོད་མ་རེད་ལབ་དགོས་པའི་རྒྱུ་མཚན་ག་རེ་འདུག་ར། སྐྱབས་མགོན་རིན་པོ་ཆེ་གིས་དཔེར་ན་དགུང་ལོ་60་རིང་སྐུ་ངལ་བསྐྱོན་ནས་དཔེར་ན་བོད་མིའི་སྒྲིག་འཛུགས་ཧྲག་ཐག་ཐག་བཟོས་བསྡད་རྒྱུ་དེ་ད་ལྟ་ཇོ་རིན་པོ་རྩ་བ་ཉིད་ནས་མེད་པ་བཟོ་མཁན་དེ་སུ་རེད། ད་ལྟ་དཔེར་ན་རྩ་བ་ཉིད་ནས་མེད་པ་བཟོ་མཁན་དེ་སུ་རེད། དེ་ཁྱོད་རང་ཚོ་ཡར་བཞག་ཆོག་ཆོག་མི་དེ་རེད་བ། དེ་ནི། ད་དུང་ཅིག་ཁོ་ད་དུང་ཡར་ཅིག་ཡར་བཞག་དགོས་རེད། ད་དུང་ཡར་ཅིག་བྱེད་དགོས་རེད་ཟེར་ལབ་བསྡད་ཀྱི་འདུག་བ། འོ་དེ་སོང་ཙང་། དེ་སོང་ཙང་ད་ངས་དངོས་གནས་ཁོ་ར་ཅིག་ང་ཚོ་ཉམས་པ་སླར་གསོ་ལ་རྒྱབ་སྐྱོར་བྱེད་མཁན། དེ་ལ་ནི་ད་དངོས་གནས་ཁོ་ར་བོད་ཀྱི་རྩ་དོན་ཐུགས་སུ་བཅངས། དེ་ནི་ཅིག་ད་མ་འོངས་པ་ང་རང་ཚོ་དངོས་གནས་ཅིག་བོད་དེ་དཔེར་ན་ཅིག་དཔལ་འབྱོར་དང་ཅིག་ཆབ་སྲིད་དཔེར་ན་གཉིས་ཆའི་ཐོག་ནས་ད་ཅིག་ཏོག་ཙམ་ཡར་རྒྱས་གོང་འཕེལ་དང་འདི་འགྲོ་ཡ་རེད་སོང་ན་ད། དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལ་དངོས་གནས་ཁོ་ར་ད་འོས་ཤོག་ཕུལ་བྱས་ནས་སོ་སོ་གི་འོས་ཤོག་དངོས་གནས་རིན་ཐང་དང་བྲལ་བའི་འོས་ཤོག་དེ་ཕུལ་བྱས་ནས་ཁོང་ལ་འདི་བྱེད་རོགས་བྱེད་ཞུ་ཡ་ཡིན། དངོས་གནས་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ཡར་ཕེབས་སོང་ན་དངོས་གནས་ད་ང་ཚོ་ལ་དངོས་གནས་ལྟ་ས་ཆེན་པོ་འདུག་དངོས་གནས་འདུག་ཤེས་བྱ་ཡོན་ཏན་གྱི་ཐོག་ནས་ད་ཁོང་བཤད་མ་དགོས་རེད། དངོས་གནས་ཉམས་མྱོང་དུ་ཡོད་རེད། དེ་སོང་ཙང་ཁོང་དངོས་གནས་ཁོ་ར་སྤེན་པ་ཚེ་རིང་ནང་བཞིན་ཉེ་རིང་ཆགས་སྡང་གི་གཏམ་བཤད་རྩ་བ་ཉིད་ནས་ཁོ་ར་བྱེད་ཀྱི་མ་རེད་ད། ཅིག་ཨ་མདོ་དང་དབུས་གཙང་གི་ཇག་པའི་ཇག་ཚོགས་འདུག་བ། དེ་ཚོ་ལ་ཅིག་འོ་དེ་ཚོ་ནང་བཞིན་ང་ཚོ་ཁམས་པའི་ནང་ལ་དེ་འདྲའི་ཚོགས་པ་རྩ་བ་ཉིད་ནས་ཁོ་ར་འཛུགས་སྐྲུན་བྱེད་བཅུག་མ་རེད། འོ་དེ་ཚོ་ད་ང་ཚོ་དངོས་གནས་བཙན་བྱོལ་ནང་ལ་ད་གཅིག་སྒྲིལ་དགོས་ཀྱི་ཡོད་ན་རེད། དཔལ་འབྱོར་གྱི་ཐོག་ནས་ཅིག་ཉམས་པ་སླར་གསོ་མི་ཉམས་གོང་འཕེལ་དགོས་ཡོད་ད། དེ་ནས་ད་ཅིག་ང་རང་ཚོ་གི་དཔེར་ན་བོད་ཀྱི་རྩ་དོན་ལ་དངོས་གནས་ཁོ་ར་ཅིག་ད་ལྟ་བར་དུ་ཅིག་ནུས་པ་དམིགས་བསལ་ཐོན། ད་ནུས་པ་ཐོན་བྱས་ནས་དངོས་གནས་ལས་འགུལ་སྤེལ་མཁན་དེ་ཚོ་ལ་དཔེར་ན་ཅིག་ནུས་པ་ཅིག་རག་ཡ་དང་དེ་ཚོ་ལ་རྒྱབ་སྐྱོར་སྤྲད་མཁན་གྱི་མི་ཅིག་ཡར་གདམ་དགོས་ཡོད་ན། དེ་ནས་ད་ངས་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ཡར་ད་གདམ་རོགས་བྱེད་ངས་ཞུ་ཡ་རེད་བ། དབུ་དཀར་ཚང་ཡར་ཕེབས་སོང་ན་དངོས་གནས་ཁོ་ར་ང་ཚོ་ད་ང་རང་འདྲ་བོ་བྱས་ན་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལ་འོས་པ་མཐོང་གི་མི་འདུག་དངོས་གནས། སྤེན་པ་ཚེ་རིང་ལགས་དེ་ངས་སྔོན་མ་ནས་སྲིད་སྐྱོང་གི་ཅིག་གདེང་རྩ་བ་ཉིད་ནས་ཁོ་ར་མེད་རེད་བ། མེད་དགོས་དེ་ང་གི་དགོས་པ་རྒྱུ་མཚན་ཤེས་དགོས་ར། ཁོ་རང་གི་ཤེས་བྱ་ཡོན་ཏན་ཉམས་མྱོང་རེད། སྐད་ཆ་བཤད་སྟངས་རེད། དཔེ་སྤྱོད་པ་རེད། ཇོ་རིན་པོ་ར། ཁོ་ཁོ་ར་ལ་དུ་ད་ཅི་ཡ། ཨ་མདོ་དང་དེ་ཅི་དབུས་གཙང་དར་ནག་ཇག་ཚོགས་ནང་དུ་ཡོད་པའི་དེ་ཚོས་གི་ད་ཁོ་ར་སྲིད་སྐྱོང་ཡོད་པ་རེད་མ་གཏོགས་ང་ཚོ་ངོས་ནས་སྲིད་སྐྱོང་དེ་འདྲ་རྩ་བ་ཉིད་ནས་མི་དགོས་ད། དེ་འདྲ་སྲིད་སྐྱོང་ཡར་སླེབས་སོང་ན་ང་ཇོ་རིན་པོ་མི་མང་དཀྱིལ་ལ་གདོང་པ་བཅུར་འགྲོ་ཡ་ལ་ངོ་ཚ་ས་ཇོ་རིན་པོ། འོ་དེ་ངས་སྲིད་སྐྱོང་ཡིན་ལབ་ཡ་ཆོག་ར། རྩ་བ་ཉིད་ནས་ཁོ་ར་དེ་འོས་པ་མེད། དེ་སོང་ཙང་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ཡར་དངོས་གནས་སྲིད་སྐྱོང་གི་ཁྲི་ལ་སླེབས་ཡ་ལ་ང་ཚོ་ཚང་མས་ད་དངོས་གནས་ཁོ་ར་ཅིག་ནུས་པ་གང་ཐོན་ད་བྱེད་རོགས་བྱེད་ཞུ་ཡ་རེད་བ། དེ་ནས་ཁོང་གིས་དངོས་གནས་ཅིག་ཁས་ལེན་དམ་བཅའ་བྱས་མ་གནང་ཅིག་ཁས་ལེན་དམ་བཅའ་ད་ཁོང་གིས་སྒྲུབ་ཀྱི་ཡིན་གསུངས་ས་རེད། མ་སྒྲུབ་ནས་ཡང་དེ་འདྲ་ཅིག་ལྷག་སོང་ན། དེ་ནས་ད་ཁོང་གིས་དགོས་པ་རྒྱུ་མཚན་མེད་ཀྱི་ཡང་དེ་འདྲ་ཅིག་ཁུ་སིམ་སིམ་བསྡད་སོང་ན་སྐྱོན་བརྗོད་བྱས་ཐག་གཅོད་བྱེད་ཀྱི་ཡིན། ད་དངོས་གནས་སྐྱོན་བརྗོད་བྱེད་ཀྱི་ཡིན། སྐྱོན་བརྗོད་བྱས་ཐག་གཅོད་བྱེད་ཀྱི་མ་གཏོགས་སྤེན་པ་ཚེ་རིང་ལ་ངས་ཅིག་སྒེར་དགོས་ཀྱི་རེད་མ་དགའ་བའི་རྒྱུ་མཚན་མེད་ལབ་དགོས་རྒྱུ་མཚན་དེ་ཡིན་ད། སྲིད་སྐྱོང་རེད་ཅེས་གང་བྱུང་མ་བྱུང་སྐུ་ངོ་སླེབས་པ་རེད། སྤྱི་འཐུས་རེད་དེ། ཅེས། ཉེ་རིང་ཆགས་སྡང་གི་གཏམ་བཤད་བྱེད་ཅེས་དང་ཅེས་རྩ་དོན་ལ་གནོད་དགོས་ཅེས་དང་བོད་མི་རིགས་ལ་དངོས་གནས་ཅི་བྱས་ན་རྩ་བ་ཉིད་ནས་ཁོ་རང་ང་ཚོ་འདི་བྱེད་ཀྱི་མེད་ད། དངོས་གནས་ཁོ་རང་འདི་བྱེད་ཀྱི་མེད་རེད་བ། དེ་སོང་ཙང་ང་ཚོ་ཉམས་པ་སླར་གསོ་གི་དངོས་གནས་ད་ཅིག་འདི་ར་འདི་རང་རེད་ད། ད་ང་ཚོ་གི་ལས་འགུལ་འདྲ་བོ་བྱོས་ར་ད། ལས་འགུལ་འདྲ་བོ་ག་ལ་འདུག་དེ་རེད་མ་གཏོགས་ཡང་སྤེན་པ་ཚེ་རིང་གཅིག་པོ་ལ་ཅིག་སྤེན་པ་ཚེ་རིང་གི་དཔེར་ན་ཅིག་ནོར་བ་དང་འཁྲུལ་བ་གཅིག་པོ་སྟོན་ཡ་ཆེད་དུ་མ་རེད་ད། དེ་ང་ཚོ་ཉམས་པ་སླར་གསོ་ནང་དུ་ཡོད་པའི་དཔེར་ན་ལས་འགུལ་སྤེལ་མཁན་ཚང་མས་ཀྱི་ངོས་ནས་འདི་རང་རེད། དེ་སོང་ང་ཚོ་བདེན་པ་དང་དྲང་པོ་དྲང་རྐྱང་དགོས་ནི་རོ། དབུ་དཀར་ཚང་སྐལ་བཟང་རྡོ་རྗེ་ཡར་དཔེར་ན་སླེབས་པའི་དབང་དུ་བྱས་ནས་ལས་འགུལ་མ་སྤེལ་སོང་ན་ཡང་དོན་ཡ་རེད། དོན་བྱས་ནས་བཤད་ཡ་རེད། སྐྱོན་བརྗོད་བྱེད་ཡ་རེད། དེ་ང་ཚོ་ད་ང་ཚོ་བདེན་པ་དང་དྲང་པོ་དྲང་རྐྱང་དགོས་ནས་སྡུག་སྐད་རྒྱག་རེད། ངུ་སྐད་རྒྱག་ཡ་རེད་མ་གཏོགས། དེ་ཚོ་ལ་འོས་ཤོག་ཡར་དཔེར་ན་སྤྲད་ཚར་བའི་དགའ་བསུ་ ཨ་ནི་ལས་འགུལ་མ་སྤེལ་ན་ད་ག་སེ་ང་ཚོ་ཁ་བཙུམ་ན་བསྡད་ཡོད་མ་ད་རྩ་བ་ཉིད་བསྡད་མ་རེད། དེ་ཚོ་ངས་ད་ལྟ་ཁ་ནས་མ་ཏག་ཏག་ལབ་འདུག་བ། ལབ་པ་ནང་བཞིན་ངས་རྗེས་མ་ལས་འགུལ་སྤེལ་གྱི་འདུག་འདུག་མ་གཏོགས་ལྟ་འདུག་བ། དེ་སོང་ཙང་ང་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་མཁན་དེ་ཚོ་ནང་བཞིན་མ་རེད་ད། ཅེས་སོ་སོས་རྒྱབ་སྐྱོར་བྱེད་པའི་སྐབས་སུ་དམིགས་ཡུལ་ག་རེ་འཁྱེར་ཡོད་ན་ཨ་མོ་གོ། དེ་སོང་ཙང་ད་དམིགས་ཡུལ་དང་དམིགས་ཡུལ་ག་རེ་ཡིན་པ་དེ་ང་ཚོ་གསལ་བོ་ཧ་གོ་རོགས། སྤེན་པ་ཚེ་རིང་ཡར་རྒྱབ་སྐྱོར་བྱས་ནས་ཡར་འོས་ཤོག་སྤྲད་ནས་ཡར་ཁོ་སྲིད་སྐྱོང་ཡར་སླེབས་ན་བསམ་བསམ་བྱས། ཅིག་ཡིན་གཅིག་མིན་གཅིག་བྱས་ནས་སླེབས་དགོས་ལ་ཨུ་ཚུགས་རྒྱག་དགོས་པ་རྒྱུ་མཚན་དེ། བོད་ཀྱི་རྩ་དོན་སྒྲུབ་ཡ་དང་བོད་མི་རིགས་ཀྱི་ཅིག་ཕན་ཡ་དང་བྱས་ནས་ཆོལ་ཁ་གསུམ་ཆར་གྱི་རྡོག་རྩ་གཅིག་སྒྲིལ་ཡོང་ཡ་ལ་བྱས་ནས་ཅིག་ཁོ་ནུས་པ་སྟོན་ཡ་ཆེད་དུ་ཡར་བཞག་ཡིན་ན། ཁོས་སྟོན་གྱི་མེད་པ་ག་ཚོད་ཁོ་ལ་རྒྱབ་སྐྱོར་བྱེད་མཁན་དེ་ཚོ་གིས་སྐད་རྒྱག་དགོས་ཡ་འདྲ་བོ་ཅིག་ཡོད་རེད་དེ། ཡིན་ན་ད་ཁོ་ཚོ་སྐད་རྒྱག་ཡ་ཡོད་མ་རེད། ཁོ་རང་ཚོ་གི་ད་ཅིག་འདུན་པ་དེ་ཁོ་རང་ཚོ་གི་འདོད་པ་ག་ལོ་དོ། ཁོ་རང་ཚོ་ཅིག་ཕྱོགས་ཞེན་དང་ཅིག་ལུང་པའི་གི་ལུང་ཚན་སྒོ་ནས་མི་དེ་ཡར་སླེབས་དགོས་ར་དེ་ཁོ་ཡར་སླེབས་ཚར་ན་འགྲིག་གི་ཡོད་རེད། དེ་རྒྱུ་མཚན་གྱིས་ད་ཡིན་པ་དེ་གསལ་བོ་ཆགས་ཀྱི་འདུག་བ། སྤེན་པ་ཚེ་རིང་རྒྱབ་སྐྱོར་བྱས་ནས་མི་གཅིག་དྲ་རྒྱའི་ཐོག་ཐོན་ནས་ཁོས་གི་ག་རེ་བྱེད་བསྡད་པ་ལ་ཁོ་ལ་མི་ཚེ་ཁྱད་པར་སྐྱེ་མི་འདུག་བ། ཁོང་ཚོ་ལ་དཔེར་ན་ན་ཚ་ཁོང་ཚོ་ན་ཚ་བཏང་མ་རེད། དེ་ཚོ་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་བསྡད་མཁན་དེ་དག་སྣང་ནང་དུ་ཡོད་པ་དེ་ཚོ་ག་ལ་འདུག་དགྲ་དགའ་གཉེན་སྡུག་རེད། ཁོང་ཚོ་གིས་ཅིག་ལས་འགུལ་འདྲ་བོ་ཅིག་ལས་འགུལ་སྤེལ་བ་ཡིན་ན་རོ། བོད་ཀྱི་རྩ་དོན་ལ་ཕན་གྱི་ལས་འགུལ་ཡོད་མ་རེད་ད། ཇོ་རིན་པོ་ལས་འགུལ་ཡོད་མ་རེད། དགྲ་བོ་རྒྱ་དམར་ལ་དགའ་ཉེ་རེད། སྐྱབས་མགོན་རིན་པོ་ཆེའི་མཚན་དེ་བེད་སྤྱོད་ཙམ་བཏང་ན་མ་གཏོགས་སྐྱབས་མགོན་རིན་པོ་ཆེ་ནི་ལུས་ངག་ཡིད་གསུམ་གྱི་དད་པ་རྩ་བ་ཉིད་ནས་ཁོ་རང་ཡོད་མ་རེད། སྐྱབས་མགོན་རིན་པོ་ཆེ་ལུས་ངག་ཡིད་གསུམ་གྱི་དད་པ་ཡོད་མཁན་ཆ་བཞག་པ་ཡིན་ན། སྐྱབས་མགོན་རིན་པོ་ཆེ་དངོས་གནས་ཁོ་རང་ད་ཅིག་གསར་ཤོག་པ་དང་དེའི་གསར་འགོད་པ་དེ་ཚོ་ཅིག་གཏམ་བཤད་འདྲ་མི་འདྲ་ལོག་རིགས་སྡུག་བཤད་བསྟོད་ཀྱང་ཁོང་གི་མཚན་དང་སྙན་གྲགས་ཡོངས་སུ་རྫོགས་པ་རྩིས་སྤྲོད་བྱས་པའི་སྐབས་སུ། དག་སྣང་ནང་དུ་ཡོད་པའི་མི་གཅིག་ཡར་ལངས་ནས་བཤད་ཡོད་མ་རེད་དེའི་སྐབས་སུ། རོ། མོ་ཀོ་ས་ད་ཅིག་སོ་སོ་ལ་པབ་ལི་སི་ཊི་རག་ཡའི་ཆེད་དུ་རོ། ད་སོ་སོ་སྐད་གྲགས་འགྲོ་ཡའི་ཆེད་དུ། ཨེ་ནི་གཞས་བཏང་མཁན་དེ་ཚོ་ད་ཅིག་སོ་སོ་ནང་ལ་བློ་ཁོག་ཆེ་མདོག་ཁ་པོ་བྱས་ན་ངོ་མ་དོན་ཡིན་པ། ཨོ་རྒྱན་སྟོབས་རྒྱལ་རེད་ཞུ་བ་ཅིག་ཨོ་རྒྱན་སྟོབས་རྒྱལ་གཅིག་རེད། ཨོ་རྒྱན་སྟོབས་རྒྱལ་གཉིས་རེད། ཨོ་རྒྱན་སྟོབས་རྒྱལ་གསུམ་རེད་ལབ་འགྲོ། ཨོ་རྒྱན་སྟོབས་རྒྱལ་ཨོ་རྒྱན་སྟོབས་རྒྱལ་ཨོ་རྒྱན་སྟོབས་རྒྱལ་ལབ་གི་ཡོད་མ་རེད་ད་ཅི། ད་དེའི་སྐབས་སུ་སྐྱབས་མགོན་རིན་པོ་ཆེ་ལ་ང་ཚོས་དད་པ་ཞུ་འདུག་དྲན་སོང་བ། དེ་ནས་ད་སྐབས་སུ་སྐྱབས་མགོན་རིན་པོ་ཆེ་གི་མཚན་དང་སྙན་གྲགས་ཚང་མ་ཉི་མ་གཅིག་གི་ནང་ལ་ཐལ་བ་རྡུལ་ཕྲན་བཞིན་དུ་བརླག་འགྲོ་བྱེད་པའི་སྐབས་སུ་དེ་ཁ་ནང་ལ་མཛུབ་གུ་བརྒྱུས་ནས་བསྡད་རེད་བ་ཚང་མ། ད་དེའི་སྐབས་སུ་མི་འདུག་ཨ། དེའི་སྐབས་སུ་གླུ་བ་དང་གཞས་བཏང་མཁན་གླུ་བཏང་མཁན་དེ་ཚོ་ག་བ་ཡོད་རེད། ཨོ་རྒྱན་སྟོབས་རྒྱལ་རེད་ཅེས་ཞུ་བ་ཅེས་བློ་ཁོག་ཆེ་མདོག་ཁ་པོ་ཅེས་མིག་ཆུ་བྲོ་བ་བཏང་ཅེས། ང་ཚོ་གི་སྐྱབས་མགོན་རིན་པོ་ཆེ་ང་ཚོའི་སྐྱབས་མགོན་རིན་པོ་ཆེ་ཁྱོད་ཚོ་ལག་ཆ་འདྲ་བོ་རེད་མ་གཏོགས། ཁྱོད་ཚོ་སྐྱབས་མགོན་རིན་པོ་ཆེ་ལུས་ངག་ཡིད་གསུམ་གྱི་དད་པ་ཡོད་མཁན་ནོ། དེའི་སྐབས་སུ་ཁ་སང་ཉེ་ཆར་སྐྱབས་མགོན་རིན་པོ་ཆེ་དངོས་གནས་ཁོ་རང་གསར་འགོད་པ་དང་གསར་བསྒྲགས་པ་དེ་ཚོ་གིས་ཅེས་བབ་ཅོལ་གྱི་གཏམ་ལོག་བཤད་འཁྱོག་བཤད་རྐྱང་བྱས་ནས་སྐྱབས་མགོན་རིན་པོ་ཆེ་མཚན་དང་སྙན་གྲགས་དེ་ཚོ་འདྲེན་མཁན་བྱས། དེའི་སྐབས་སུ་བོད་པའི་གི་གཞས་བཏང་མཁན་གཅིག་ཡིན་གཉིས་ཡིན་ཟེར། ཨོ་རྒྱན་སྟོབས་རྒྱལ་མཆོག་ལ་དཔའ་དང་བློ་ཁོག་ཞུ་གི་ཡོད་མདོག་མདོག་བྱས་ནས་ཡོང་དེ་ཉིད་ཅི་ཡང་ཐོན་ཡ་མི་འདུག་བ། དེ་ཚོ་ད་དེ་རེད་བ་ད་ཅིག་དག་སྣང་མི་མང་ལ་ཉེ་དུས་སུ་ཅིག་པབ་ལི་སི་ཊི་ཐོབ་ཡ་ཆེད་དུ་ལ། གཞས་དང་གླུ་བཏང་གི་ཞབས་བྲོ་རྒྱག་ནས་གཅིག་བྱས་ནས་གཉིས་བྱས་ནས་སོ་སོ་དཔེ་ཆ་བཟོ་ཡ་སོ་སོ་སྐད་གྲགས་བཟོ་ཡ་མ་གཏོགས། སྐྱབས་མགོན་རིན་པོ་ཆེ་ལ་ལུས་ངག་ཡིད་གསུམ་གྱི་དད་པ་ཡོད་ན་སྐྱབས་མགོན་རིན་པོ་ཆེ་ལ་སྐྱོན་བརྗོད་བྱེད་མཁན་མཚན་སྨད་ཞུ་མཁན་ཡོངས་སུ་རྫོགས་པ་ཚང་མ་ལ་འདི་བྱེད་དགོས་མ་གཏོགས། ཨོ་རྒྱན་སྟོབས་རྒྱལ་གཅིག་པོ་ལ་ཁྱོད་ཚོ་གི་བློ་ཁོག་བསྟན་བསྡད་ན། ཨོ་རྒྱན་སྟོབས་རྒྱལ་ཁྱོད་ཚོ་བློ་ཁོག་བསྟན་ག་བྱས་ནས་ཁྱོད་རང་ཚོ་བརླག་ཁེག་མ་རེད་ད། ཇོ་རིན་པོ་བརླག་ཐེག་མ། བླ་མ་དེ་ཁྱོད་རང་ཚོ་ཞེ་དྲག་ཞེ་དྲག་མ་བྱས་ན་ཡག་པོ་ཡོད་རེད་མ་གཏོགས། བླ་མ་དེ་ལ་སློབ་མ་མང་པོ་ཡོད་རེད་ད། བླ་མ་དེ་ཚོ་སློབ་མ་དེ་ཚོ་གཅིག་ལང་གི་རེད་བ། བླ་མ་དེ་ཚོ་གི་སློབ་མ་དེ་ཚོ་ལང་གི་རེད་བ། ཡག་པོ་རེད་མ་རེད་ད། ཇོ་རིན་པོ་རེད་མ་རེད། ཁྱོད་རང་ཚོ་གི་ཨོ་རྒྱན་སྟོབས་རྒྱལ་ཞུ་ཅིག་ལབ་ན་ཨོ་རྒྱན་སྟོབས་རྒྱལ་ལབ་མཁན་དེ་བླ་མ་ད་ག་མ་ག་མ་རེད་ད། བླ་མ་ཆུང་ཆུང་མ་རེད་ད་ཁྱོད་ཚོ། ཇོ་རིན་པོ་བླ་མ་ཆུང་ཆུང་མ་རེད། བླ་མ་དངོས་གནས་ཁོ་རང་བྱམས་དང་སྙིང་རྗེ་གི་བདག་ཉིད་ཅན་ཅིག་རེད་ད། སྦིར་ལྟ་ག་འགྲོ་སོང་ན་སྦིར་ནང་ལ་བོད་པ་ག་ཚད་ཅིག་ལ་ཨོ་རྒྱན་སྟོབས་རྒྱལ་གྱིས་རོགས་པ་བྱེད་དགོས་རེད། ཨོ་དེ་ཚོ་ཚང་མ་བསམ་བློ་བཏང་དགོས་རེད། དེ་སོང་ཙང་། དག་སྣང་ཇག་ཚོགས་ནང་དུ་ཡོད་པའི་ཅིག་སྐྱབས་མགོན་རིན་པོ་ཆེ་ལ་དད་པ་ཡོད་མདོག་ཅིག་ཞུ་བ་ཅིག་ཡོད་མདོག་དེ་ཚོ་ཚང་མ་དགྲ་དགའ་གཉེན་སྡུག་གི་ལས་འགུལ་སྤེལ་མཁན་རྐྱང་རེད་དང་དེ་ཚོ་ལ་ཡིད་ཆེས་རྩ་བ་ཉིད་ནས་བྱེད་རྒྱུ་ཡོད་མ་རེད། ཨོ་ཡ། ད་དེ་ངས་དེ་རིང་བས་ནས་སྐད་ཆ་བཤད་བསྡད་པ་དེ་ནི་སེམས་ཅན་ནང་གི་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ནས་ད་དེ་ནས་གཟའ་ཉི་མ་རེད་ད་ལྷོད་ལྷོད་འདྲ་བོ་ཅིག་ཏོག་ཙམ་དེ་ནས། ད་དགའ་བོ་ཉེ་བོ་གྲོགས་པོ་དེ་ཚོ་ཐུག་ག་འགྲོ་དེ་ནས་ཇ་འདྲ་དང་ཀོ་ཧྥི་འདྲ་དང་ལྷོད་ལྷོད་ཅིག་བསྡད་རོགས། ཡིན་ན་ཡང་སང་ཉིན་ཡང་ལས་ཀ་འགྲོ་དགོས་རེད་བ། ཨོ་ཡ་དེ་རིང་ཚང་མ་ཚེ་རིང་དགའ་ཤོག་སྐྱིད་ཤོག་དེ་ནས་གཟའ་ཉི་མ་སྐྱིད་པོ་ཡོང་བའི་སྨོན་ལམ་ཡོད། ཚེ་རིང་ཤོག་ཚང་མ། དེ་ནས་ད་འུ་ཀ་ཚང་སྐལ་བཟང་རྡོ་རྗེ་ལགས་ཁྱེད་མཉམ་པོ་ཐུགས་བསམ་ཡག་པོ་བཞེས་རོགས་བྱེད། འོས་ཤོག་ཁོང་ལ་ཕུལ་རོགས་བྱེད། ད་ལོ་ཁོང་སྲིད་སྐྱོང་ཁྲིར་སླེབས་སོང་ན་ང་ཚོ་ལ་དཔེ་དགེ་མཚན་ཆེན་པོ་འདུག་དགོས་པ་རྒྱུ་མཚན་ཆེན་པོ་འདུག་ཞུ་ཡ་ཡིན། ད་ངས་ནི་དངོས་གནས་ཁོང་ལ་རྒྱབ་སྐྱོར་ཡོད། 100%ནས་རྒྱབ་སྐྱོར་ཡོད། ང་རང་གི་དགའ་བོ་ཉེ་བོ་ངོ་ཤེས་པ་དེ་ཚོ་ང་ལ་སྐད་ཆ་དྲིས་སོང་ན་ངས 100%ནས་100ད་འུ་ཀ་ཚང་ལ་ཕུལ་རོགས་བྱེད་ཞུ་ཡ་ཡིན། ང་རང་གི་བསམ་ཚུལ་དེ་ཡིན། ཨོ་ཐུགས་རྗེ་ཆེ།